དེ་ལ་གཙོ་སྐྱོང་པ་དགེ་བཤེས་བློ་བཟང་རྒྱལ་མཚན་ལགས། གསུང་བཤད་པ་དགེ་བཤེས་དཀོན་མཆོག་དབང་འདུས་ལགས། བརྗོད་གཞི་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་སྐོར། གླེང་སློང་བ་དེ་ལ་ཡ་དགེ་བཤེས་ངག་དབང་དབང་འདུས་ལགས། ལྷན་རྒྱས་རྣམ་པ་གསུམ་ཡར་ཆིབས་བསྒྱུར་གནང་རོགས་གནང་། ད་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་ཐོག་བགྲོ་གླེང་ཚོགས་འདུ་ཉིན་གཉིས་པ་བྱས། ཚོགས་ཐེངས་བཞི་པ་དེ་འཁེལ་བསྡད་འདུག་ད་ཉི་མའི་གུང་བྱུང་ན་ཚོགས་ཐེངས་གཉིས་པ་དེ་རེད་བ། སྤྱིར་བཏང་ཚོགས་ཐེངས་བཞི་པ་དེ་འཁེལ་བསྡད་བཞག་དེ་ཆིབས་བསྒྱུར་གནང་བའི་ནི་ལ་དྭགས་གཙུག་ལག་སློབ་གཉེར་ཁང་གི་མཆོག་ཏུ་བཀུར་འོས་དགེ་བའི་བཤེས་གཉེན་ཆེན་པོ་རྒན་དཀོན་མཆོག་དབང་འདུས་མཆོག་དང་། མདང་དགོང་སློབ་གཉེར་ཁང་གི་སློབ་དཔོན་དགེ་བའི་བཤེས་གཉེན་ཆེན་པོ་རྒན་ངག་དབང་དབང་འདུས། ད་ག་ནང་བཞིན་བསྟན་པའི་གསལ་བྱེད་ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་རྒན་ཡེ་ཤེས་ཐབས་མཁས་ཀྱིས་དབུས་པའི་དེ་རིང་འདིར་ཕེབས་མཁན་ཚང་མ་ལ་ཡ་ཉིན་དྲོ་བདེ་ལེགས་ཞེས་འཚམས་འདྲི་ཞུ་བ་དང་ཆབས་ཅིག་ཏུ་ཨ་ནི་ལས་རིམ་དབུ་འཛུགས་ཞུ་ཡ་ཡིན། དེ་ནས་བཟུང་ཙམ་པ་ཨ་ནི་ངེས་སྟོན་པ་མཆོག་ནས་གསུང་བཤད་དབུ་འཛུགས་གནང་རོགས་གནང་ཞུ་ཡ་ཡིན། གང་གིས་ཐུགས་བརྩེ་ཉེར་བཟུང་སྟེ། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གཽ་ཏམ་དེ་ལ་ཕྱག་འཚལ་ལོ། དེ་རིང་ཝཱ་ཎ་དབུས་བོད་ཀྱི་གཙུག་ལག་སློབ་གཉེར་ཁང་གི་ད་རང་གཞུང་སྡེ་ཚན་གྱིས་གོ་སྒྲིག་ཞུས་བོད་ཀྱི་ཆོས་བརྒྱུད་ཆེན་པོ་བཞིའི་ལྟ་སྒོམ་སྤྱོད་གསུམ་གྱི་རྣམ་གཞག་གི་ཐོག་ལ་ད་བགྲོ་གླེང་ཉིན་གཉིས་པའི་ད་ཉིན་གུང་རྒྱབ་ཀྱི་ཚོགས་ཐེངས་དང་པོ་དེ་གི་ད་ཚོགས་གཙོ། ད་ག་ནང་བཞིན་གོ་སྒྲིག་ཚོགས་ཆུང་གི་ཚོགས་གཙོ་གཅིག་ལྕོགས་དགེ་བའི་བཤེས་གཉེན་ཆེན་མོ་དགེ་བཤེས་བློ་བཟང་རྒྱལ་མཚན་ལགས། ད་ག་ནང་བཞིན་མདང་དགོང་གཙུག་ལག་སློབ་གཉེར་ཁང་གི་དགེ་བཤེས་ངག་དབང་དབང་འདུས་ལགས། ཡོངས་ཀྱི་དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་ཡེ་ཤེས་ཐབས་མཁས་ལགས། ད་ག་ནང་བཞིན་འདི་གཙུག་ལག་སློབ་གཉེར་ཁང་གི་ད་སློབ་དཔོན་ཆེན་པོ་རྣམ་པ་དང་སློབ་དཔོན་རྣམ་པ། ད་ག་ནང་བཞིན་དཔེ་མཛོད་དང་ཨ་ནི་ཞིབ་འཇུག་སྡེ་ཚན་དང་དེ་གི་མཚོན་པའི་ད་ཕྱག་ལས་གནང་མཁན་གྱི་ལས་བྱེད་རྣམ་པ། ད་ག་ནང་བཞིན་ཞིབ་འཇུག་སློབ་མ་རྣམ་པ། ཨ་ནི་བརྩེ་བའི་སློབ་ཕྲུག་ཕོ་མོ་སེར་སྐྱ་ཕོ་མོ་ཡོངས་ལ་ཡང་དང་པོ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ད་ལན་དམིགས་བསལ་གྱི་ད་ནི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ང་དེ་ཚིག་ཁ་ཤས་ཞུ་ཡ་གི་ཆེད་དུ་དེ་སྐད་བཏང་གནང་བ་འདི་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ང་ལ་འདི་ད་ན་བརྗོད་གཞི་འདི་གོ་སྒྲིག་ཚོགས་ཆུང་གི་ངོས་ནས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་འདི་འདུག་འདིའི་ཐོག་ལ་འབྲི་དགོས་ཡོད་ཟེར་འདུག་བཀའ་གནང་སོང་། བྱས་ཙང་ངས་ད་དང་པོ་དེ་བ་ཏོག་ཙམ་དགུན་ཁའི་གུང་སེང་སྐབས་ལ་ཡིན་ཙང་དུས་ཚོད་དེ་ཏོག་ཙམ་སྟོང་པ་ཡོད་པའི་བཟོ་འདྲ་ཞིག་དེ་དུས་ངས་དུས་ཁས་ལེན་ཞུས་པ་ཡིན། ཡིན་ན་ཡང་ལས་ཀ་ཛ་དྲག་དེ་ནི་དེ་ཐོན་བྱས་གང་ལྟར་ཡག་པོ་ཞིག་བྱུང་མ་སོང་། ང་རང་འདི་ག་ཚོད་བློ་བདེ་པོ་འདྲ་ཅིག་བྱུང་མ་སོང་། ཡིན་ན་ཡང་ད་འདི་དང་པོ་ཕ་གི་བརྗོད་གཞི་འདི་བཀའ་གནང་དུས་སྒང་ལ་ང་རང་ཐོག་ནས་ད་བསམ་ཚུལ་འདྲ་འདི་ཕན་ཆད་འབྲི་སྟངས་འདྲ་འདི་བསམ་བློ་གསུམ་འདྲ་ཞིག་ངས་བསམ་བློ་འཁོར་སོང་། བྱས་ཙང་དང་པོ་འདྲ་འདི་ང་ཚོ་ད་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པའི་ཐོག་ལ་ད་མཁས་པའི་ང་ཚོ་ད་སྲོལ་རྒྱུན་ནང་བཞིན་བྱས་ནས་དགག་བཞག་འདི་ནས་ཅིག་གནང་ནས་འདི་འདྲའི་གི་ཅིག་འདི་ཡ་ཅིག་བློ་ཅིག་ཤར་སོང་། གཉིས་པ་འདི་ལ་ཡང་རྟེན་འབྲེལ་ཡན་ལག་12་དང་སྦྱར་ནས་ནམ་རྒྱུན་ཅིག་བསམ་བློ་ཅིག་འཁོར་བསྡད་ཀྱི་ཡོད། རྟེན་འབྲེལ་ཡན་ལག་12་འདི་ལ་སྐྱེས་བུ་ཆུང་ངུ་གི་རྟེན་འབྲེལ་ཡན་ལག་12། སྐྱེས་བུ་འབྲིང་གི་རྟེན་འབྲེལ་ཡན་ལག་12། ད་ག་ནང་བཞིན་ཨ་ནི་སྐྱེས་བུ་ཆེན་པོ་གི་ཞུ་ན་མི་འདུག་བཤེས་སྤྲིང་གི་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12། ཡང་འདི་རྟེན་འབྲེལ་འདིའི་རང་ལ་འདི་དང་འབྲེལ་ཡོད་ཀྱི་ད་སྤྱོད་པ་འཚེ་བ་མེད་པ་དེ་ཡང་ཅིག་ཏུ་སྦྱར་ན་དེ་འདྲ་ཞིག་དྲན་སོང་། ད་འདི་ད་གསུམ་པ་འདི་ད་ལྟ་འདི་འབྲི་སྟངས་འདི་རེད། བྱས་ཙང་ད་འདི་ཐག་གཅོད་ཞུས་ནས་ད་དང་པོ་འདི་ལ་ང་ཚོ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་རེད། ད་ལྟ་བ་རྟེན་འབྱུང་ད་ཨ་ནི་འདི་ལ་སྐྱབས་མགོན་རིན་པོ་ཆེ་གིས་ནམ་རྒྱུན་གསུངས་པ་ནང་བཞིན་བྱས་ནས་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་། ད་ག་ནང་བཞིན་ད་ཆ་ཤས་སོགས་ལ་བརྟེན་ནས་བཏགས་པའི་རྟེན་འབྱུང་། ཨ་ནི་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཟེར་བ་ད་འདི་གསུམ་བྱས་ནས་འདུག་བྱས་ནས་འདི་བྱས། ཨ་ནི་ད་ག་ནང་བཞིན་ད་སྤྱོད་པ་འཚེ་བ་མེད་པ་འདི་ལ་སྤྱོད་པ་འཚེ་བ་མེད་པའི་ངོ་བོ་བྱས། ད་རིམ་པ་གཉིས་པ་འདི་ལ་ཡང་ལྟ་བ་རྟེན་འབྱུང་གི་ཐོག་ནས་ཨ་ནི་ང་ཚོ་གི་ད་ཚེ་འདི་ཡི་ང་ཚོ་སྡུག་བསྔལ་སེལ་ཐབས་ག་རེ་བྱེད་ཡ་ཡོད་རེད། ད་ག་ནང་བཞིན་སྐྱེ་བ་ཕྱི་མ་གི་སྡུག་བསྔལ་སེལ་ཐབས་ག་རེ་བྱེད་ཡ་ཡོད་རེད། ཡང་ཕ་གི་འཁོར་བའི་སྡུག་བསྔལ་སེལ་ཐབས་ག་རེ་བྱེད་ཡ་ཡོད་རེད། ད་ག་ནང་བཞིན་ད་ པ་ར་པ་ར་ད་སྡུག་བསྔལ་ཕྲ་མོ་ཟེར་ནས་མིང་ཡང་བཏགས་གནང་གི་འདུག་ད་ནང་བཞིན་ཤེས་སྒྲིབ་ཀྱི་དབང་དུ་གྱུར་པའི་སྡུག་བསྔལ་ཞུ་ན་ཡང་མི་འདུག་ད་སྡུག་བསྔལ་ཕྲ་མོ་ཟེར་ན་ཡང་མི་འདུག་གང་ལྟར་འོ་ད་འདི་སེལ་ཐབས་ག་འདྲ་བྱས་ཡོད་རེད། ད་ག་ནང་བཞིན་ད་ཨ་ནི་སྤྱོད་པ་འཚེ་བ་མེད་པ་དེ་ལ་ཡང་ཕལ་ཆེར་སྣ་ཁ་གསུམ་འདྲ་བྱས་ད་མ་གཞི་ད་འོག་ལ་ཡོད་རེད། བྱས་ཙང་འོ་འདུག་སེ་ནས་ཞུ་དགོས་འདུག་འདུག་བཞིན་ད་འཆར་གཞི་སྒྲིག་སྟངས་རེད། འདི་འདྲ་རེད། བྱས་ཙང་འདི་བྱེད་དུས་ད་དང་པོ། ཆོས་ཕྱོགས་འདི་ལ་ངེས་ཏེ། འགྲོ་བའི་སྡུག་བསྔལ་སེལ་བའི་སྨན་གཅིག་པུ། ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་དང་། སྤྱོད་པ་འཚེ་བ་མེད་པའི་ཞི་བའི་གཏམ། སྨྲ་བ་ཟླ་མེད་ཐུབ་པའི་དབང་པོར་འདུད། ཞེས་ད་གང་ལྟར་འདིའི་ནང་ལ་ཕལ་ཆེར་ད་བརྗོད་གཞི་ཡོངས་རྫོགས་ཀྱི་ད་འདི་བརྗོད་གཞི་འདི་གི་ད་སྙིང་དོན་འདྲ་དེ་འདུས་པའི་སྐད་ཆ་རེད། གང་ལྟར་ད་བཅོམ་ལྡན་འདས་ཀྱིས་ཆོས་ག་འདྲས་གསུངས་པ་ཡིན་པ་ཡིན་ན་ཡང་ད་སྡུག་བསྔལ་སེལ་ཡ་དང་བདེ་བ་སྒྲུབ་ཡ་གི་ཆེད་དུ་རེད་མ་གཏོགས་དེ་གཉིས་མིན་པའི་ད་གང་ལྟར་ཁྱོན་ནས་མི་ཡོད་མ་རེད་བ་ད། བྱས་ཙང་འདི་བརྗོད་དུས་ད་ད་ལྟ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གསུང་ཡ་དེ་ཡང་འགྲོ་བ་གི་ཕ་གི་འཕྲལ་དང་ཕུགས་ཀྱི་སྡུག་བསྔལ་སེལ་ཡ་གི་ཐབས་ལམ་གྱི་ཆེད་དུ་གསུངས་བཞག་རྒྱུ་ཅིག་བྱས། ད་ག་ནང་བཞིན་སྤྱོད་པ་འཚེ་བ་མེད་པ་དེ་ཡང་ད་ག་རང་རེད། འདི་བརྗོད་དུས་ད་བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་ཡོངས་རྫོགས་དེ་སྡུག་བསྔལ་རྒྱུ་དང་བཅས་པ་སེལ་ཡ་དང་ཨ་ནི་བདེ་བ་རྒྱུ་དང་བཅས་པ་སྒྲུབ་ཡ་གི་ཆེད་དུ་འོ་འདི་གསུངས་ཡོད་རེད། བྱས་ཙང་འདི་བརྗོད་དུས་ད་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་ཟེར་ཡ་འདི་བཅོམ་ལྡན་འདས་ཀྱིས་ཆོས་ཕུང་ག་འདྲས་ག་འདྲས་འདྲ་ཞིག་གསུངས་ཡོད་པ་ཡིན་པ་ཡིན་ན་ཡང་ཨ་ནི་འདི་གཉིས་ནང་ལ་མ་འདུས་པ་ཅིག་རྩ་བ་ནས་ཡོང་མི་འདུག་འོ་ད་འདི་བརྗོད་དུས་ད་འདུག་ཟེར། ད་འདི་ཡང་གསུང་སྟངས་འདྲ་འདི། ཁོ་ད་མི་ང་ཚོ་ད་བསམ་བློ་བཏང་ཡོད་མཁན་འདྲ་ཞིག་ཡིན་པ་ཡིན་ན་ཁོ་ད་དེང་སང་ང་ཚོ་རྒྱ་གར་གྱི་དེ་སྐད་དེ་མ་སོང་ན་ཁོ་ སིདྡྷཱནྟིཀ་བྱཀྟི་ཟེར་གྱི་འདུག་བ་ལ། ལྟ་བ་ཡོད་དེ་གཉིས་མི་དེ། ལྟ་བ་ཡོད་གཉིས་མི་དེ་ང་ཚོ་དེ་མཛོད་ནང་གསུངས་པ་ནང་བཞིན་བྱས་ནས་ལྟ་བྱེད་པ་དང་གསལ་བྱེད་པ་ཟེར་ནས་གཉིས་ཆགས་འོང་འདུག་བ་ལ། ལྟ་བ་ཡོད་དེ་གཉིས་དེ་ཁོ་དངུལ་ལ་ཐུག་པ་ཡིན་ན་ད་གོ་ས་ལ་ཐུག་པ་ཡིན་ན་ག་རེ་ལ་ཐུག་ན་ཁྱོད་ནི་སོ་སོ་གི་དེ་སྤྱོད་པ་དེ་ཁྱོད་ནི་བློས་བཏང་མི་འདུག་བ་ལ། ཁ་ཚ་བློས་བཏང་གི་འདུག་བ། བློས་ད་ཁག་གཉིས་འདྲ་ཞིག་རེད་ད། བཟང་ཕྱོགས་དེ་ཁྱོད་ནི་བློས་བཏང་གི་མ་རེད་བ་ད། ད་ག་ནང་བཞིན་རྒྱུ་ནོར་ལོངས་སྤྱོད་དེ་གི་དེ་ལས་ཁོ་ཁ་ཚ་ང་ཚོ་དེ་ཟེར་གི་མ་རེད་བ། བྱས་ཙང་འདི་བྱེད་དུས་ད་ལྟ་བ་དེ་ང་ཚོ་ཕ་གི་ཡག་པོ་ཅིག་བྱུང་བ་ཡིན་པས་ན་དེའི་རང་ཤུགས་ཀྱིས་ང་ཚོ་སྤྱོད་པ་དེ་ཡང་དཔེ་ཡག་པོ་ཞེ་པོ་ཅིག་ཡོང་བསྡད་ཡ་ཅིག་འོ་དེ་འདི་ཆགས་བསྡད་ཀྱི་ཡོད་རེད་བ། བྱས་ཙང་འདི་བྱེད་དུས་ད་བཅོམ་ལྡན་འདས་ཀྱིས་ད་ང་ཚོ་ཨ་ནི་ཐེག་པ་ཆེ་ཆུང་མདོ་སྔགས་དང་བཅས་པ་ཡོངས་རྫོགས་གསུངས་བསྡད་དེ་གང་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ཨ་ནི་ང་ཚོ་ཕ་གི་གཞི་རྟེན་དུ་བྱས་ནས་འདུག་གསུངས་བསྡད་ཅིག་དེའི་ཐོག་ནས་སྤྱོད་པ་འཚེ་བ་མེད་པའི་རྣམ་གཞག་ད་འདི་ལ་ཡང་ང་ཚོ་ད་སྤྱིར་བཏང་ད་བཅོམ་ལྡན་འདས་ཀྱི་ཆོས་འདི་ང་ཚོ་ཆོས་ཀྱི་དང་པོ་ཚེ་འདི་བློས་གཏོང་བ་གསུངས་པ་ནང་བཞིན་བྱས་ནས་ཆོས་ཟེར་འདི་ཨ་ནི་སྐྱེས་བུ་ཆུང་ངུ་གི་ཆོས་འདི་ནི་ད་མ་མཐའ་བཞག་དགོས་པ་དེ་ཡིན་ནའང་ཁོ་འཇིག་རྟེན་མི་ཆོས་དང་དམ་པའི་ལྷ་ཆོས་ཟེར་ནས་གཉིས་ཡོད་པ་ནང་བཞིན་བྱས་ནས་འཇིག་རྟེན་མི་ཆོས་འདི་ཡང་ཨ་ནི་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཐོག་ནས་ད་ང་ཚོ་ག་ཞུ་དགོས་རེད། ད་སྒྲུབ་ཡ་ཡོད་དེ་ངེས་ཅིག་དང་ཚེ་འདི་གི་ད་ལྟ་གང་ལྟར་ད་སྡུག་བསྔལ་སེལ་ཐབས་དང་ཚེ་འདི་གི་ཕ་གི་བདེ་སྐྱིད་སྒྲུབ་ཐབས་དེ་ཡང་ལྟ་བ་རྟེན་འབྱུང་དང་ལྟ་བ་རྟེན་འབྱུང་གི་ཐོག་ནས་སྒྲུབ་ཡ་ཡོད་དེ་ངེས་ཅིག་འོ་འདུག་སེ་རེད། བྱས་ཙང་འདི་བརྗོད་དུས་ད་བཅོམ་ལྡན་འདས་ཀྱིས་ཆོས་གང་འདྲ་ཅིག་གསུངས་པ་ཡིན་པ་ཡིན་གསུངས་ཡོད་པ་ཡིན་པ་ཡིན་ན་ཨ་ནི་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་དེ་ལ་འདུས་འགྲོ་གི་འདུག་དེའི་ནང་ནས་ཡང་དམིགས་བསལ་གྱིས་ད་ཨ་ནི་ད་ཁྱོད་ཀྱིས་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལ་བརྩམས་ཏེ་འཇུག་གསུང་ཡ་དེ་ཡན་ལག་འདི་དག་ཐམས་ཅད་ནི། ཐུབ་པའི་ཤེས་རབ་དང་ད་མདོ་གི་ལུང་ཡང་མང་པོ་ཡོད་རེད། བྱས་ཙང་འདི་གའི་དེ་ནི་མ་འདུས་མ་བྱེད་ཡོང་འདུག་ག་ན་གང་ལྟར་ཕ་གི་ད་དེའི་ནང་ནས་ཡང་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་འདི་ནང་ལ་ཚུར་འདུས་ཡོང་གི་འདུག་འོ་ད་འདི་ཟེར་ད་གང་ལྟར་སྡུག་བསྔལ་འཕྲལ་གྱི་སྡུག་བསྔལ་ཟེར་ཡ་ཡིན་ན་ཡང་ད་ཕུགས་ཀྱི་ཕ་གི་སྡུག་བསྔལ་རྩ་བ་དང་བཅས་པ་སྤོང་ཡ་འདི་ལ་ཡིན་པ་ཡིན་ན་ཆོས་དབྱིངས་བསྟོད་པ་ནང་ལ་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཕ་གི་མཆོག་ཏུ་སེམས་ནི་སྦྱོང་བྱེད་པའི། ཆོས་ནི་རང་བཞིན་མེད་པ་ཡིན་ཟེར་ཡ་དེ་ད་གང་ལྟར་རྟེན་འབྲེལ་ཕྲ་མོ་དེ་ལ་ཐུག་བསྡད་ཡ་ཆེ། འོ་ད་འདི་ཞུ་གི་ཡོད། བྱས་ཙང་ད་གཅིག་འདུག་སེ་རེད། གཉིས་པ་དེ། ད་དེང་སང་ང་ཚོ་སྐྱབས་མགོན་རིན་པོ་ཆེ་སྐུ་དྲིན་ལ་བརྟེན་ད་ང་ཚོ་ཚན་རིག་དང་མཉམ་དུ་ཡ་ད་བགྲོ་གླེང་མང་པོ་ཞིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་བྱེད་དུས་ཕལ་ཆེར་ད་ཚན་རིག་པ་དེ་སྐྱབས་མགོན་རིན་པོ་ཆེ་གི་མཚན་འདི་ཕྱག་དེབ་ནང་ལ་ད་ལམ་གཙོའི་སྒྲོན་མེ་ནང་ལ་ཕ་གི་མཚན་དེ་གསུངས་མི་འདུག་དེ་ཕལ་ཆེར་ཁོང་ཡིན་པ་ཡོད། ད་ནི་འདི་པོལ་ཨེག་མེན་ཞུ་མཁན་དེ། ད་ལྟ་སེམས་ཁམས་རིག་པ་དང་། སྐྱེ་དངོས་ཚན་རིག་ལ་མཁས་པ་ཞེ་པོ་ཅིག་རེད། ད་སེམས་ཁམས་རིག་པ་ནང་ཁོ་རང་ཨང་དང་པོ་འདྲ་ཞིག་ཡིན་པ་འདྲ། དེ་ནང་ནས་དམིགས་བསལ་གྱིས་ང་ཚོ་འདི་ཚོར་བ་སྐྱེན་པོ་ཞུ་དགོས་རེད། དེ་ཨི་མོ་ཤ་ནལ་འདི་ཚན་རིག་འདི་གི་ཐོག་ལ་བྱས་ན་འདི་བྱས་ཙང་སྐྱབས་མགོན་རིན་པོ་ཆེ་མཉམ་དུ་ད་བཀའ་མོལ་གནང་དུས་ཁོང་རྟེན་ཅིང་འབྲེལ་བར་འབྱུང་བ་ཞུ་མང་པོ་གསུངས་འདུག་བྱས་ཙང་ད་འདིའི་རྟེན་འབྲེལ་ཚིག་དེ་ནི་ཚན་རིག་ནང་ལ་ཡོད་རེད་པས་བཀའ་འདྲི་གནང་ཡོང་དུས་སྒང་ལ། ཚན་རིག་ནང་ལ་ཡོད་མ་རེད། དེ་ཡིན་ན་ད་དེང་སང་ཚན་རིག་ནང་ལ་ཚུར་ཚང་ནས་ཡོང་ནས་ཁོ་རང་གོ་ས་ཅིག་ཡང་རག་ཡོད་རེད། བྱས་ཙང་ཚན་རིག་པ་དེ་གི་དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བ་དེ་དམིགས་བསལ་གྱི་དགའ་པོ་ཞེ་པོ་བྱས་བསྡད་ཅིག་དེ་ནང་ནས་དམིགས་བསལ་གྱི་ང་ཚོ་ད་ལྟ་དེ་རྫས་སྦྱོར་ཚན་རིག་དང་དེ་གི་དེ་རིགས་མར་འགྲེལ་བཤད་རྒྱག་འོང་དུས་སྒང་ལ་ཁོ་ རྫས་གཅིག་དང་གཅིག་གཉིས་ཕ་གི་རྫས་སྦྱོར་བྱས་ནས་ཨ་ནི་ཕ་གི་ད་དངོས་པོ་གསུམ་པ་ཅིག་གྲུབ་ཡོང་གི་ཡོད་རེད་བ། བྱས་ཙང་འདི་གང་ལྟར་ཕ་གི་ད་དངོས་པོ་གང་འདྲས་ཅིག་འགྱུར་བ་འགྲོ་གི་ཡོད་པ་ཡིན་ན་ཡང་རྒྱུ་དང་རྐྱེན་ཅིག་ལ་བརྟེན་ནས་ང་ཚོ་འགྱུར་བ་འགྲོ་བསྡད་ཅིག་འོ་ད་འདི་བྱེད་དུས་ད་ཁོང་ཚོ་གི་དེ་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་གཉིས་ལྟ་བ་རྟེན་འབྱུང་འདི་ལ་ད་ཞེ་པོ་ཅིག་ང་ཚོ་དགའ་པོ་བྱས་བསྡད་ཅིག་འདུག་གསུངས་གནང་གི་འདུག་བ། བྱས་ཙང་འདི་ང་ཚོ་ཡང་ནང་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་འདྲ་ཞིག་རེད། ད་ག་ནང་བཞིན་ད་སྐུ་མདུན་གྱིས་ག་དུས་ཡིན་ན་གསུངས་གནང་གི་འདུག་བ། དེང་སང་ང་ཚོ་དཔལ་འབྱོར་རིག་པ། དཔལ་འབྱོར་རིག་པ་ནང་ལ་ཡང་ཕ་གི་ད་ཕྱི་ནང་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ཞེ་པོ་ཅིག་ང་ཚོ་བེད་སྤྱོད་བཏང་ཡ་ཡོད་རེད། ད་ག་ནང་བཞིན་ད་ངས་མཁས་པ་མང་པོ་ཞིག་ཡོད་འདུག་གསུངས་འོང་འདུག་ད་ནུབ་ཕྱོགས་ལ་བར་ལམ་ཅིག་ལ་ང་ཚོ་ཕ་གི་དཔལ་འབྱོར་གྱི་དཀའ་ངལ་འཕྲད་འོང་འདུག་འདི་གི་དེ་གང་ག་རྩ་བ་འདྲ་དེ། ཨ་ནི་རྟེན་འབྱུང་ཟེར་དེ་ང་ཚོ་བསམ་བློ་བཏང་མ་ཐུབ་ཡ་དེ་གི་སོ་སོ་གཅིག་པུ་བསམ་བློ་འཁོར་བསྡད་དེ་གི་ད་ཁེ་ཕན་གཅིག་པུ་དེ་བསམ་བློ་འཁོར་བསྡད་དེ་འདི་གི་ཕྱོགས་ནས་ད་འདི་ཡོང་གི་འདུག་ཟེར་བྱས་ཙང་འདི་འདྲ་གསུངས་བསྡད་པ་བྱས་ཙང་ད་འདི་བྱེད་དུས་ང་ཚོ་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་ག་བ་ག་ས་ལ་ང་ཚོ་ཕ་གི་འབྲེལ་ཆོག་ཡ་ཅིག་ཤེས་ཡོན་སྲིད་བྱུས་རེད། དཔལ་འབྱོར་རིག་པ་རེད། ད་གང་ག་ཕ་གི་རྒྱལ་ཁབ་ཀྱི་སྲིད་བྱུས་རེད། གང་ག་ལ་ང་ཚོ་ཕ་གི་ད་འཛམ་བུ་གླིང་སྤྱི་ཡི་བདེ་ཐབས་རེད། འདི་གི་དེ་གང་ག་ལ་ང་ཚོ་བེད་སྤྱོད་བཏང་ཆོག་ཡ་ཅིག་ད་འདི་ཕན་ཆད་ཞུ་ཆོག་ས་རེད་བསམ་གི་འདུག་ད་འདི་ལ་ཡང་ལྟ་བ་རྟེན་འབྲེལ་འདི་ལ་ད་རྟེན་འབྱུང་འདི་ལ་ད་ཁག་གསུམ་རེ་ཆགས་བསྡད་ཡོད་རེད་བ། རྒྱུན་ད་དང་པོ་དེ་ང་ཚོ་ད་རགས་ཤོས་དེ་ཞུ་ནས་མི་འདུག་འདི་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་རེད། ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ད་ད་ལྟ་ང་ཚོའི་ནང་པའི་གི་བར་གྱི་གྲུབ་མཐའ་སྨྲ་བ་བཞིའི་ཐོག་ནས་བཤད་ཞུས་པ་ཡིན་པ་ཡིན་ན་ཨ་ནི་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་ཨ་ནི་ད་ག་ནང་བཞིན་སེམས་ཙམ་པ་གི་ད་ཁོ་རང་ཚོ་གི་ད་གཙོ་བོ་གསུངས་བསྡད་ཅིག་ད་རྒྱུ་འབྲས་ཀྱི་རྟེན་འབྲེལ་དེ་ཆགས་བསྡད་རེད། འདི་ནང་ད་གཙོ་བོ་ཕན་ཆད་བྱེ་མདོ་གཉིས་དེ་ཞུ་དགོས་མེད་འགྲོ། འོ་ད་འདི་རེད། བྱས་ཙང་འདི་ད་སྤྱིར་བཏང་བྱས་ན་ད་འདི་སྐབས་དུས་ལ་ཕན་ཆད་ངས་ད་དང་པོ་ཕ་གི་སཱ་ལུ་ལྗང་པའི་མདོ་དང་ད་སཱ་ལུ་ལྗང་པའི་མདོ་འགྲེལ་འདུག་དེ་ནས་མདོ་འགྲེལ་མང་པོ་ཞུ་གི་འདུག་འདི་གི་རེད་ཏོག་རྗེས་ནས་འདི་བྱེད་དགོས་དྲན་ཚེ་འདི་ད་དུས་ཚོད་རེད་འདི་འབྱུང་མ་སོང་། ཡིན་ན་ཁོ་ལུང་ང་ཚོས་ཏོག་ཏོག་ཏོག་དྲངས་བཞག་ཡོད། བྱས་ཙང་རྒྱུ་འབྲས་ཀྱི་རྟེན་འབྲེལ་འདི་རྩ་བའི་གྲུབ་མཐའ་དབུ་མ་གི་བཞེད་བསྡད་ཅིག་ད་འདི་ལ་ཡང་ཨ་ནི་དྲི་བ་དེ་ཡོང་གི་རེད་བ། ཕྱི་རོལ་པ་གི་རྟེན་འབྲེལ་ཁས་ལེན་གྱི་ལེན་གྱི་མ་རེད། ཨ་ནི་དེ་ནང་པའི་གི་ཐུན་མོང་མ་ཡིན་པའི་ད་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་དབང་དུ་བྱས་ནས་བཤད་པ་ཡིན་པ་ཡིན་ན་ཡང་འདི་ཨ་ནི་ནང་པའི་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ག་འདྲ་ཆགས་ཀྱི་རེད། བྱས་ཙང་འདི་བྱེད་དུས་ཕན་ཆད་འདི་ད་ངས་བྱས་ན་ཕྱི་རོལ་པ་གི་ཕན་ཆད་རྟེན་འབྲེལ་ཁས་ལེན་ད་སྤྱིར་བཏང་རྟེན་འབྲེལ་ཙམ་ད་ང་ཚོ་རྒྱུ་འབྲས་བུ་ཙམ་ད་ང་ཚོ་ཁས་ལེན་གྱི་རེད་བ། ཡིན་ན་ང་ཚོ་རྟེན་འབྲེལ་འདི་ཁས་ལེན་ཕན་ཆད་ལེན་དགོས་པ་མ་རེད་ཕན་ཆད་ཞུ་མེད་འགྲོ་དྲན་གྱི་འདུག་ག་རེ་ཟེར་ན། རྟེན་འབྲེལ་འདི་ལ་ཁོ་རྒྱུ། ད་ནང་ང་ཚོ་འདི་རྒྱུ་འདི་ལ་ཁོ་སྣ་ཁ་གཉིས་ཡོང་ཆོག་གི་རེད་བ། ཕུགས་ཀྱི་རྒྱུ་གཅིག་དང་ང་ཚོ་འཕྲལ་གྱི་རྒྱུ་གཅིག་གཉིས་ཡོང་ཆོག་གི་རེད་བ། ད་ག་ནང་བཞིན་ད་ཁོ་འདི་ང་ཚོ་འདི་ཁ་ཤས་ཀྱིས་ད་ཕྱི་ནང་གི་ཐ་སྙད་ཡང་སྦྱར་གནང་གི་འདུག་བ། འདི་བྱེད་དུས་གང་ལྟར་ཕ་གི་ཕུགས་གཏུགས་ས་འདྲ་འདི་ཕ་གི་རྟག་པ་གཅིག་ལ་ཕ་གི་གཞི་བཅོལ་ནས་འདི་རྒྱུ་འབྲས་ཀྱི་རྣམ་གཞག་འདི་བཤད་ཀྱི་ཡོད་པ་ཡིན་ན་འདི་ཕན་ཆད་རྟེན་འབྲེལ་ཁས་མ་ལེན་ངེས་བཟོ་འདྲ་ཞིག་ད་འཕྲལ་ཕུགས་གཉིས་ཀ་གི་རྒྱུ་དེ་གི་དེ་ཡོངས་རྫོགས་ཕ་གི་ད་མི་རྟག་པ་ཞིག་ཁོ་གཞི་ལ་བཞག་ནས་ཨ་ནི་དེ་ཡི་རྒྱུ་འབྲས་ཀྱི་རྟེན་འབྲེལ་གྱི་རྣམ་གཞག་དེ་འདུག་བཞག་གི་ཡོད་པ་ཡིན་མིན་ན་རྟེན་འབྲེལ་ཁས་ལེན་ངེས་བཟོ་འདྲ་ཞིག་དེ་བྱེད་དུས་ང་ཚོ་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་གི་དེ་གང་ག་འདི་ཆགས་བསྡད་ཡོད་རེད་བ། ག་ཞུ་བ་རེད། འཕྲལ་ཕུགས་གཉིས་ཀ་དེ་ཕ་གི་མི་རྟག་པ་རྐྱེན་གཅིག་རྒྱུ་རྐྱེན་ལ་བརྟེན་ནས་འདུག་བཞག་གནང་གི་ཡོད་པ་ཡིན་ཙང་རྒྱུ་རྐྱེན་གྱི་རྟེན་འབྲེལ་ད་དེ་ཁོ་རང་ཚོ་གི་དེ་བཞག་གནང་ཡ་བྱས། ད་རྒྱུ་རྐྱེན་རྟེན་འབྲེལ་དེ་འདྲ་རེ་ཞིག་རེད། བྱས་ཙང་ད་རྒྱུ་རྐྱེན་གྱི་རྟེན་འབྲེལ་དེ་གི་ཐོག་ནས་ད་རྟེན་འབྲེལ་དེ་ཕ་གི་ད་རྟེན་འབྲེལ་ཁོ་རང་འདུག་བཞག་བཞག་ནས་ཁོ་དེ་སྡུག་བསྔལ་སེལ་ཡ་གང་ཡང་ཡོད་མ་རེད་བ། ད་སྡུག་བསྔལ་སེལ་ཡ་དེ་ད་རྟེན་འབྲེལ་དེ་བསམ་བློ་བཏང་ནས། རྟེན་འབྲེལ་དེ་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བ་དེ་བསམ་བློ་བཏང་ནས་ང་རང་ཚོ་གི་ད་རང་བཞིན་གྱི་སྡུག་བསྔལ་སེལ་ཡ་གི་དེ་སེལ་ཐབས་བྱེད་དགོས་ཡ་ཅིག་རེད་བ། བྱས་ཙང་དེ་བརྒྱུད་དེ་ད་རང་དང་གཞན་གྱི་གནས་སྐབས་ཀྱི་ཚེ་འདི་གི་སྡུག་བསྔལ་ག་འདྲས་སེལ་ཐུབ་ཀྱི་རེད་ཞུས་པ་ཡིན་པ་ཡིན་ན་ད་དེ། ད་དེང་སང་ང་ཚོ་ད་སྤྱིར་བཏང་ངས་ལུང་དེ་གི་དེ་ངས་ཚིག་མཐོ་པོ་རྐྱང་རྐྱང་དྲངས་ཤག་ཡིན་ནའི་འདི་ད་ཚིག་མཐོན་པོ་ཕྱོགས་གཅིག་ནས་རེད་ཡ་རེད་བ། ད་ཕྱོགས་གཅིག་ནས་གོ་བ་ཕན་ཆད་ལུགས་རྒྱལ་བསྟན་ནང་བཞིན་བྱས་ནས་དཔེ་ཞེ་པོ་ཅིག་ལེན་ཡ་ཡོད་རེད་བ། ད་གང་ལྟར་ད་ག་ད་འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། གང་ལྟར་ང་ཚོས་ཀྱི་སྡུག་བསྔལ་ག་འདྲས་ཅིག་ཡོང་གི་ཡོད་པ་ཡིན་པ་ཡིན་ན་ད་རྩ་བ་འདྲ་འདི་སོ་སོ་གི་བསམ་བློ་བཏང་སྟངས་མ་འགྲིག་པ་ཡིན་འདི་དབང་གིས་ཡིན་པ་འདི་གསལ་པོ་ཞེ་པོ་ཅིག་རེད་བ་ད། བྱས་ན་ཉོན་མོངས་པ་ཟེར་བ་གི་ཚིག་མཐོན་པོ་ཞིག་ལབ་ན་ལ་མ་ལབ་ན་འདྲ། གང་ལྟར་བསམ་བློ་བཏང་སྟངས་མ་འགྲིག་ཡ་དེ་གིས་ང་ཚོ་ལ་སྡུག་བསྔལ་དེ་གི་དེ་བྱུང་བ་རེད། ཚུར་ཕྱོགས་ནས་ང་ཚོ་གི་བདེ་བ་སྒྲུབ་དགོས་རེད་དེ་བསམ་བློ་བཏང་སྟངས་ནོར་ཡ་དེ་གིས་ཡང་སྡུག་བསྔལ་འབྱུང་འོང་གི་འདུག་བ། སྡུག་བསྔལ་འདོར་འདོད་སེམས་ཡོད་ཀྱང་། སྡུག་བསྔལ་ཉིད་ལ་མངོན་པར་རྒྱུག་དེ་རེད་བ། སྡུག་བསྔལ་སེལ་སྙིང་འདོད་དགོས་པ་དེ་ཡིན་ན་ཡང་སྡུག་བསྔལ་པོ་ཡོང་ས་གི་རྒྱུ་དེ་ལ་ང་ཚོ་ཕ་གི་ཆེད་དུ་གཉེར་ནས་འབད་བརྩོན་བྱས་དེ་ངེས་སོ་རེད། འདི་གི་སྡུག་བསྔལ་ཁོ་རང་གི་རྒྱུ་དེ་བསམ་བློ་ཞེ་དྲག་མ་བཏང་ངེས་སོ་རེད། ང་ཚོ་དེང་སང་གསལ་པོ་ཞེ་པོ་ཅིག་རེད་བ་ད། སྤྱིར་བཏང་གི་འཛམ་བུ་གླིང་ཁོ་རང་འདུག་སེ་རེད་ད། གང་ག་བདེ་བ་འདོད་དགོས་རེད། སྡུག་བསྔལ་འདོད་དགོས་ཡོད་མ་རེད་དེ། ཡིན་ན་ཡང་ད་ བདེ་བ་དང་སྡུག་བསྔལ་འདི་ལ་ཁོ་མིའི་རྣམ་དཔྱོད་ཆེ་ཆུང་གི་དབང་གིས་ངོས་འཛིན་བྱེད་སྟངས་ཡང་ལོགས་ཀ་ཆགས་འགྲོ་བ་རེད་བ། ད་དེང་སང་ང་ཚོ་མང་ཆེ་དེ་ད་ཕྱི་གི་ཕ་གི་ག་སོ་ད་དབང་ཤེས་ལ་བརྟེན་པའི་ཕ་གི་བདེ་བ་དེ་གཙོ་འདོན་བྱས་ཏེ་འདི་ག་རེ་ག་རེ་གི་ཐོག་ནས་ཡོང་དགོས་རེད། ད་དཔལ་འབྱོར་མཐུན་རྐྱེན་ད་ཕྱི་ལོགས་ཀྱི་མཐུན་རྐྱེན་དང་ད་ཟས་གོས་གནས་མལ་འོ་ད་འདི་འདྲས་ཀྱི་ཐོག་ནས་ང་ཚོ་འདི་ཡོང་ད་འདི་ཡོང་དུས་ད་སྐྱབས་མགོན་རིན་པོ་ཆེས་གསུངས་པ་ནང་བཞིན་རེད། དེང་སང་མང་ཆེ་དེ་ང་ཚོ་ཕ་གི་ད་ཕྱི་ལོགས་ཀྱི་འཛུགས་སྐྲུན་གྱི་ཐོག་ལ་འདི་འགྲོ་བསྡད་ཅིག་ལྷག་པར་དུ་ད་དམག་ཆེན་དང་པོ་གི་གཞུག་ལ་ད་ཕ་གི་འཛམ་གླིང་ང་ཚོ་ཕྱིའི་དཔལ་འབྱོར་ཡར་རྒྱས་དེ་འགོ་བཙུགས་ཡོང་དུས་གང་ལ་ད་བདེ་སྐྱིད་དང་ཕན་ཆད་རྒྱུ་ནོར་དཔལ་འབྱོར་གཉིས་དེ་ཕ་གཅིག་པ་གཅིག་རྐྱང་ཟེར་ཞིག་ཁོ་གཉིས་དེ་གཅིག་ཁ་སོ་ད། དཔལ་འབྱོར་ཡོད་ན་བདེ་སྐྱིད་ཡོད་དེ་ངེས་བྱས། བདེ་སྐྱིད་དགོས་ན་དཔལ་འབྱོར་དགོས་རེད། གང་ལྟར་དཔལ་འབྱོར་ལོངས་སྤྱོད་དགོས་དགོས་རེད། གང་ལྟར་འདི་འདྲའི་གི་དོན་ད་ཕན་ཆད་གཅིག་ད་དེང་སང་ད་ཕྱི་ལོ་1970་ཙམ་ནས་བཟུང་ནས་ད་ཕན་ཆད་ད་བསམ་བློ་གསར་པ་སླེབས་ཡོང་གི་འདུག་བ། ད་འདི་གཉིས་གཅིག་རེད་མི་འདུག་ད་ཁ་སང་ངས་ཕན་ཆད་རྩོམ་ཤོག་ཅིག་ནང་འདུག་བརྗེད་ཡོང་འདུག་ག་ལ། ཌོ་ལར་350་བར་དུ་བདེ་འདུག་སྐྱིད་པོ་འདུག་350་ནས་ཡར་བརྒལ་སོང་ན་ནི་སྡུག་བསྔལ་འགོ་ཚུགས་འོང་འདུག་ད་སེམས་ཀྱི་རོ། ཕྱི་ལོ་དེ་ནས་རྩོམ་ཤོག་འདི་འདྲས་འདུག་ད་ཕྱོགས་གཅིག་ནས་འདྲ་པོ་འདྲ་ཞིག་རེད། རེད་བ། བྱེད་སྟངས་འདི་བྱེད་དུས་ད་ཕྱི་ལོགས་ཀྱི་དཔལ་འབྱོར་འདི་དང་བདེ་སྐྱིད་གཉིས་དེ་ད་ལྷག་པར་དུ་ད་དེང་སང་ད་སྔོན་མ་ང་ཚོ་ཕ་གི་ཕྱི་ལོགས་ཀྱི་མཐུན་རྐྱེན་ཡག་པོ་མེད་པ་ཡིན་ཙང་སེམས་ཀྱི་སྡུག་བསྔལ་དེ་དེ་ཙམ་ང་ཚོ་དཀའ་ངལ་འཕྲད་འདི་ཚོར་བ་དེ་ཤུགས་ཆེན་པོ་སྐྱེ་དགོས་པ་མ་རེད་བ། བྱས་ཙང་སེམས་ཀྱི་མཆོག་ལ་ཡིད་ཀྱི་སྡུག་བསྔལ་དེ་ཐ་མལ་རྣམས་ལ་ལུས་སྐྱེས་སོ། མི་དཔལ་འབྱོར་རྒྱུ་ཆེ་ཡ་དེ་དང་མིང་མཐོ་བ་ཡོད་དེ་ངེས་དེ་དང་ད་འདི་བརྩོན་འགྲུས་ཆེ་ཆེ་ནས་འགྲོ་དེ་ངེས་བྱེད་རེད་ད། འོ་ད་འདི་བྱེད་དུས་ག་ན་དེ་གི་དེ་ལ་ང་ཚོ་ནང་གི་སེམས་ཀྱི་དཀའ་ངལ་དེ་མང་འདུག་བ། ཆུང་ཆུང་ཅིག་མ་འགྲིག་ན་ཡང་དཀའ་ངལ་འཕྲད་བསྡད་ཅིག་པས་ཁྱོད་ནི་ཁ་སོ་ད་ས་ཆ་དེ་མ་སོང་ན་ང་ཚོ་ཕ་གི་ཁོད་སྙོམས་པོ་མེད་པ་བྱས་ནས་འདུག་ང་དགོངས་ཡོད་ས་རེད་ཅིག་གི་ནི། བྱས་ན་འདི་བྱེད་དུས་ད་ཨ་ནི་ཚོར་བ་དེ་ཡ་པས་སྐྱེ་སླ་པོ་འདུག་ཆགས་འགྲོ་གི་འདུག་བ། བྱས་ཙང་འདི་གི་རིང་ད་ང་ཚོ་འདི་ཕྱི་ལོགས་ཀྱི་ཕ་གི་རྟེན་འབྲེལ་དེ་ཡག་པོ་ཞིག་མ་བསམ་ན་བྱས་ནས་དེ་གལ་སྲིད་བསམ་པ་ཡིན་པ་ཡིན་ན་ཡང་ཕ་གི་འགོ་བཙུགས་ས་དེ་ང་ཚོ་དེ་ག་ས་དེ་མཛུབ་བཙུགས་ས་དེ་ཕྱི་ལོགས་ལ་མཛུབ་བཙུགས། འདི་ཡར་རྒྱས་འགྲོ་ལོང་དང་ལ་ནང་སེམས་ཀྱི་དཀའ་ངལ་ཕ་གི་འཕྲད་ཀྱི་ཡོད་པ་དེ་ང་ཚོ་ད་བསམ་བློ་མ་བཏང་བ་དེ་རྐྱེན་གྱིས་ད་དེང་སང་དཀའ་ངལ་མང་པོ་ཞིག་འདུག་གཅིག་ནས་ང་ཚོ་ཕུགས་རྒྱང་རིང་པོ་དེ། ཕུགས་རྒྱང་རིང་པོ་དེ་དཔེ་གལ་ཆེན་པོ་རེད་དྲན་གྱི་འདུག་བྱས་ཙང་ད་འཛམ་བུ་གླིང་ང་ཚོ་སྤྱི་ཡི་ཚ་དྲོད་རྒྱས་དེ་ཡོང་བསྡད་དེ་མང་ཆེ་དེ་ང་ཚོ་ད་དེང་སང་འདིར་བ་ལ་ང་ཚོ་དཔེར་ན་ང་ཚོ་རེ་བྱས་ན་ཆོས་བྱེད་མཁན་མེད་སྐད་ཆ་རེད་བ། ཡིན་ནའི་བརྒྱ་ཆ་100་ནང་ད་ཉི་མ་གཅིག་ནང་བརྒྱ་ཆ་མང་ཆེ་དེ་ངའི་ཚེ་འདི་གི་དོན་དག་ལ་བཏང་འོང་འདུག་སྐྱེ་བ་ཕྱི་མ་དེ་དཔེ་ད་ཁ་ནས་འདུག་མ། ང་རྡ་རམ་ས་ལ་དེ་དུས་ག་ལ་ཕྱི་རྒྱལ་གྱི་ང་ཚོ་སློབ་ཕྲུག་ཞིག་ཁོས་གི་དེ་ཟླ་བ་འདྲ་ཞིག་རེད། ཁྱོད་རང་ཚོ་དགེ་སློང་འདི་ནས་འགེགས་འདུག་བྱས་རེད། ད་ཁྱོད་རང་ཚོ་ག་བ་འགེགས་ཡོད། ང་ཚོ་འདི་ཡན་ཆད་དུ་འགེགས་ཡོད། འོ་འདི་ནང་བཞིན་ང་ཚོ་གི་ཆོས་དེ་ཕན་ཆད་འདི་ཡན་ཆད་དུ་མ་གཏོགས་ང་ལ་ད་ཡང་ཁྱེད་རང་ཚོ་མ་རེད། ད་ཁྱེད་རང་འདི་བྱེད་དུས་ཕན་ཆད་འདི་ནས་དྲན་ཡ་དེ་སྐྱེ་བ་ཕྱི་མ་དངོས་གནས་དྲང་གནས་འདི་ནས་དྲན་ཡ་དེ་དཔེ་དཀའ་ལས་ཁག་པོ་ཆགས་འོང་འདུག་བྱས་ཙང་འདི་བྱེད་དུས་ད་འཕྲལ་འཕྲལ་གྱི་ཚེ་འདི་གཙོ་བོ་བྱས། འདི་ཡ་འཕྲལ་རྒྱལ་ཁབ་ཅིག་ཡིན་ན་ཡང་ལོ་5་གི་འཆར་གཞི། ལོ་10་གི་འཆར་གཞི། འོ་འདི་མ་གཏོགས་ལོ་50་གི་གཞུག་ལ་ག་རེ་ཡོང་གི་རེད། ང་ཚོ་མི་རབས་རྗེས་མ་དེ་གི་ད་ག་རེ་ཡོང་གི་རེད། འོ་དེ་འདི་གི་དེ་ད་སོ་སོ་འགྲིག་ན་གཞན་དག་ག་རེ་བྱེད་ན་བྱེད། གང་ལྟར་སྐྱབས་མགོན་རིན་པོ་ཆེས་གསུངས་བསྡད་ཡས་ཀྱི་སྤྱི་ཁྱབ་འགན་ཁུར་དེ་དཔེ་དཀའ་ལས་ཁག་པོ་ཆགས་འགྲོ་གི་འདུག་བ། བྱས་ཙང་འདི་བྱེད་དུས་ད་འདི་གི་དེ་ཡོངས་རྫོགས་དེ་ཕ་གི་ང་ཚོ་དེ་རྟེན་འབྲེལ་གྱི་རྣམ་གཞག་དེ་ད་དུས་མ་བསམ་ཡས་དེ་གི་དེ་རེད་ཤག་བྱས་ན་འདི་གི་དེ་ཡག་པོ་ཞིག་ང་ཚོ་བསམ་པ་ཡིན་མིན་ན་ང་ནི་དཀའ་ངལ་མང་པོ་ཞེ་པོ་ཅིག་ང་ཚོ་དེ་བྱུང་འགྲོ་གི་རེད་དྲན་གྱི་འདུག་རེད་བ། བྱས་ཙང་ད་ཚེ་འདིའི་ང་ཚོ་སྡུག་བསྔལ་སེལ་ད་སྐྱེ་བ་ཕྱི་མ་གི་སྡུག་བསྔལ་སེལ་ཚུལ་དེ་ད་ག་རང་རེད་ཨ། བྱས་ཙང་ད་ལས་རྒྱུ་འབྲས་དེ་ཡག་པོ་ཅིག་ང་ཚོ་ད་ཁ་སང་རྒན་གྱིས་གསུངས་གནང་སོང་། བྱས་ན་འཇིག་རྟེན་པའི་ཡང་དག་པའི་ལྟ་བ་ཟེར་དེ་ཞེ་པོ་ཅིག་རྒྱ་ཆེན་པོ་རེད། ལས་རྒྱུ་འབྲས་མེད་པ་ཡིན་ན་ཆོས་ཡོང་ཡག་ཁོ་རང་ཡོད་མ་རེད་ཁྱོན་ནས། དམ་པའི་ལྷ་ཆོས་ཁྱོན་ནས་ཡོང་ཡག་ཁོ་རང་ཡོད་མ་རེད་ད། ཚུལ་ཁྲིམས་སྲུང་ཡག་དེ་ལས་རྒྱུ་འབྲས་བསམ་ཡག་དེ་གི་རེད་བ་ད། བྱས་ཙང་འདིའི་ཆེད་དུ་དེ་གི་འབྲས་བུ་ག་རེ་ཡོང་གི་རེད། བྱས་ཙང་འདི་ད་མཛོད་ནང་ལ་ཕ་གི་འཇིག་རྟེན་པའི་ཡང་དག་པའི་ལྟ་བ་དེ། བྱས་ཙང་ང་ཚོ་རྒན་དགེ་བའི་བཤེས་གཉེན་རྣམ་པ་གིས་དཔེ་གལ་ཆེན་པོ་ཞེ་པོ་གནང་ནས་གསུང་གི་ཡོད་པའི་དེ། བྱས་ཙང་འདི་བྱེད་དུས་ལས་རྒྱུ་འབྲས་དེ་ཡག་པོ་བསམ་བློ་བཏང་པ་ཡིན་པ་ཡིན་ན་དགེ་བ་བཅུ་དང་མི་དགེ་བ་བཅུ་དེ་དཔེ་ཁྱོན་ནས་ངོ་ལྐོག་མེད་པ་བྱས་ནས་རྒྱབ་མདུན་ངོ་ལྐོག་མེད་པ་བྱས་ནས་ཁ་དོན་མཚུངས་པ་དང་ཐོག་ནས་ང་ཚོ་འདི་གསུང་ཡས་དེ་ཡོང་གི་རེད་བ། བྱས་ཙང་ད་རྒྱུ་འབྲས་ཀྱི་རྟེན་འབྲེལ་བསམ་ཡས་དེ་ང་ཚོ་ཕ་གི་སྐྱེ་བ་ཕྱི་མ་གི་ང་ཚོ་སྡུག་བསྔལ་སེལ་ད་དེ་ཡང་རྟེན་འབྲེལ་ཡན་ལག་12་དང་སྦྱར་ནས་ང་ཚོ་རྒྱས་པོ་ཞེ་པོ་བྱ་རུ་འདི་མི་དགོས་པ་བྱས། ད་གསུམ་པ་འདི་ལ་བྱས་ཙང་ད་རང་གཞན་གྱི་ཚེ་འདིའི་སྡུག་བསྔལ་སེལ་སྟངས་འདྲ་དེ་གཙོ་བོ་དེ་འདི་རེད་ཤག་ད། ཁ་ཤུ་རྟེན་འབྲེལ་འདི། བྱས་ན་ང་ཚོ་ད་ཕན་དེ་འདི་ཕན་ཆད་རྩོམ་ཤོག་ནང་ལ་མེད་ངས་འདི་རྗེས་མ་སྣོན་པ་བརྒྱབ་བཞག་ཡོད། དཔེར་ན་ང་ཚོ་འདྲ་ཅིག་ཡིན་ན་གཙུག་ལག་སློབ་གཉེར་ཁང་རེད་བ། གཙུག་ལག་སློབ་གཉེར་ཁང་ཞིག་ཡིན་དུས་ག་ལ་དགེ་རྒན་འདི་དགེ་ཕྲུག་ལ་བརྟེན་བསྡད་ཡོད་རེད། དགེ་ཕྲུག་འདི་དགེ་རྒན་ལ་བརྟེན་བསྡད་ཡོད་རེད། བྱས་ཙང་འདི་གཉིས་ཀྱིས་གཅིག་གིས་གཅིག་ལ་བརྟེན་གྱི་ཡོད་པ་འདི། ཨ་ནི་ལས་བྱེད་པ་དེ་གི་དེ་དགེ་རྒན་དགེ་ཕྲུག་གཉིས་ལ་བརྟེན་བསྡད་ཡོད་རེད། བྱས་ཙང་དེ་གི་དེ་རྟེན་ཅིང་འབྲེལ་བར་འབྱུང་བ་ནི་ང་ཚོ་ཡག་པོ་བསམ་བློ་ཡག་པོ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་སོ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 འི་ལས་འགན་དེ་སོ་སོ་སོ་སྒྲུབ་ཡོང་གི་འདུག་བ། དགེ་ཕྲུག་ཅིག་ཡིན་པ་ཡིན་ན་དགེ་རྒན་ལ་བརྟེན་ནས་ང་ཚོ་ཤེས་ཡོན་རག་གི་རེད། འདི་བཀའ་དྲིན་ཡག་པོ་ཞིག་བསམ་པ་ཡིན་པ་ཡིན་ན་སོ་སོ་ཡང་སྐྱིད་པོ་ཡོད་རེད། མི་ཕར་ཕྱོགས་དེ་ཡང་ང་ཚོ་སེམས་ཤུགས་འཕར་གི་རེད། རེད་བ། ད་ག་ནང་བཞིན་དགེ་རྒན་ཡང་ཕ་གི་དགེ་ཕྲུག་ལ་བརྟེན་བསྡད་དུས་རེད། ང་ཚོ་འདི་བྱེད་དུས་ད་སོ་སོ་ཏོག་མིང་འདྲ་ཞིག་ཡོད་པ་ཡིན་ན་ག་རེ་ཡིན་ན་འདི་གི་རེད། ཁོ་གཅིག་ཉན་ཉན་རེད། ད་ན་ཁྱོད་རང་ཚོ་སེམས་ངལ་ཡོད་པ་ཡིན་ཙང་ང་འདུག་སེ་དེ་མ་ཁ་ལོག་ནས་འདུག་སེ་མ་བཤད་ཡས་ཀྱི་གོ་སྐབས་དེ་རག་རེད་བ། བྱས་ཙང་ང་ཁྱོད་རང་ཚོ་ལ་དེ་ནས་ང་འདི་ག་ཚད་འདི་ཡི་ཐོག་ནས་ད་ངས་ག་ཟེར་བ་ད་བདེ་སྐྱིད་ཅིག་ངས་སྒྲུབ་ཐུབ་ཀྱི་ཡོད་པ་ཡིན་ན་ད་ཁྱེད་རང་ཚོའི་བཀའ་དྲིན་དེ་ནས་ང་བདེ་སྐྱིད་དེ་རག་པ་རེད་བ། བྱས་ཙང་འདི་ཆུ་འདི་འདྲའི་གི་ང་ཚོ་ཕན་ཚུན་བསམ་ཤེས་དེ་ཕ་མ་ཡིན་ན་སྤུ་གུ་སྤུ་གུ་ཡིན་ན་ཕ་མ། དེ་གི་བསམ་ཚུལ་དེ་ཡག་པོ་ཅིག་ང་ཚོ་རྟེན་ཅིང་འབྲེལ་བར་འབྱུང་བའི་བསམ་ཚུལ་དེ་ཡག་པོ་ཅིག་ར་འཕྲོད་པ་ཡིན་པ་ཡིན་ན་ཡར་རྒྱས་འགྲོ་མི་དགོས་ཟེར་ན་ཡར་རྒྱས་ཁོ་རང་ཤུགས་འགྲོ་འོང་གི་རེད་རོ། བྱས་ཙང་འདི་གི་དེ་ང་ཚོ་འདི་རེད་ཤག་ད་ཉི་མ་འདི་ནས་ཏོག་ཙམ་ང་ཚོ་ད་ཏོག་ཙམ་ཕྲ་ཕྱིན་པ་ཡིན་པ་ན་ཆ་ཤས་ལ་བརྟེན་པའི་རྟེན་འབྲེལ། ད་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་དེ་སྤྱིར་བཏང་བྱས་ན་ང་ཚོ་མང་ཆེ་གི་ནམ་རྒྱུན་འདི་ལ་སྦྱར་གནང་གི་ཡོད་རེད། ག་ཞུ་དགོས་རེད། རང་རྒྱལ་ག་ཚོད་དེ་ཁ་སང་རྒན་བློ་བཟང་རྒྱལ་མཚན་ལགས་ཀྱིས་གསུངས་སོང་ད། རང་རྒྱུད་པའི་བཞེད་དེ་ཡིན་ང་ཚོ་རྟེན་འབྲེལ་འདི་ད་ངས་ཕན་ཆད་མང་ཆེ་དེ་འདི་ལ་བྱ་མེད་རེད་བ། འདི་ཡང་གཞུག་གུ་ང་ཚོ་འདི་བཀའ་མོལ་ཡོང་ཆོག་གི་རེད། བྱས་ཙང་འདི་གལ་ཆེན་པོ་ཞིག་འདི་ཆགས་ཀྱི་འདུག་ད། ད་བྱེ་བྲག་སྨྲ་བ་ཡིན་ང་ཚོ་རྫས་ཡོད་འདི་མ་གཏོགས་བཏགས་ཡོད་ཁྱོན་ནས་ད་ཁས་མི་ལེན་མཁན་བཟོ་འདྲ་ཞིག་འདི་གནང་རེད་བ། ད་མདོ་སྡེ་པ་ཡན་ཆད་ནས་ང་ཚོ་བཏགས་ཡོད་འདི་ཁས་ལེན་གྱི་འདུག་བ། འདི་ཡང་དམིགས་བསལ་གྱི་ང་ཚོ་བཏགས་པའི་རིགས་འདི་ད། བྱས་ཙང་རྣམ་འགྲེལ་གྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་སྟོན་ཡས་དེ་འདི་རེད་ཤག་བཏགས་ཡོད་དེ་ནང་པ་སངས་རྒྱས་ཀྱི་གཞུང་ནང་ལ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བཏགས་ཡོད་དེ་ཡོད་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ང་ཚོ་ད་བློའི་དབང་གིས་བཞག་ཟེར་དེ་ལ་གོམ་པ་དང་པོ་སྤོས་སྡོད་མཁན་ས་རེད་ཤག་བྱས་ཙང་བཏགས་ཡོད་དེ་གལ་ཆེན་པོ་ཡིན་ཙང་ད་རྒྱལ་ཚབ་རིན་པོ་ཆེས་ཡང་ནས་ཡང་དུ་གསུངས་ཡོད་རེད། ཕ་གི་རྒྱུད་ནང་བཏགས་ཡོད་དེ་ལ་དཔེ་རྒྱ་གར་གྱི་མཁས་པ་དེ་གི་དེ་ཡ་དཔེ་རྒྱུད་ནས་དཔེ་དེ་གི་ནོར་བ་འཁྲུལ་བ་དེ་ནི་མང་པོ་བྱུང་ཡོད་རེད་གསུངས་ནས། བྱས་ཙང་རྒྱུད་དང་བཏགས་ཡོད་དེ་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བྱས་ཙང་འདི་བྱེད་དུས་ད་ངས་འདི་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་ཟེར་དེ་མང་ཆེ་དེ་རང་རྐྱ་ཐུབ་པའི་རྫས་སུ་མེད་པ་དེའི་ཐོག་ནས་ངས་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་དེ་ཅིག་ཞུ་བྱ་འདི་ཐོག་ནས་ག་རེ་ཟེར་ན་སྐྱེས་བུ་ཆུང་ངུ་གི་འདི་ཆ་ཚང་སྒྲུབ་ཐུབ་ཀྱི་འདུག་བསོད་ནམས་སྨིན་པ་དང་པོར་ལྡོག་བར་དུ་བདག་ནི་ལྡོག་པ་དང་། ཐ་མར་ལྟ་ཞིག་ཀུན་ལྡོག་པ་ཟེར་ཏེ་འདིའི་གོ་རིམ་དེ་ཡང་ཏག་ཏག་ཆགས་ཀྱི་འདུག་རེད་བ། ཆོས་རྒྱལ་ཆེན་པོ་བཞི་གི་འདི་ཡིན་པ་ཡིན་ཙང་ཕན་ཆད་ད་རེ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 ་ཞུ་མི་དགོས་པ་བྱས། ང་ཚོ་གི་ད་སོ་སོ་སོ་གི་ང་ཚོ་ས་སྐྱའི་ང་ཚོ་ཞེན་པ་བཞི་འབྲེལ་དང་ད་བདག་པོའི་གི་ཆོས་བཞི་དང་འདི་གི་དེ་ཡོད་རེད་བ། འདི་གི་དེ་ཏག་ཏག་ཕན་ཆད་ཆགས་ཀྱི་འདུག་དྲན་སོང་། ད་འདི་གསལ་བཤད་མང་པོ་ཞུ་མི་དགོས་པ་བྱས། བྱས་ཙང་འདི་གི་ཐོག་ནས་ང་ཚོ་ག་རེ་ཟེར་ན་ད་འཁོར་བའི་གི་ད་ག་ས་དེ་བཏགས་ཡོད་དེ་ཐོག་ནས་ད་ཆ་ཤས་ལ་བརྟེན་པའི་རྟེན་འབྲེལ་དེ་བྱས། དཔེར་ན་གང་ཟག་ཟེར་དེ་གདགས་གཞི་ཕུང་པོ་ལྔ་ལ་བརྟེན་ནས་འདུག་བཏང་ཟེར། གང་ཟག་ཟེར་དེ་ཁོ་རང་དེ་ཕུང་པོ་ལྔ་གི་ཐོག་ནས་འདུག་མ་བཙལ་བཤད་པ་ཡིན་པས་ན་ད་འོ་གྲུབ་མཐའ་འོག་མ་དེ་གི་རྣམ་བཤད་དུ་རག་གི་རེད་གསུང་གི་ཡོད་རེད་དེ། ཡིན་ན་ཡང་ད་ཡང་བསྐྱར་ང་ཚོས་དྲི་བ་ཞིག་བཏང་པ་ཡིན་ན་གང་ཡོད་དུ་ཐོན་འོང་གི་འདུག་བ། བྱས་ཙང་འདི་བྱེད་དུས་གང་ཟག་ཟེར་དེ་ད་བཏགས་ཡོད་བྱས། འོ་ད་འདི་ག་རེ་ཟེར་ན་ཕུང་པོ་ལྔ་ལ་བརྟེན་ནས་འདུག་ཞུ་ཡོད་རེད། འོ་ད་འདི་འདྲའི་གི་བཏགས་ཡོད་དེ་ང་ཚོ་ཏོག་བསམ་བློ་འཁོར་ཐུབ་པ་ཡིན་པ་ཡིན་ན་ང་ཟེར་དེ་གི་བསམ་བློ་ཤུགས་ཆེན་པོ་དེ་ཁྱོན་ནས་ཡོང་ཡ་ཡོད་མ་རེད། ང་ཏབ་ཏབ་ཆགས་ཚར་ད། ང་ག་ཚོད་ཀྱི་ག་ཚོད་ག་ཚོད་ཀྱི་ང་ཚོ་བོད་ཀྱི་ཁྲག་ཁྲག་བསྡམ་བསྡམ་བཏང་པ་ཡིན་ན་ད་ག་ཚོད་ཀྱི་སྡུག་བསྔལ་མང་བ་འདུག་བ། འདུག་བྱེད་འོང་འདུག་བ། རེད་བ། ང་དེ་འདུག་མ་ལྟ་བའི་བསམ་བློ་བཏང་བ་ཡིན་ན་འདུག་ཟེར་འདི་གི་རེད་བ། འདི་ཁྲིད་འདི་བ་ལ་གཅིག་བྱེད་ཀྱི་ཡོད་པ་ཡིན་ན་ང་དཀའ་ངལ་ཞེ་དྲག་ཡོད་མ་རེད། ཐག་རིང་མོ་ལ་ལྟ་བསྡད་ཡོད་རེད་བ། བྱས་ཙང་འདི་ཕྱིར་ང་ཟེར་དེ་ད་སྡུག་བསྔལ་གྱི་རྩ་བ་རེད་ཤག་ཡིན་ན་ཡང་ད་ཨ་ནི་ཕ་གི་བྱེ་མ་ཀ་ར་གི་སྙུང་གཞི་ཡིན་ན་འདི་གི་དེ་མང་ཡོང་གི་འདུག་ཨ་ནི་སྙིང་གི་ང་ཚོ་འདི་སྙུང་གཞི་འདི་གི་དེ་མ་ད་བརྒྱ་ཆ་100་དུ་མ་ཁྱད་པར་དུ་ཡོད་མ་རེད། གང་ལྟར་མང་ཆེ་འདི་གསུང་གི་འདུག་ག་ལ། བྱས་ཙང་འདི་བྱེད་དུས་ཁོང་ཚོ་ཕ་གི་ང་ཚོ་ཁྲག་གི་འཁོར་རྒྱུག་འདི་གི་དེ་ཨི་མུན་སི་སི་ཊེམ་འདི་གི་དེ་དཔེ་ཡག་པོ་ཆགས་ཀྱི་ཡོད་ཟེར་གོ། ལྷོད་ཤིག་ཤིག་ཅིག་བསྡད་བཞག་འདུག་ག་ལ། བྱས་ཙང་འདི་བྱེད་དུས་འདི་གི་དེ་མང་ཆེ་དེ་ང་ཚོ་ཕ་གི་རྫས་ཡོད་ཀྱི་བདག་དེ་ང་ཚོ་ང་ཟེར་རྫས་ཡོད་ཅིག་ལ་ང་ཚོ་བསམ་བློ་བཏང་ཡ་དེ་གི་རེད་འདུག་བ་ལ། བྱས་ཙང་བཏགས་ཡོད་ཀྱི་འདུག་བསམ་བློ་བཏང་བ་ཡིན་ན་ད་ཚེ་འདི་གི་སྡུག་བསྔལ་འདི་ཡང་སེལ་ཐུབ་པ་མ་ཚད་ད་འཁོར་བའི་གི་འཚེ་བ་དེ་ཡང་ད་ང་ཚོ་འདི་གི་ཐོག་ནས་ང་ཚོ་ད་ཐར་པའི་བདེ་བ་དེ་ཡང་ང་ཚོ་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་འདུག་བ། བྱས་ཙང་ད་རྟེན་ཅིང་འབྲེལ་བར་འབྱུང་བ་གཉིས་པ་ཆ་ཤས་ལ་བཏགས་པའི་རྟེན་འབྲེལ་འདི་གི་ཐོག་ནས་ད་གང་ཟག་རང་རྐྱ་ཐུབ་པའི་རྫས་སུ་མེད་པ་འདི་གི་ཐོག་ནས་ཨ་ནི་འཁོར་བའི་སྡུག་བསྔལ་དེ་ཡང་ང་ཚོ་ཕ་གི་སེལ་ཐུབ་ཀྱི་འདུག་ད་ག་ནང་བཞིན་ང་ཚོ་ཐར་པའི་བདེ་བ་དེ་ཡང་འདུག་འདི་གི་ཐོག་ནས་སྒྲུབ་ཐུབ་ཀྱི་འདུག་འོ་འདུག་ཞུ་ཡ་དེ་ཡིན། ཨ་ནི་ད་ག་ནང་བཞིན་ད་གསུམ་པ་དེ་ང་ཚོ་དེ་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་གི་ཐོག་ནས་ད་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་ཐམས་ཅད་མཁྱེན་པ་དེ་སྒྲུབ་ཡ་དེ་ད། ད་འདི་ཞེ་པོ་ཅིག་རེད་ཤག་ང་ཚོ་ད་འདི་ལ་ཕ་གི་ད་ཆ་ཚང་ང་ཞུ་ཐུབ་ས་མ་རེད། ང་ཚོ་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་གྱི་ཡོད་རེད་བ། འོ་ད་འདི་ནང་ད་གཞི་བདེན་པ་གཉིས་ལ་བརྟེན་ནས་བདེན་པ་གཉིས་ནང་ནས་དོན་དམ་བདེན་པ་དེ་གི་བརྟེན་ནས་ཐོག་ནས་ང་ཚོ་གི་ཤེས་རབ་ཀྱི་ཆ་དེ་དང་། ཤེས་རབ་ཀྱི་ཆ་དེ་གི་འབྲས་བུ་དེ་ལ་ནི་ཆོས་སྐུ། ད་ཆོས་སྐུ་དེ་ལ་ཁོ་ཡེ་ཤེས་ཆོས་སྐུ་ལབ་པ་ཡིན་ན་ཐམས་ཅད་མཁྱེན་པ་རང་ཆགས་བསྡད་ཡོད་རེད་བ། བྱས་ཙང་འདིའི་ཡོང་སྟངས་རེད། ང་ཚོ་འདུག་བང་ཅིག་སྒྲིག་དགོས་ཀྱི་ད་ལས་སྡུག་བསྔལ་རྩ་བ་ནས་མེད་པ་བཟོ་ཡས་དེ་སྟོང་ཉིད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 ་རྟོགས་པའི་ཤེས་རབ་དེ་གིས་བཟོ་ཐུབ་ཀྱི་རེད་མ་གཏོགས་གཞན་དག་ཁྱོན་ནས་བཟོ་ཐུབ་ཀྱི་མ་རེད་བ། བྱས་ཙང་ད་འདི་གི་རིགས་ང་ཚོ་འགྲེལ་བཤད་མང་པོ་ཞུ་མི་དགོས་པ་བྱས་པ་འདུག་ཟེར་རེད། ད་ ད་འདི་བརྗོད་དུས་ད་འདི་ནས་ང་ཚོ་འདི་འཚེ་བ་མེད་པ་འདི། འཚེ་བ་མེད་པ་འདི་ད་ངས་འདི་ནང་ལ་ཕྱི་རོལ་པ་ད་གིན་བཀའ་འདྲི་ཞུ་དགོས་དྲན་སོང་། ང་བཀའ་འདྲི་ཞུ་དགོས་པ་རག་མ་སོང་། བྱས་ཙང་ད་སྤྱིར་བཏང་ང་ཚོ་ད་ནང་པ་སངས་རྒྱས་པའི་ཆོས་དང་ཨ་ནི་གཅེར་བུ་པ་གི་ཆོས་གཉིས་དེ་ད་འཚེ་བ་མེད་པ་དེ་ཞུ་ཡིན་གསུང་གི་ཡོད་རེད་བ། སྤྱིར་བཏང་རེད་དེ། ད་ནི་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་ལུང་དྲངས་བྱས་གཅེར་བུ་པ་དེ་ཡང་འཚེ་བ་མེད་པ་རེད་མི་འདུག་ག་རེ་ཟེར་ན་བདག་ལ་གནོད་པ་རེད་ཤག་བདག་ལ་འཚེ་བ་རེད་ཤག་འོ་ད་འདུག་ཆགས་འོང་འདུག་བྱས་ན་འདི་བྱེད་དུས། ད་ཕྱོགས་གཅིག་ནས་ད་གསལ་པོ་ཅིག་ཞུས་བཞག་པ་ཡིན་ན་དཔེར་ན་གཅེར་བུ་པ་གིས་ད་ནང་ང་ཚོ་སྐྲ་འབལ་ཡ་དང་། ཨ་ནི་ད་ག་ནང་བཞིན་ད་སྡུག་པོ་ཤུགས་བཏང་ཡ་འདི་ནི་ད་དཀའ་ཐུབ་ཤུགས་བཏང་ཡ་འདི་ནི་ཡོང་གི་འདུག་ག་བྱས་ན་འདི་གི་ཅིག་དེ་འདི་གི་དེ་བདག་ལ་གནོད་པ་རེད་ཤག་ནི་འདི་འཚེ་བ་མེད་པ་ཆགས་ཀྱི་མི་འདུག་འོ་ད་འདི་གསུང་གི་ཡོད་རེད། ད་འདི་ལ་ངས་ལྡོག་ཕྱོགས་ཡ་ཏོག་ཞུས་བཞག་ཡོད། ད་ཡིན་ན་ཁོ་ང་ཚོ་རྗེས་མ་དྲི་བ་དྲིས་ལན་སྐབས་ལ་འདུག་གསལ་པོ་ཡོང་གི་རེད། བྱས་ན་ད་འཚེ་བ་མེད་པ་འདི་ལ་འདུག་མ་ང་ཚོ་སྤྱི་ཁྱབ་འདུག་བཤད་པ་ཡིན་ན་གཞན་ལ་མི་གནོད་པ་དེ་བྱས། དངོས་གནས་དྲང་གནས་ཀྱི་འཚེ་བ་མེད་པ་དེ་ང་ཚོ་གཞན་ལ་ཕན་བདེ་སྒྲུབ་ཡས་དེ་ད་འདི་རེད་ཆགས་བསྡད་ཡོད་རེད་བ། སྐྱབས་མགོན་རིན་པོ་ཆེས་ནམ་རྒྱུན་གསུངས་པ་ནང་བཞིན་རེད། བྱས་ཙང་ད་འཚེ་བ་མེད་པ་དེ་ལ་ཡང་སྐྱེས་བུ་ཆུང་འབྲིང་ཆུང་གསུམ་ལ་མར་བསྡུས་སྦྱར་བྱས་པ་ཡིན་ན་ཡང་ཕ་གི་དང་པོ་མི་དགེ་བཅུ་སྤོང་ནས་གསུངས་ནས་ད། མི་དགེ་བཅུ་སྤོང་དེ་ཁོ་གཞན་ལ་གནོད་པ་གཞི་དང་བཅས་པ་ལས་ལྡོག་པ་གསུངས་རེད་བ་ད། གཞན་ལ་གནོད་པ་དེ་ལུས་ངག་གི་ཉེས་སྤྱོད་བདུན་དེ་བྱས། ད་ཡིད་ཀྱི་མི་དགེ་བ་གསུམ་དེ་གཞན་ལ་གནོད་པའི་རྒྱུ་དེ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་བྱེད་དུས་གཞན་ལ་དངོས་སུ་གནོད་པ་དེ་མི་དགེ་བ་བཅུ་སྤོང་བ་ནས་བཟུང་སྟེ་ད་མི་དགེ་བ་བདུན་སྤོང་བ་ནས་བཟུང་སྟེ་ད་འཚེ་བ་མེད་པ་དེ་ང་ཚོ་འགོ་བཙུགས་འོང་དགོས་རེད། བྱས་ཙང་ད་འདི་ནང་ན་ཐ་མ་ཕ་གི་མཐར་ཐུག་པ་དེ་ཨ་ནི་ངས་འདི་ཞུ་གི་ཡོད། ད་ལྟ་ད་གཞན་དོན་བྱེད་ཡ་དེ་འདི་བྱས། གཞན་དོན་བྱེད་ཡ་དེ་ལ་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཡ་དེ། གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་ཡ་དེ་ད་འཚེ་བ་མེད་པའི་སྤྱོད་པ་དངོས་གནས་དྲང་གནས་དེ་རེད་ཤག་འོ་ད་འདི་ལྟ་བ་རྟེན་འབྱུང་གི་ནང་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་གི་ཐོག་ནས་ད་འཚེ་བ་མེད་པ་དེ་ཡོང་གི་འདུག་ཁ་སང་ང་ཚོ་བཀའ་མོལ་བྱུང་སོང་། ད་ནི་དེ་སངས་རྒྱས་དཀོན་མཆོག་གི་ཡོན་ཏན་ལ་མར་སྦྱང་འོང་དུས་ང་ལ། ད་ནི་ང་ཚོ་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བ་དེ་འགོག་བདེན་གྱི་ཡོན་ཏན་ལ་བཞག་རེད་བ། འདི་སྙིང་པོ་མ་བཀའ་འདྲི་ཡས་ཞུ་ཡས་ཡིན། བྱས་ན་འགོག་བདེན་གྱི་ཡོན་ཏན་བཞག་ཡ་དེ་ལ་དགོས་རྒྱུ་ཞེ་པོ་འདུག་དྲན་གྱི་འདུག་ངས་དེ་རེད་བ་ལ། གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་ཡ་དེ་འགོག་བདེན་གྱི་ཡོན་ཏན་ལ་ག་ཚོད་དེ། སྤངས་པའི་ཡོན་ཏན་ལ་བཞག་གནང་ཡོད་རེད། བྱས་ན་འདི་གི་རེད། ཏོག་ཙམ་དེ་ཞུས་མ་གཞི་སྤྱིར་བཏང་ད་ང་ཚོ་འདི་གི་དེ་རྒྱུད་བླ་མ་དང་འདི་གི་ལ་བརྟེན་ད་གསལ་པོ་ཆགས་འགྲོ་གི་རེད་བ། བྱས་ཙང་ད་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་ཡ་དེ་གང་ག་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་དེ་དེ་ནང་ནས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་ད་སྟོང་ཉིད་ཕྲ་མོ་དེ་གི་ཐོག་ནས་འོ་ད་འདི་བྱུང་གི་འདུག་བྱས་ཙང་འདི་ག་རེ་ལབ་པ་ཡིན་ན་ད་ང་ཚོ་དེ་འཛིན་པ་འདི་ན་ལྟ་བ་མེད་སོང་རོ། འཛིན་པ་དེ། དཔེར་ན་ངས་ད་ལྟ་ངས་འདུག་ཁྱེར་བསྡད་པ་ཡིན་མེད་ན། འདི་ཁྱེར་ནས་ང་འདི་བུན་ཆད་ཕྲེང་བ་ཡག་པོ་བཏང་ཐུབ་ཀྱི་མ་རེད་ངས། ད་ག་ཆེན་གྱི་མ་དགོངས་པ་ཡིན་པ་ཡིན་ན་ག་རེ་ཟེར་ན་ང་ལ་འཛིན་པ་དེ་ཤུགས་ཆེན་པོ་ཡོད་རེད་བ། ད་འདི་མི་ཤེས་འདི་ཡག་ས་རེད། ད་ལ་གད་མོ་འགྲོ་འགྲོ་འདྲ་ཅིག་བྱས། གཅིག་གིས་ད་རུ་དཀྲོག་ད་རུ་དཀྲོག་ནས་ང་ཕ་གི་དྲིལ་བུ་དཀྲོག་ཐུབ་ཀྱི་ཡོད་མ་རེད། དྲིལ་བུ་དཀྲོག་ནས་ད་རུ་དཀྲོག་ཐུབ་ཀྱི་ཡོད་མ་རེད། གཉིས་ཀ་དཀྲོག་དུས་ག་ན་ང་རང་འགྲོ་གི་མི་འདུག་བྱས་རེད། ད་གཞན་དོན་དུ་སྐྱོར་ཐུབ་ཀྱི་ཡོད་མ་རེད། འདི་འགྲོ་དུས་ག་ན་འདི་འགྲོ་གི་མི་འདུག་འདི་འགྲོ་དུས་ག་ན་འདི་འགྲོ་གི་མི་འདུག་གཉིས་ཀ་འགྲོ་དུས་ག་ན་ང་རང་འགྲོ་གི་མི་འདུག་བྱས་རེད་ད། རྗེས་མ་དགོངས་ཡོང་དུས་ག་ན་གསུམ་ཀ་ཡག་པོ་བྱེད་ཐུབ་ཀྱི་འདུག་བ། བྱས་ན་འདི་གི་དེ་ག་རེ་རེད་ལབ་ན་ང་ཚོ་བདག་འཛིན་འདི། བདག་འཛིན་བདག་འཛིན་ལབ་ན་མ་ན་འཛིན་པ་རེད་གང་ལྟར་ད། འདི་བསམ་བློ་དེ་ཤུགས་ཆེ་བཏང་དགོས་རང་འདི་བྱེད་ཐུབ་ཀྱི་ཡོད་མ་རེད། ད་འདི་སྒོམ་བྱེད་དུས་ག་ལ་བསམ་བློ་ཞེ་དྲག་བཏང་དགོས་ཀྱི་ཡོད་མ་རེད། ཏག་ཏག་ཅིག་བཏང་འགྲིག་གི་རེད། འདི་ཡང་བྱེད་ཐུབ་ཀྱི་རེད། འདི་བྱེད་དུས་ད་པ་ར་ཅིག་ལ་བོད་བསམ་བློ་དེ་སྒོམ་ཐོན་ཡོང་དུས་ག་ལ་ཨ་ནི་བོད་ཀྱི་འབུམ་ཕྲག་ཅིག་སྤྲོད་ཡ་དེ་བོད་ཀྱི་བྱ་བ་བྱེད་ཐུབ་ཡ་འདི་ཡོང་གི་ཡོད་རེད་བ། ལྷག་པར་དུ་ད་འདི་གི་དེ་ག་རེ་བྱེད་ན་ད་ཆོས་ཀྱི་བདག་འཛིན་ན་གང་ཟག་བདག་འཛིན་འདི་དབང་འཛིན་རེད་བ། འཛིན་པ་དེ་མར་རྟག་ཏུ་འགྲོ་ཡོང་དུས་ག་ལ། འཛིན་པ་དེ་དཔེ་རྩ་བ་ནས་མེད་པ་ཅིག་ད་མངོན་གྱུར་དེ་མེད་པ་ཆགས་འདུག་ག་ལ། ཨ་ནི་ཕ་གི་གཞན་དོན་རགས་པ་རགས་པ་ཞུ་གི་རེད། ད་ང་ད་ག་ཞུ་གི་རེད། འབད་རྩོལ་ཉེ་བར་ཞི་རགས་པ་ཉེ་བར་ཞི་བ་ཡི་གི་ས་བརྒྱད་པ་གི་དེ་ཆགས་ཀྱི་འདུག་བ། ད་སྣང་བ་དེ་ཡང་མ་དག་འོང་འདུག་ག་ལ་ནི་གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བ་དེ་ཡོང་གི་བ་རེད་ད། གཞན་དོན་འབད་མེད་ལྷུན་གྲུབ་ཏུ་འབྱུང་བ་མ་ཡོང་གི་རྐྱེན་རྩ་བ་དེ་ཆོས་ཀྱི་བདག་འཛིན་དང་གང་ཟག་བདག་འཛིན་བྱེད་སྟངས་རེད་འདུག་འདུག་ཟེར་རེད། འཛིན་པ་དེ་རེད། བྱས་ཙང་འདི་འགག་འདུག་འདི་འགག་ཡ་དེ་རྩ་བ་དེ་སྟོང་པ་ཉིད་འགག་འོང་གི་རེད་བ་ད། སྟོང་ཉིད་རྟོགས་པའི་ཤེས་རབ་དེ་འགག་འགྲོ་གི་རེད་བ། འོ་ད་དུས་ཕྱིས་དུས་མིང་རྐྱང་བཏགས་ཡོད་ཙམ་གྱི་རྟེན་འབྲེལ་དེ་གི་དོན་ད། སྤྱོད་པ་མེད་པ་འཚེ་བ་མེད་པ་དངོས་གནས་དྲང་གནས་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱུང་ཡ་དེ་འོ་ད་དུས་བྱུང་ཐུབ་ཀྱི་འདུག་འོ་ད་འདི་ཡོང་ཡ་དེ་ལ་ང་ཚོ་ད་རྒྱལ་ཆོས་ཆོས་འདྲ་དེ་གཞི་བདེན་པ་གཉིས་ལམ་ཐབས་ཤེས་གཉིས་འབྲས་བུ་སྐུ་གཉིས་ཟེར་དེ་ལ་གོ་བ་ཡག་པོ་ཅིག་ཆགས་དགོས་ཀྱི་འདུག་འོ་ད་འདི་བྱུང་བ་ཡིན་ན་ནི་ང་ཚོ་ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་དང་སྤྱོད་པ་འཚེ་བ་མེད་པ་ཟེར་དེ་ང་ཚོ་ཞིབ་ཚགས་པོ་ཞུ་ཞིག་ང་ཚོ་ཡག་པོ་ཡོང་ས་རེད་དྲན་གྱི་འདུག་རེད་བ། འོ་འདུག་ཟེར་ན་དུས་ཚོད་ཡང་ཕན་ཅིག་རྫོགས་པ་འདྲ་བོ་འདུག་ཟེར་རེད། ཐུགས་རྗེ་གནང་། དགེ་བའི་བཤེས་གཉེན་ཆེན་པོ་རྒན་དཀོན་མཆོག་དབང་འདུས་མཆོག་ནས་གསུང་བཤད་དཔེ་མི་སྲིད་ཡག་པོ་གནང་སོང་། དེ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་རྒན་ངག་དབང་འདུས་ལ་སྐར་ཆ་7་ཡོད་རེད། དེ་ཨ་ནི་ག་རེ་ཞུ་དགོས་རེད། ད་གླེང་སློང་གི་དུས་ཚོད་འདྲ་པོ་དེ་སྐར་ཆ་7་རེད། སློབ་གཉེར་མང་ཚོགས་ལ་ཡ་སློབ་གཉེར་ལ་མང་ཚོགས་ཞུ་རྒྱུ་མི་འདུག་ད་སློབ་གཉེར་བ་ཞེས་ད་ལྟ་རྒན་ལགས་རྣམ་པ་ཚོ་ཚང་མ་ལ་ཡ་སྐར་མ་30་གི་དུས་ཚོད་ཅིག་དྲི་བ་དྲིས་ལན་བྱས་ཤོར་བ། ད་དུས་ཚོད་དེ་ཡི་རེད། ཏག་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 འགྲོ་ཐུབ་ཡ་གི་འབད་བརྩོན་ཞུ་གི་ཡིན། ད་ར་བ་བླ་རྒན་རེ་ཤག་ཏུ་འཁྲུག་ནས་ཡང་པར་པར་ཞུ་འཁྲུག་རུ་འདུག་བྱས་ཙང་དེ་ཡང་དགོངས་སེལ་ཞུ་ཡ་རེད། དུ་འཁྲུག་ཡ་ཡིན་དེ་ལ་དགོངས་སེལ་ཞུ་བྱ་ནས་ཡ་ས་རེད། དེ་འདི་ཡིན་ཙང་རྒན་གླེང་སློང་མེད་ཡང་གླེང་སློང་གནང་རོགས་གནང་། ཨོ་ལགས་སོ་རྒན་ལགས། ད་ད་ལྟ་དེ་ རེ་ཟེར་དགོས་རེད། གླེང་སློང་ཡ་ཞེ་པོ་ཞིག་མི་འདུག་ཨ་ནི་ག་རེ་ཟེར་དགོས་རེད། དགེ་བའི་བཤེས་གཉེན་ཆེན་པོ་དགེ་བཤེས་དཀོན་མཆོག་དབང་འདུས་ལགས་ཀྱིས་དངོས་གནས་དྲང་གནས་ཕ་གི་ཅིག་གི་ད་ལས་སླ་པོའི་ཐོག་ནས་ཚེ་འདིའི་མི་ཚེ་འདིའི་རྒྱུན་གཅོད་དང་འབྲེལ་བའི་སྒོ་ནས་ཨ་ནི་ཅིག་གི་ད་སྤྱོད་པ་འཚེ་བ་མེད་པའི་ཐོག་ལ། ཨ་ནི་ཕ་གི་ཅིག་གི་ད་མི་ཚེ་ནང་འཁྱེར་སྟངས་ཐོག་ལ་དངོས་གནས་ཕ་གི་ཅིག་གསལ་པོ་ཞེ་པོ་ཅིག་ད་ཚིག་མཐོན་པོའི་ཐོག་ནས་གོ་བརྡ་མ་འཕྲོད་མིན་པ་འདི་གསུངས་སོང་། ཡིན་ན་ཡང་ད་ངའི་ངོས་ནས་དམིགས་བསལ་གྱི་རྒན་ལགས་ལ་ཡ་འདི་བ་ཡ་ཅིག་གི་ག་རེ་ཟེར་དགོས་རེད། དྲི་བ་མཁྲེགས་པོ་རབ་རྒྱས་བཏང་ཡ་ཞིག་མཐོང་གི་མི་འདུག་དེ། ཡིན་ན་ཡང་ད་ནི་རྒན་ལགས་ཀྱི་དེ་ལྗགས་རྩོམ་ནང་ལ་ད་ལྟ་ཉིན་རེའི་མི་ཚེ་ཨ་ནི་གཅིག་གི་སྡུག་བསྔལ་སེལ་ཡས་དང་བདེ་སྐྱིད་སྒྲུབ་ཐབས་ཀྱི་ཐོག་ནས་སྒྲུབ་ཐབས་ཀྱི་ད་རྟེན་གཞིའི་འབྱུང་ལྡོག་གི་ཐོག་ནས་ད་གཅིག་གི་ཉི་མ་གཅིག་མི་ཚེ་བདེ་སྐྱིད་སྒྲུབ་ཡས་དང་སྡུག་བསྔལ་སེལ་ཡས་ཅེས་གསུངས་བསྡད་ཀྱི་འདུག་དེ་ང་རང་ངོས་ནས་གཅིག་གི་ད་དངོས་གནས་ང་རང་ཚོ་སྐྱེ་བ་ཕྱི་མ་ཟེར་དེ་ལབ་དེ་ལབ་དགོས་རེད། དེ་ཡིན་ན་ལས་སྐྱེས་པའི་ཉིན་མོ་ཞོགས་ཀ་གཉིད་སད་པ་ནས་བྱས་ན་ཁོ་ཨ་ནི་ག་རེ་ཟེར་དགོས་རེད། ཉི་མ་གཅིག་གི་མི་ཚེ་བདེ་སྐྱིད་འདི་ཡག་པོ་ཅིག་སྒྲུབ་མ་ཐུབ་པ་ཡིན་ན་ཨ་ནི་སྐྱེ་བ་ཕྱི་མ་དང་ཕ་རི་སྤང་རྒྱ་ར་ཅིག་ཆགས་འགྲོ་གི་ཡོད་པ་ཡིན་དུས་ཨ་ནི་འདིའི་སློབ་ཕྲུག་མང་དང་ང་དང་ང་ཞེས་བྱ་བ་བློ་ཁ་དམན་པ་དེ་ཚོ་ལ་ཡང་ཕན་ཡས་ཆེད་དུ་ཉིན་མ་གཅིག་གི་བདེ་སྐྱིད་འབྱུང་ལྡོག་ཐད་ནས་ཉིན་མ་གཅིག་གི་བདེ་སྡུག་ད་ཕ་གི་ཅིག་སྤང་བླང་ཇི་ལྟར་སྐོར་ལ་ཕྲན་བུ་གསུང་རོགས་གནང་ཞུ་གི་ཡིན། རྒན་ལགས། ད་སྤྱིར་བཏང་དེ་ནས་འདི་ཁོ་གསུང་སྟངས་ལ་དེ་མང་པོ་དེ་སྤྱིར་བཏང་ཡོད་རེད་བ། ད་ལ་ད་གཙོ་བོ་རེད་དེ་ང་ཚོ་བདེན་བཞི་འདི་དཔེ་གལ་ཆེན་པོ་ཡིན་ས་རེད། ལྟ་བ་རྟེན་ཅིང་འབྲེལ་བར་འབྱུང་བ་འདི་གསུངས་པ་ཡིན་པ་ཡིན་ནའི་དཔེར་ན་ད་ང་ཚོ་ད་ཕ་བདག་གིས་ཐ་ན་སྡུག་བསྔལ་སེལ་སྟངས་དང་བདེ་བ་སྒྲུབ་སྟངས་ངོ་མ་ཤེས་ཡོང་དུས་ན་བདེན་པ་གཉིས་གཉིས་འདུ་ཆགས་བསྡད་ཡོད་རེད་བ། བྱས་ན་ང་ཚོ་རྩ་བ་དེ་རྩད་གཅོད་བཏང་ཡ་དེ་དཔེར་ན་ཉི་མ་གཅིག་ལ་ང་ཚོ་མ་སྐྱིད་པ་དེ་བྱུང་གི་ཡིན་པ་ཡིན་ན། དེ་དངོས་གནས་དྲང་གནས་དེ་ག་བ་རེད་ཅེས་བོད་ཀྱི་དངོས་ཡོད་གནས་ཚུལ་དེ་རྩད་གཅོད་བཏང་དགོས་དེ་དཔེ་གལ་ཆེན་པོ་ཡིན་ས་རེད། རེད་བ་ལ། དཔེར་ན་ཁོ་འདྲ་མི་འདྲ་ཡོང་ཆོག་གི་རེད་བ། ཟས་སྤྱོད་ཡིན་ན་ཡོང་ཆོག་གི་རེད་བ། ཟས་སྤྱོད་ནི་ཟས་སྤྱོད་དེ་ང་ཚོ་རྩད་གཅོད་བཏང་དཔེར་ན་དེང་སང་ང་ཚོ་དེ་ཨེ་ལར་ཇི་ཡོང་དེ་ང་དེ་རྒྱ་གར་ངོ་ཤེས་པ་ཁ་ཤས་ཤིག་ཁོ་ཚོ་གི་ལམ་སང་རྩད་གཅོད་བཏང་འོང་འདུག་བ་ལ། ཁ་སང་ང་ག་རེ་ཟ་རེད། དགོང་དག་ཁ་ལག་ག་རེ་ཟ་རེད། འོ་འདི་འདི་བྱེད་དུས་ག་ན་འདི་ག་རེ་ལག་པ་འདི་ཐུག་ཤག་འདི་རྩད་གཅོད་བཏང་འོང་ཏག་ཏག་རག་འགྲོ་གི་འདུག་བ་གང་ལྟར། ཇི་ལྟར་འདིའི་ནང་བཞིན་བྱས་ནས་ང་ཚོ་ད་ལུས་མ་སྐྱིད་པ་ཡོད་པ་ཡིན་ན་ཡང་འདྲ། སེམས་མ་སྐྱིད་པ་ཡོད་པ་ཡིན་ན་ཡང་འདྲ། འདི་ཡི་རིགས་རྩ་བ་དེ་ག་རེ་བྱས་ནས་རེད་ཤག་འདི་རྩད་གཅོད་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ཕྱོགས་གཅིག་ནས་ད་གལ་ཆེ་ཤོས་འདྲ་དེ་ད་ནི་ང་ཚོ་མང་ཆེ་གི་ཕར་མཛུབ་རྐྱང་རྐྱང་བཙུགས་རེད། ཕར་རྐྱང་རྐྱང་། བྱས་ཙང་ཚུར་ཕྱོགས་མཛུབ་བཙུགས་པ་དེ་དཔེ་གལ་ཆེན་པོ། ང་འདི་ཕན་ཆད་ག་ཞུ་བ་ད། བར་བར་ཡང་སོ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 ་གི་དེ་བསམ་བློ་དེ་འདི་ལ་ནོར་འཁྲུལ་ཡོང་ཆོག་གི་རེད་བ། ང་འདི་ཕན་ཆེ་ཤོས་དེ་ཕན་ཆད་འདི་རེད་ཤག་ཚུར་མཛུབ་བཙུགས་ཡ་དེ། ད་ན་ཁ་སང་ཅིག་གསུངས་སོང་། ལག་པ་བརྡབ་ཡ་དེ་གཉིས་ཀྱི་ཐོག་ནས་ཡོང་གི་རེད་མ་གཏོགས་གཅིག་གི་ཐོག་ནས་ཡོང་གི་མ་རེད་བ། ད་སོ་སོར་མཛུབ་བཙུགས་ན། 50%་ཐམ་པ་ཏན་ཏན་མེད་པ་ཆགས་འགྲོ་གི་རེད། དེ་དཀའ་ངལ་གང་ག་སེལ་འགྲོ་གི་རེད། ཐ་ན་ཕ་གི་གཞན་དག་ཅིག་གིས་དཔེ་དོན་མེད་ངེས་མེད་ལ་ཕ་གི་རྒྱབ་འདྲེ་ཞུ་ག་ད་འདི་སྡེ་པ་དང་ཚོགས་པ་དང་འདི་ག་ཚོད་ད་རྒྱག་པ་ཞུ་ཡ་རེ་བྱས་པ་ཡིན་པ་ཡིན་ན་སོ་སོའི་གཟུགས་པོ་དེ་མེད་པ་ཡིན་པ་ཡིན་ན། ལུས་དང་སེམས་གཉིས་ལུས་དེ་མེད་པ་ཡིན་ན་རྒྱགས་པ་ཟ་ཡ་ཁོ་རང་ཡོད་མ་རེད་བ། བྱས་ཙང་ནོར་འཁྲུལ་གཅིག་ཁྱོད་རང་རེད་འདུག་ཁྱོད་རང་ལུས་ལ་ཡང་དེ་ཁོ་རང་ཁྱོད་རང་གིས་དེ་དཀའ་ངལ་དེ་བཟོས་འདུག་བ། འདི་འདྲའི་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན་དཀའ་ངལ་ཏན་ཏན་ཆུང་འགྲོ་གི་འདུག་བ་དེ། བྱས་ན་འདི་བྱེད་དུས་ད་རྒྱུ་རྐྱེན་རྩ་བ་རེད། བཅོམ་ལྡན་འདས་ལ་ཕ་གི་མ་གཞི་མདོ་ན་ལོ་རྒྱུས་ཤིག་འདུག་བཅོམ་ལྡན་འདས་ལ་ད་ནི་ཕ་གི་ཤཱཀྱ་གི་ད་དེང་སང་ང་ཚོ་དཀའ་ངལ་འཕྲད་པ་དང་གཅིག་པ་གཅིག་རྐྱང་རེད་ད། ད་མི་རིགས་ཀྱི་ཐོག་ལ་ང་ཚོ་བསམ་བློ་བཏང་མཁན་འདི་གི་ད་ཕོ་གསར་ཡོད་ན་མེད་ན་འདི་གི་གང་གྲྭ་པ་བཟོ་གི་འདུག་ཨ་ནི་རྦད་འདི་དཀའ་ངལ་འཕྲད་འདུག་འདི་འདི་ནང་བཞིན་ད་ག་རང་ཤཱཀྱ་གི་རིགས་འདི་ལ་འདི་བྱུང་འདུག་བ། ད་ཤཱཀྱ་གི་ད་ཕ་གི་འདི་ག་ཞུ་ད་སྒྱུ་རྩལ་གྱི་ཐོག་ལ་དཔེ་མཁས་པ་ཡོད་དེ་འདི་གི་གང་ག་ཁྱོན་ནས་ད་གྲྭ་པ་བཟོ་ཡོང་འདུག་ག་ད་གང་ག་ཕན་མ་ཐོགས་པ་བཟོ་ལ་ནི་ད་བཅོམ་ལྡན་འདས་ལ་ཡ་ཤཱཀྱ་ཅིག་གིས་སྐྱོན་བརྗོད་ཞུ་གི་འདུག་བ། འདི་ཞུ་ཡོང་དུས་རང་ཅིག་དཔེ་ཁྱོན་ནས་གཤེ་གཤེ་ཞུ་ཞིག་བཏང་ཁོང་བཅོམ་ལྡན་འདས་ལ། བཅོམ་ལྡན་འདས་ཀྱིས་ད་ཁྱོད་རང་གིས་ད་གིན་ང་ཚོ་གཤེ་གཤེ་གི་དུས་ངས་ཅི་ཡང་ལན་ཡོད་མ་རེད། ད་ག་བ་འགྲོ་རེད་བཀའ་འདྲི་གནང་གི་འདུག་བ། ཕར་ཕྱོགས་དེ་རིག་པ་ཡག་པོ་ཤུགས་རེད་འདུག་བ། ལམ་སང་ལས་རྒྱུ་འབྲས་བསམ་བློ་བཏང་ནས། ད་འདི་ཁོ་རང་ཐོག་ལ་ལྷག་ཡོད་རེད་བ། བྱས་ཙང་ད་གཤེ་གཤེ་བཏང་ཡ་དེ་གི་ད་སྡུག་བསྔལ་དེ་ང་ལ་མྱོང་དགོས་རེད། ཁོ་རང་ལམ་སང་བཤགས་པ་བྱས་ནས་འདི་ད་ག་ནས་ཆོས་ལ་འཇུག་འོང་འདུག་བ། བྱས་ཙང་འདི་རེད། ང་ཚོས་ཚུར་མ་ལེན་པ་ཡིན་པ་ཡིན་ན། ཁོས་ག་ཚོད་བཤད་ན་ཁྱོན་ཕན་ཡ་ཡོད་མ་རེད། ངའི་གྲོགས་པོ་ཞིག་ཡོད། བྱས་ན་ཁོ་རྒན་ད་གཅིག་མི་གཅིག་ཚོགས་གཏམ་ཞུ་བཏང་གི་རེད། ཚོགས་གཏམ་འགོ་བཙུགས་ཡོང་དང་ལམ་སང་ཁོ་ཡིས་སྒྲ་སྙན་འགོ་བཙུགས་གི་ཟེར་གི་འདུག་སྒྲ་སྙན་བཏང་ཡོད་དུས་བསམ་བློ་བཏང་འདུག་ག་ལ་ད། ཕ་གིའི་ཤེས་བྱའི་བདག་ཉིད་དེ་པར་ཅིག་ལ་རླུང་ལངས་འདུག་ཁོ་ཕ་གིའི་རླུང་ལངས་ལ་རོགས་བྱེད་དགོས་ཡོད་མ་རེད། ཁོ་ཁྱིམ་དུ་རྒྱལ་མོ་ཤོར་འདུག་ཁོ་ལ་ཚོགས་གཏམ་བཏང་མཁན་ཁོ་རང་རླུང་ལངས་ནས། ག་རེ་ཟེར། ཁྱོད་རང་ལ་ག་རེ་བཤད་ན་ཁྱོད་ནི་བཀའ་ཚོགས་ད། ཁྱོད་ནི་བཀའ་ཚོགས་ད་གནོད་ཁྱོད་ནི་མི་འདུག་ལབ་ནས་འུ་སྡུག་ལབ་འོང་གི་འདུག་བྱས་ཙང་ད་ཚུར་ཕྱོགས་ལ་ང་ཚོ་མཛུབ་གུ་བཙུགས་ཡ་དེ། འདི་བྱས་ན་50%ཐམ་པ་རེ་འགྲོ་གི་རེད་ད། ད་འདི་ག་ནས་ང་ཚོ་ད་ནི་འདི་བསམ་བློ་བཏང་ཡ་ནང་བཞིན། ད་འདི་ངས་འདི་བཤད་ཡ་རེད་བ། ང་ཚོ་གཏོང་ལེན་དང་འདི་གི་འདི་བསམ་བློ་བཏང་པ་ཡིན་པ་ཡིན་ན། ཕར་ཕྱོགས་ལ་ད་ཐུགས་རྗེ་ཆེ། བཀའ་གདམས་པའི་དགེ་བའི་བཤེས་གཉེན་འདི་ཚོས་གསུངས་ནས་ང་ཚོགས་གཏམ་བཏང་བ་ལ་ཐུགས་རྗེ་ཆེ་ཟེར། ཁྱོད་རང་ག་རེ་ཟེར་ན་ཁྱོད་རང་གི་འདི་ངའི་ལས་སྒྲིབ་དག་འགྲོ་གི་རེད། འོ་ད་འདི་འདྲའི་གི་བསམ་བློ་བཏང་ཐུབ་པ་ཡིན་ན་ད་ཨང་དང་པོ་འདི་རེད་ད། དེ་ནི་དཀའ་ངལ་ག་རེ་ཁྱོད་ནི་དཀའ་ངལ་ག་ཚོད་ཆེན་པོ་འཕྲད་པ་ཡིན་ན་ཁྱོད་ནི་འདི་བྱེད་ཀྱི་མ་རེད། ད་ལྟ་པ་ལགས་ཅིག་ལ་སོ་སོ་བུ་གི་ཁ་སོ་ད། རྐྱེན་ངན་ཐམས་ཅད་བདག་ལ་གཏོང་ཟེར་ནས་ཕལ་ཆེར་སྙིང་ཐག་པ་ནས་ང་ཚོ་གསོལ་བ་བཏབ་པས་དེ་ནི་ཕལ་ཆེར་ཡོང་ཆོག་གི་རེད། བྱས་ན་འདི་བྱེད་དུས་ང་ཚོ་རྩ་བ་རེད་དེ། ད་ཚེ་འདི་གི་སྡུག་བསྔལ་སེལ་ཐབས་ཡིན་ན་ཡང་འདི་རྩ་བ་དེ་མཛུབ་གུ་འཛུགས་ས་དེ་ང་ཚོ་ཚུར་མཛུབ་གུ་བཙུགས་ཡ་དེ་རྐྱེན་གཅིག་དེ། པར་པར་ནི་ང་ཚོ་རང་གི་ནོར་འཁྲུལ་གྱི་ཐོག་ནས་ཡིན་པ་ཡིན་ན་100%ཐམ་པ་ཚུར་མཛུབ་གུ་བཙུགས་བཞག་ན། ཨ་ནི་འདི་ད་འདི་རེད་བ། ད་ཕན་ཐོགས་ཆེ་ཤོས་འདྲ་ཞིག་རེད། ཚེ་འདི་གི་སྡུག་བསྔལ་སེལ་སྟངས་ཉིན་རེ་གི་འདི་ནང་ལ་རེད་བ། དུས་ཚོད་ཐོག་ཡིན་པས། ཏོག་ཙམ་མི་འདུག་ཏོག་ཙམ་མི་འདུག་ད་འོ་ན། དྲི་བ་ཆུང་ཆུང་ཅིག་གཉིས་སུ་གཏོགས་ཏེ་ད་ཡ་སློབ་ཕྲུག་ཚོ་ལ་མར་ཕུལ་བཞག་གི་ངས་དེ། ཨ་ནི་ད་ལྟ་དྲི་བ་གནང་ཡ་དེ། འདི་མ་དགེ་བའི་བཤེས་གཉེན་གནས་བརྟན་བགྲེས་པ་ཚོ་ལ་ཡ་དྲི་བ་ལྔ་ཙམ་ཞིག་ཕུལ་ཡ་གོ་སྐབས་ཕུལ་གི་ཡིན། དེ་ཕྱག་རྒྱག་རོགས་གནང་། དེའི་རྗེས་ལ་དྲི་བ་མང་ཆེ་དེ་ཆ་ཚང་སློབ་གཉེར་བ་ལ་ཕུལ་བཅུག་གི་ཡིན། ད་རེས་དེ་སློབ་གཉེར་བ་ཚོ་ལ་དམིགས་བསལ་གྱི་འབྲེལ་བ་ཆེ་བ་ཆགས་ཤག་བྱས་ཙང་དེ་ཡིན་དུས་ཙམ་པ། ལྔ་ལ་ཡ་འདི་ནི་ཕུལ་ཡིན། ངས་བཏང་ཡིན་ས་རེད། ད་རྒན་གོག་སྔས་མ་དེ་ཟེར་ཡ་ཞིག་ཡོད་རེད། གྲྭ་ས་དུ་བ་རྒན་གོག་ཚོ་ཞལ་ངོ་དེ་ཚོ་འགྲོ་དུས་ཙང་ངས་ལངས་ཡོང་ང་། རྒྱའི་ལས་ཀ་འགྲོ་དུས་ནི་གཞན་དག་དེ་ཚོ་ཁོང་ཁྲོ་ཟ་གི་ཟེར་ར། འོ་རེད་རེད། ཁོང་ཚོ་རྒན་གོག་སོང་ཙང་ངས་འགྲོ་གི་རེད། ངས་འགྲོ་ངས་ལ་ཤེས་ཀྱི་རེད་ཟེར་ཡོད་ར། རྒན་གོག་དེ་གཟབ་གཟབ་ཅིག་རྒན་ལས་བྱེད་རེ་རེ་འགྲོ་རོགས་ཤག་ཤག་ཤག་རྒན་པ་དེ་ཚོ་ཅིག་འདུག་ཨ། རེད་དེ་ཁོང་ཁྲོ་ཟ་གི་ཟེར་ར་ཁྲིད་དེ་ཟེར། འོ་རེད་རེད་རེད། ཁོང་ཚོ་ངས་འགྲོ་གི་རེད། ངས་འགྲོ་ཁྲིད་ནས་ཤེས་ཡིན་ས་རེད། ཁོ་ཚོས་ཤེས། ད་ལྟ་དགེ་བཤེས་ལགས་གསུངས་ནང་བཞིན་རེད། ང་ཚོའི་རྣམ་འགྲེལ་ནང་ལ་དེ་འདྲ་ཞིག་ཡོད་རེད། ཚེ་འདིའི་སྡུག་བསྔལ་དང་བདག་འཛིན་རྒྱུ་འབྲས་དུ་མངོན་སུམ་གྱིས་གྲུབ་ཟེར་མཁན་ཞིག་ཡོད་རེད། ད་ཁོ་ཚེ་འདིའི་བདག་འཛིན་སྐྱེས། ཨ་ནི་སོ་སོ་ཅིག་མ་འགྲིག་ནས་སྡུག་བསྔལ་ཡོང་ཡས་དང་དེ་གང་ང་ཚོས་མངོན་སུམ་དུ་གྲུབ་ཀྱི་ཡོད་རེད། ཨོ་དེའི་སྐོར་ལ་ཅིག་གསུངས་དང་། ཨ་ནི་མི་ཚེ་ནང་ཉིན་རེ་ཉིན་རེ་མི་ཚེ་ནང་ལ་ཡ་སོ་སོས་བསམ་བློ་བཏང་ནས་སྡུག་བསྔལ་ཡོང་ཡས་དང་བདེ་བ་སྒྲུབ་ཡས་དང་དེ་གསལ་པོ་ཆགས་ཀྱི་རེད་བསམ་གྱི་འདུག་ལགས། དགེ་བཤེས་ལགས་དཔེ་མ་སྲིད་ཅིག་གི་ག་ཚོད་གསལ་པོ་ཞིག་གནང་སོང་། ཐུགས་རྗེ་གནང་། འདི་ལན་སྐྱོན་ཆོག་ན། ལན་སྐྱོན། ལགས་ལགས། ཚོགས་འདུ་ཕན་ཆད་སྐྱོན་མི་འོང་། རྒན་གྱིས་འདི་གསུངས་སོང་ལ། འདི་ཁ་སང་ཕན་ཆད་ང་ཚོ་འདི་ཁ་སང་སྔོན་མ་ཚོགས་འདུ་ཚོགས་དུས་སྒང་ལ། འདི་ཕན་ཆད་འདི་བཀའ་མོལ་འདི་བྱུང་སོང་བྱས་ན་ངས་འདི་རྩོམ་ཤོག་འདི་ན་འདི་བྲིས་བཞག་ཡོད། རྒྱལ་ཚབ་རིན་པོ་ཆེ་གིས་ད་ལྟ་ཐར་ལམ་གསལ་བྱེད་ནང་ལ། ཚེ་འདི་ཡི་དང་སྡུག་བསྔལ་དང་བདག་འཛིན་གྱི་འདི་མངོན་སུམ་ཚད་མས་གྲུབ་གསུངས་ཡོད་རེད། རྒྱུ་འབྲས། བྱས་ཙང་མངོན་སུམ་རྒྱུ་འབྲས་སུ་མངོན་སུམ་ག་འདྲས་གྲུབ་ཀྱི་རེད་ཟེར་བྱང་རྩེ་དགེ་བཤེས་ཤིག་གིས་འདུག་བྱས་ཙང་ངས་འདི་ཁོ་རང་རྩེད་མོ་རྩེ་ནས་འདི་ཞུས་ཡིན། རེད་རེད་བ། ད་ལྟ་བདག་གིས་ངེད་ལ་ཞུ་ཡ་ནང་བཞིན་རེད་ད། ང་ཟེར་ཏེ་ཤུགས་ཆེ་ཡོད་པ་ཡིན་ན་སྡུག་བསྔལ་མང་ཐག་ཆོད་ད། རེད་བ་ལ། ཐ་ན་འདིས་མ་འགྲིག་པ་ཡིན་ན་ང་དཀའ་ངལ་ཡོད་ད། འདི་ཡག་པོ་ཞིག་མ་འགྲིག་ན་ང་ཟེར་ཏེ་ཤུགས་ཆེན་པོ་ཡོད་ན་འདི་དཀའ་ངལ་ཡོད་ད། ཆུང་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 སྒང་ལ་དཀའ་ངལ་འདུག་བ་ལ། བྱས་ཙང་རྒྱུ་འབྲས་ཕ་གི་བདག་འཛིན་འདི་ང་ཚོ་ཤུགས་ཆེན་པོ་ཡོད་པ་ཡིན་ན་ཆུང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 ་བྱས་ཡ་ག་ལེ། བདེ་བའི་གཞན་དག་ལ་ཕ་གི་བདེ་བའི་རྒྱུར་འགྲོ་བསྡད་ཡིན་དུས་སྡུག་བསྔལ་རྒྱུར་འགྲོ་བསྡད་ཅིག་བྱས་ན་འདི་མངོན་སུམ་དུ་ཕ་ང་ཚོ་མྱོང་བ་འགྲོ་གི་འདུག་ངས་མངོན་སུམ་འགྲོ་གི་ཟེར་ཏེ་མྱོང་བ་ཕན་ཆད་ང་ཚོ་བསམ་བློ་གཏོང་ང་ཚོ་ནང་ལོགས་ཀུན་བཏང་པ་ཡིན་ན་100%ཐམ་པ་ང་ཚོ་ཕ་གི་ག་ཞུ་དགོས་ད་གསལ་པོ་ཞུ་གི་རེད་ད་འདི། བྱས་འདི་བྱེད་དུས་མངོན་སུམ་གྱིས་གྲུབ་ཟེར་ཏེ་མྱོང་བ་འགྲུབ་འོང་དང་ང་འགྲུབ་འོང་གི་རེད་བ། འགྲུབ་དགོས་རེད་བ། མ་འདི་རེད་བ། ཡང་འདི་དགོངས་པ་བཞེས་མ་བཞེས་རེད་བ། ད་དགོངས་པ་མ་བཞེས་མཁན་ཞིག་ལ་ངས་ལ་ཕ་གི་བཤད་དགོས་རེད་བ། རྟགས་བཀོད་དགོས་རེད་བ། དགོངས་པ་བཞེས་མཁན་ཞིག་ན་འགྲུབ་མི་འོང་འདྲ་ཞིག་རེད། དགོངས་པ་མ་བཞེས་མཁན་ཞིག་ན་ནི་ཕ་ད་ཁྱོད་ན་འདུག་ཟེར་རེད། ད་ངོ་སྤྲོད་བྱས་པ་ཡིན་ན་ལམ་སང་ར་འཕྲོད་ཀྱི་འདུག་བ། ར་འཕྲོད་ཀྱི་འདུག་སློབ་སྦྱོང་འདི་འདྲ་མ་བྱས་ཡིན་པའི་སྤུ་གུ་འདི་ནི་འདི་འདྲ་མ་སྐྱེས་ཡོད་པ་ཡིན་ན་ངས་འདི་བྱེད་ཀྱི་ཡོད་ད་རེད་བ། བྱས་ན་འདི་བྱེད་དུས་ག་ལ་དཔེ་ཕན་གྱི་འདུག་སྤུ་གུ་འདི་ནི་ཁ་ཤས་ཁྱོད་ནི་ག་ཚོད་བཤད་ན་ཁྱོད་ནི་མ་ཉན་བཅུག་གི་འདུག་བ། འོ་འདི་གི་འདི་འདྲ་འདུག་ཞེས་ར་སྤྲོད་བཏང་རེད་བ། དེ་ནི་ཁོ་དཔེ་འདི་འདྲ་ཡག་པོ་དཔེ་ཁྱི་འདི་གི་འདི་འདྲ་ཆགས་ཀྱི་འདུག་འདི། ཨ་ནི་སོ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 ་བསམ་བློ་བཏང་བཞག་པ་ཡིན་ན་དེ་ནི་ངས་ལབ་དགོས་ཁྱོད་ནི་མི་འདུག་བ། པ་ར་ཅི་ལ་དཔེ་ཆ་ཕ་གི་གཡུག་དགོས་ཀྱི་འདུག་བ། ཁྱོད་ནི་ད་ཁྱོད་བཞག་ཤོག་སློབ་སྦྱོང་མ་བྱེད་ད་ཨ་ནི་ཕྱི་ལོགས་མར་འགྲོ་ཤོག་ཟེར་ནས་འདི་བྱེད་དགོས་ཀྱི་འདུག་བ། བྱས་སོ་སོ་གི་བསམ་བློ་བཏང་ཡ་དེ་དཔེ་གལ་ཆེན་པོ་རེད། ད་དེ་ལྷག་མཐོང་རྒྱུད་ལ་གཉིས་གསུངས་རེད་བ། ཀྱང་ མདོ་ནང་འདི་གསུངས་ཡོད་རེད། ལྷག་མཐོང་། ད་འདི་གི་དེ་མང་ཆེ་ལྷག་མཐོང་འདུས་པ་ཡོང་གི་རེད་པ། ད་དེ་བྱེད་དུས་བྱས་ན། ལྷག་མཐོང་འདུས་པའི་རྒྱུ་ནི་གཉིས་ཏེ། གཞན་ལས་འབེལ་གཏམ་ཉན་པ་དང་རང་ཉིད་ཀྱིས་སོ་སོར་རྟོག་པའོ་འདི་གསུངས་ཡོད་རེད། གཞན་དག་ལ་ཉན་དགོས་པ་རེད། བལྟ་དགོས་པ་རེད། ཨ་ནི་སོ་སོ་བསམ་བློ་བཏང་པ་ཡིན་ན་ད་གཞན་དག་གི་འདི་བཤད་ཆུང་ཆུང་བཤད་བཞག་པ་ཡིན་ན་100%་ཕན་འགྲོ་གི་རེད། ད་དེ་གཙོ་བོ་དེ་བསམ་བློ་བཏང་ཡ་དེ་རེད་ཤག་ང་དེ་དོགས་པ་ཆུང་ཆུང་ཅིག་འདུག་ད་ཅི་རྒན་ལགས་ཀྱིས་འདི་གསུངས་སོང་བ། དགེ་བཤེས་ལགས་ཀྱིས། ཨ་ནི་གཅེར་བུ་པ་དེ་ཚོ་ཨ་ནི་ཁོ་ཚོས་སྐྲ་ཕུད་པ་དང་ཨ་ནི་ཅིག་བྱས་པ་ཡིན་ན་ཨ་ནི་དེ་ཁོ་རང་ལ་གནོད་ཀྱི་རེད་ཟེར་སོང་བ། དེ་ཡིན་ན་ང་ཚོ་སྨྱུང་གནས་བྱེད་དགོས་རེད་པ། ང་ཚོ་འབུ་སྟོང་ཕྲག་མང་པོ་དེ་འདྲའི་84000་ལ་ཁ་ལག་མ་བྱས་པ་དེ་བྱས་ན་ཨ་ནི་དེ་ཉེས་པ་གཅིག་པ་ཡོད་མ་རེད་པས། ལགས། ད་ག་རང་ཉིད་དེ་ཕན་ཆད་དྲི་བ་དེ་ལ་འདི་བཀོད་བཞག་ཡོད་རེད་པ། ང་ཚོ་འདི་ལྡོག་ཕྱོགས་དེ་ལ་ད་ག་རང་བཀོད་བཞག་འདི་ད་ག་རེད། བྱས་ན་ད་འདི་ཀུན་མཁྱེན་འཇམ་དབྱངས་བཞད་པ་གིས་འཚེ་བ་མེད་པ་དེ་ནང་པ་གཅིག་པུ་མ་གཏོགས་ཆགས་ཡོང་གི་འདུག་འདི་དྲི་བ་ང་ཡི་དྲི་བ་དང་པོ་དེ་འདི་རང་འཁོར་སོང་བ། སྨྱུང་གནས་བྱས་དེ་ག་རེ་རེད། བྱས་ད་སྨྱུང་གནས་བཀའ་འདྲི་ཞུ་དགོས་དྲན་ཟེར་འདི་རེད་མ་སོང་། ཡིན་ནའི་ད་སྨྱུང་གནས་བྱས་པ་འདི་ལ་ང་ཚོ་བསམ་བློ་བཏང་ཡ་ཅིག་རེད་ཤག་ད་སྤྱིར་བཏང་ང་ཚོ་འདིར་བ། ཕན་མ་ཕན་ཟེར་དེ་གནོད་མ་གནོད་ཟེར་དེ་གཅིག་ད་ང་ཚོ་འདི་ད་དེང་སང་ང་ཚོ་འདི་ཁྲིམས་ནང་ལ་ཡ་ད་འགྲིག་གི་འདུག་ཀུན་སློང་འདི་དཔེ་གལ་ཆེན་པོ་རེད་བ། བྱས་ཙང་ད་ང་ཚོའི་ཕ་གི་འདི་སྨྱུང་གནས་བྱེད་ཡོང་དུས་ང་ན་ཕན་སེམས་ཀྱི་ཀུན་སློང་འདི་བྱེད་དགོས་པ་རེད་བ། སྤྱིར་བཏང་དེང་སང་ཕན་ཆད་འདི་འཕྲོད་བསྟེན་གྱི་ཚན་རིག་ནང་ལ་འདི་གསུང་གི་རེད་ཟེར་གི་འདུག་ཟླ་བ་གཅིག་ནང་ལ་ཉི་མ་གཅིག་ཡིན་གཅིག་མིན་གཅིག་གྲོད་ཁོག་སྟོང་པ་བཞག་དགོས་རེད། དེ་བཞག་པ་ཡིན་པ་ཡིན་ན་ང་ཚོ་ཕ་གི་ཟས་རྙིང་པ་དེ་གི་དེ་ཕ་གི་དེ་གཙང་མ་ཆགས་ཡ་དང་ཨ་ནི་ཡང་ཅིག་ཁྱད་པར་དེ་མང་པོ་ཞིག་བཤད་ཀྱི་འདུག་བ། བྱས་ན་འདི་ཕན་ཆད་ང་ཚོ་འབུ་དེ་ཚོ་ལ་ད་ག་ཡིན་པ་རེད། འབུ་དེ་ཚོ་ལ་གྲོད་ཁོག་སྟོང་པ་ཉི་མ་གཅིག་བཞག་པ་ཡིན་པ་ཡིན་ན་ཁོང་ཚོ་ལ་ཕན་གྱི་ཡོད་ས་རེད། འདི་འདྲའི་གི་ཕན་སེམས་ཡོང་སྲིད་ཀྱི་རེད། དེ་ཡིན་ན་རྩ་བ་དེ་ནི་ང་ཚོ་གི་ད་ཕ་གི་ཕུགས་ཀྱི་ཕན་གྱི་བྱང་ཆུབ་ཀྱི་སེམས་དང་ད་འདི་འདྲའི་གི་དོན་ཀུན་ནས་བསླངས་ནས་འདི་བྱས་པ་ཡིན་པ་ཡིན་ན་ཕན་ཆད་འཚེ་བ་མེད་པ་རང་དངོས་གནས་དྲང་གནས་རང་ཆགས་ཀྱི་རེད་བ་ད། ཐ་ན་ང་ཚོ་ཕ་གི་མཐུ་ཞིག་གཡུག་པ་ཡིན་པ་ཡིན་ན་བྱང་ཆུབ་ཀྱི་སེམས་ཀུན་བསླངས་ནས་མཐུ་གཡུག་པ་ཡིན་པ་ཡིན་ན། ཕན་སེམས་ཀུན་བསླངས་ནས་ཕ་གི་ད་ང་ཚོ་འདི་ནང་བཞིན་རེད། ད་ན་ག་ས། འཕྲོག་མ། འདི་ང་ཚོ་འདི་མདོ་ནང་འདི་ལོ་རྒྱུས་མང་པོ་ཡོང་གི་འདུག་བ། ཡི་དྭགས་དེ་ཚོ་ལ་རག་གི་འདུག་བ། ང་ཚོ་མཐུ་འདི་གཡུག་དུས་ང་ལ་ཕ་གི་མི་ལ་འགྲོ་ཁ་སྦྱིན་བདག་ཅིག་ལ་རག་པ་ཤོག་ཟེར་མ་གཡུག་པ་ཡིན་པ་ཡིན་ན་ཁོ་མཐོང་གི་འདུག་བ། ད་འདི་འདྲའི་གནས་ཚུལ་དེང་སང་བོད་ལ་འདི་བྱུང་ཤག་ལོ་ཁ་ཤས་སྔོན་ལ། བྱས་ཙང་ཕ་གི་མི་མ་ཡིན་གྱིས་ཁྲིད་འོང་འདུག་བ། མི་ཁ་ཤས་ཀྱིས་ཁྲིད་འོང་འདུག་ང་ལ། མི་མ་ཡིན་འདི་གིས་ཕ་གི་བྱུ་རུ་མུ་ཏིག་འདི་གིས་ཕ་གི་སྤུངས་ཤག་ལབ་ད། འདི་ནས་མར་དུས་ལས་ཀ་བྱུང་ད་འགྲོ་ག་ལ་མ་ད་ཟླ་བ་གཅིག་གཅིག་ཕ་གི་ལས་ཀ་བསྐོས་ནས་ད་བཏང་འོང་འདུག་བ། ཕ་ནས་དུས་གཏན་ནས་ཕ་གི་ཁྱེར་ཡོང་པ་ཡིན་ན་ཏག་ཏག་ནང་ལ་སླེབས་ཀྱི་འདུག་ཟེར་གྱི་འདུག་ཟེར། ཉི་མ་གཅིག་ཁོ་རྐུ་མ་རྒྱག་འདུག་བ། ཕ་གི་རྐུ་མ་རྒྱག་འདུག་ནང་ལ་སླེབས་འདུག་རྡོ་ཁོ་རྡོ་རྡོ་རྐྱང་ཆགས་བསྡད་འདུག་བ། བྱས་ཙང་ང་ཚོ་བློས་བཏང་ཚད་དེ་ལས་གཅིག་ཤུགས་དེ་ཞུ་གི་ཡོད་ས་རེད། དེ་དཔེ་གཅིག་ཐུན་མོང་གི་འབྲེལ་བ་རེ་ཡོད་ས་རེད། བྱས་ན་འདི་བྱེད་དུས་ད་གིན་འདི་གསུངས་ནང་བཞིན་བྱས་ནས་སྨྱུང་གནས་ཟེར་ཡ་དེ་ཚོ་ལ་རང་དོན་རྐྱང་རྐྱང་གི་ཐོག་ནས་འདི་བྱས་པ་ཡིན་པས་ན་ཕན་ཆད་ད་ག་འདྲ་རེ་ཆགས་ཡོད་ན་འདི་དེ་རེད། ད་ནི་ངས་འདི་སྨྱུང་གནས་དེ་འདྲ་ཡིན་ན་ཞུ་གི་ཡང་སྨྱུང་མི་འདུག་ད་ནི་ངས་འདི་སྐྲ་འབལ་དེ་རེད་ད། སྐྲ་འབལ་དེ་པ་ར་པ་ར་ང་ཚོ་འདི་ག་ཞུ་བར་ད། བདག་ལ་ང་ཚོ་ད་ཕན་ཆད་ངེས་འབྱུང་སྤྱིར་བཏང་ང་ཚོ་ངེས་འབྱུང་བསམ་པ་རེད་བ། ཡིན་ནའང་ངེས་འབྱུང་བསམ་པ་དེ་ང་ཚོ་བདག་བློས་བཏང་བའི་ཐོག་ནས། བདག་མེད་རྟོགས་འདི་བསམ་བློ་ཞིག་མ་གཏོང་ཡག་པོ་མ་བཏང་བའི་ཐོག་ནས་ངེས་འབྱུང་བསམ་པ་དེ་གི་ནི་ཕན་ཆད་ཞེ་སྡང་ཆགས་ཀྱི་ཡོད་ས་རེད། གང་ཞིག་དེ་ལྟར་སྡུག་བསྔལ་བས། ཡིད་འབྱུང་དེ་དག་བདག་ཡིན་གྱི། ཁྱོད་རང་ཚོ་ཆོས་པའི་གི་ཁྱོད་རང་ཚོ་ཁས་ལེན་ཡ་དེ་ངེས་འབྱུང་གང་ག་ཞེ་སྡང་རེད་མ་གཏོགས། དེ་ཞེ་སྡང་གི་ཆར་གཏོགས་རེད་ད། ཞེ་སྡང་ཕྲ་མོ་ཤུགས་ཀྱིས་རེད་ད། ང་ཚོ་འདུག་བལྟས་པ་ཡིན་ན་ཞེ་སྡང་ཁྱོན་ནས་ད་ཁ་སང་བདག་ཟེར་ཏེ་ཕུགས་ལ་བཞག་ནས་འདི་བྱས་པ་ཡིན་ན་ཕན་ཆད་འདི་ག་རེ་ཞེ་སྡང་ཆགས་ཀྱི་ཡོད་ས་རེད་བ། དེ་བྱེད་དུས་ད་བདག་མེད་རྟོགས་པའི་ཤེས་རབ་ཀྱིས་མ་ཟིན་པའི་ཐོག་ནས་ང་ཚོ་གིས་ད་ནང་ཆོས་བྱས་པ་ཡིན་པ་ཡིན་ན་ཡང་ངེས་འབྱུང་བསམ་པ་དང་སྨྱུང་གནས་བྱས་པ་ཡིན་པ་ན་ཕན་ཆད་འདི་ག་དེ་འཚེ་བ་ཆགས་ཀྱི་ཡོད་རེད། ཁ་སང་བདག་ཕུགས་ལ་བཞག་ནས་བདག་ཟེར་ཏེ་བློས་བཏང་ནས་འདི་བྱས་པ་ཡིན་ན་དེ་ནི་གཞི་ནས་ང་ཚོ་གཞན་དོན་བྱེད་ཡ་གི་ད་འདི་རེད་བ། བྱས་ན་འདི་བྱེད་དུས་ད་འདི་གི་རིགས་ད་ཁྱད་པར་བཤད་མི་འགྲོ་ཞུ་མི་འགྲོ་དྲན་གྱི་འདུག་ལགས། འདི་ལ་མི་ད་བྱང་ཆུབ་ཀྱི་སེམས་དེ་བྱུང་ན་ཞུ་གི་རེད་བ། ད་ཕུགས་ལ་ཕན་ཡ་འདི། དེ་དཔེར་ན་བསྟན་འཛིན་ལགས་ཀྱིས་དྲི་བ་བཀོད་གནང་རོགས། ཨ་ནི་དགེ་བཤེས་ལགས་ཀྱིས་རྩོམ་ཤོག་ཡག་པོ་ཞུས་ཅིག་ཨ་ནི་དཔེ་ཁོ་ཟབ་པོ་ཞུས་ཅིག་དང་ཨ་ནི་ཉམས་མྱོང་དང་འདྲ་བ་ཞིག་སོང་ནོ། ཨ་ནི་ཚོར་བ་ཞུས་བྱུང་། ཨ་ནི་ད་ལྟ་དགེ་བཤེས་ལགས་ཀྱིས་ག་ས་སྒྲུང་ཆུང་ཆུང་ཅིག་གསུངས་གནང་སོང་། སངས་རྒྱས་བཅོམ་ལྡན་འདས་སྐབས་སུ་ལ་ཤཱཀྱའི་གི་གཞོན་ནུ་གང་ག་དེ། དེ་ནང་བཞིན་གྱི་ཡང་བསྐྱར་བཟོད་པའི་གི་སྒྲུང་ཅིག་ལེགས་སྦྱར་པཱ་ལི་སྐད་ནང་ལ་དང་ལེགས་སྦྱར་སྐད་ནང་ལ། ཨ་ནི་སངས་རྒྱས་བཅོམ་ལྡན་འདས་དེ་ང་ཚོ་པཱ་ཊི་ལི་པུ་ཏྲ་ཟེར་མ་ག་དྷ་གི་སྡེ་བ་ཅིག་ལ་ཨ་ནི་གྲོང་གསེབ་ཅིག་ག་ལ་འཁོར་དང་བཅས་པ་ཕེབས་དུས་སྒང་ལ། ཨ་ནི་འདི་ལུང་པ་ སྒྲུང་གི་ལུང་པ་ཟེར་དྲི་བ་བཀོད་བཞག་ཡོད་ཟེར་གི། ཐུང་ཐུང་ཡིན་ལ། འདི་ལུང་པ་གི་བྲམ་ཟེ་འདི་ཚོ་བྲམ་ཟེ་འདི་ཁོ་གཙོ་བོ་འདི་ ཡུལ་གྱི་གཙོ་བོ་ཡིན་པ་སོང་ཙང་སློབ་སྦྱོང་དང་ལྡན་པ་ཡིན་པ་སོང་ཙང་ཁོ་རང་མཆོད་ཡོན་ཡིན་པ་སོང་ཙང་ཨ་ནི་ཁོ་རང་སངས་རྒྱས་ལ་མ་དགའ་ནས་སོང་ཨ་ནི་སངས་རྒྱས་བཞུགས་ས་ག་ས་ཤིང་སྡོང་འོག་ལ་བཞུགས་གནང་གི་ཡོད་རེད། དེ་བ་ལ་ཕེབས་ནས་སོང་ཁོ་རང་འགྲོ་ནས་སོང་ཨ་ནི་སངས་རྒྱས་ཤིང་སྡོང་འོག་ལ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་སྡོད་སྐབས་སུ་ལ་ཨ་ནི་ཁོ་རང་གིས་དེ་ག་ལ་དམོད་མོ་ཞུ་བརྒྱབ། དམོད་མོ་ཞུ་ད་དམོད་མོ་བརྒྱབ་དང་མ་བརྒྱབ་བརྒྱབ་དང་མ་བརྒྱབ་ཆུ་ཚོད་1་ཙམ་དམོད་མོ་བརྒྱབ་ནས་སོང་ཁོ་རང་བསྡད་དོ། ཡིན་ན་སངས་རྒྱས་ཀྱིས་སོང་ཁྱེད་སྐུ་ཞིག་ལན་ཁྱོན་ནས་མ་གནང་མི་འདུག་ཏིང་ངེ་འཛིན་ལ་སྙོམས་པར་ཞུགས་པ་སོང་ཙང་ཨ་ནི་བྲམ་ཟེ་དེ་ཕར་ལོག་ཕྱིན། དགོང་དག་ནང་ལ་ཉལ་དུས་བ་ན་ཁོ་རང་སློབ་སྦྱོང་ཡོད་མཁན་ཡིན་པ་སོང་ཙང་བསམ་བློ་ཡོད་མཁན་ཡོད་པ་སོང་ཙང་ཨ་ནི་ཁོ་རང་མར་ཉལ་དུས་བ་ན་བསམ་བློ་ཞིག་བཏང་འདུག་བཏང་དུས་བ་ན་ཨ་ཙི་ངས་ད་གིན་དེ་ག་ཞིག་དམོད་མོ་བརྒྱབ་ཡིན་ཏེ་དེ་ག་ནི་ཤེས་ཤེས་བཏང་ཡིན་ཏེ། གཽ་ཏ་མ་གིས་ང་ལ་ལན་ཅིག་བརྒྱབ་མ་སོང་། གཽ་ཏ་མ་ང་ནི་བཟོད་བསྲན་ཅན་རེད་དོ་བསམ་ཁོ་བསམ་ཨ་ཙི་དཔེ་བསགས་ཤག་ད་ང་སང་ཉིན་འདི་ནི་དགོང་དག་མ་ཤི་ན་དཔེ་བསགས་ཤག་ད་ང་སྡིག་པ་བསགས་ཤག་ཟེར། དེ་ནི་སང་ཉིན་ཁོ་རང་ཞོགས་པའི་སྔ་རྐྱང་གཽ་ཏ་མ་རྩར་བཅར་དུས་ག་ན་ཨ་ནི་གཽ་ཏ་མ་གིས་མདང་དགོང་ཁྱེད་རང་གིས་ག་རེ་ལབ་པ་དེ་ང་ནི་ཅི་ཡང་ཧ་གོ་མ་སོང་། དེ་ང་ལན་ཁོ་རང་མེད། དེ་ཁྱེད་རང་ཕར་ལོག་ཕྱིན་པ་རེད། དཔེར་ན་ཆུ་ནང་ལ་ང་ཚོ་རྒྱུག་ཆུ་ནང་ལ་གཟུགས་པོ་བཀྲུས་པ་ཡིན་ན་ཐེངས་མ་གཉིས་པ་དང་པོ་འཛུལ་དུས་ག་ན་དེ་ང་ཆུ་ནང་འཛུལ་བ་རེད། ཐེངས་མ་གཉིས་པ་འཛུལ་དུས་ག་རྒྱུག་ཆུ་འགྲོ་ས་རེད། མི་རྟག་པའི་རང་བཞིན་དེ་སྐོར་ནས་བཟོད་པའི་སྐོར་ལ་འདི་ནས་གསུངས་ཤག་ཨ་ནི་ད་ངས་ཀྱི་ཞུ་བ་དེ་ལ་ལན་ཁ་གསལ་དེ་དྲི་བ་དེ་ག་རེ་ཡིན་ཟེར་ན། ཨ་ནི་རྟེན་འབྱུང་རྒྱུ་འབྲས་ཀྱི་རྟེན་འབྲེལ་དང་རྟེན་ནས་བཏགས་པའི་རྟེན་འབྱུང་དང་ཨ་ནི་མིང་རྐྱང་ལྟ་བ་ཙམ་གྱི་རྟེན་འབྱུང་གིས་ང་ཚོ་ཨ་ནི་གནས་སྐབས་དང་ཚེ་འདིའི་སྡུག་བསྔལ་སེལ་ཚུལ་དང་ཨ་ནི་འདིའི་སྐོར་ལ་གསུངས་གནང་ཤག་ཨ་ནི་རང་གཅེས་འཛིན་གྱི་བློ་སྤང་ཡ་དང་ཨ་ནི་བདག་ཏུ་མངོན་པར་ཞེན་ཡ་སྤང་ཡ་དང་ཨ་ནི་ཁ་ས་སོ་སོ་བསམ་བློ་བཏང་མི་ཤེས་པ་དེ་ཨ་ནི་རྟེན་འབྱུང་གི་ལྟ་བའི་གཅིག་པུ་གི་ཤེས་པ་ཙམ་གྱིས་འགྲིག་གི་ཡོད་ན། འདི་ལྟ་ཡིན་པ་རེད། རྟེན་འབྱུང་གི་ལྟ་བ་ཤེས་མཁན་ཅིག་ཡིན་ན། ཨ་ནི་འདི་ཁོ་ཁ་ས་གྲུབ་མཐའི་བློ་ཞུགས་མཁན་ཅིག་ཡིན་ན་ཁོ་ཤེས་དགོས་པ་འདི་འདི་ཚོ་འདི་རྟེན་འབྱུང་གི་ལྟ་བའི་ཐོག་འདི་ཚོ་སྤང་ཡག་གི་གོ་སྐབས་ཅིག་སླེབས་པ་རེད། ཁོ་བསམ་བཏང་ཅིག་སླེབས་པ་རེད། འདི་མ་ཡིན་པ་ཅིག་མི་ང་ཚོ་ཕལ་པ་འདྲ་བོ་ཅིག་ཡིན་ན་རྟེན་འབྱུང་གི་ལྟ་བ་མ་ཤེས་མཁན་ཡིན་ན་གྲུབ་མཐའི་བློ་མ་ཤེས་མཁན་ཅིག་ཡིན་ན་ཨ་ནི་ཁོ་ག་འདྲ་སེམས་འདི་བདག་གཅེས་འཛིན་གྱི་བློ་དེ་སྤང་ཐུབ་ཀྱི་རེད། ཨ་ནི་འདི་སྐབས་སུ་རེད་བདག་ཏུ་མངོན་པར་ཞེན་པ་དེ་སྤང་ཐུབ་ཀྱི་རེད། ཨ་ནི་ག་འདྲ་སེ་བསམ་བློ་བཏང་དགོས་པ་ཟེར་ཡོང་ན། ངས་ཀྱི་ཁ་སོ་ད་བྱང་ཆུབ་ཀྱི་སེམས་འདི་ཨ་ནི་འདི་ལ་དགོས་པ་རེད། ང་ཚོ་བྱང་ཆུབ་ཀྱི་སེམས་ཟེར་དེ་སྐྱེས་པ་ན་ཨ་ནི་བྱང་ཆུབ་སེམས་སྙིང་རྗེ་སེམས་ཅན་ལ་སྙིང་རྗེ་ནི་སེམས། དྲི་བ་ཡག་པོ་གནང་བ་ན། ད་རང་བྱང་ཆུབ་སེམས་འདི་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་དེ་སྐབས་སུ་བྱང་ཆུབ་སེམས་དགོས་ཀྱི་འདུག་ན་ད་རྟེན་འབྱུང་གི་ལྟ་བ་དེ་རྟོགས་དགོས་རེད་རྟོགས་མ་རེད། ཡང་རྟེན་འབྱུང་ལྟ་བ་དེ་གཅིག་པུ་ཡིན་ན་བྱང་ཆུབ་སེམས་མི་དགོས་ན་འགྲིག་གི་རེད་འགྲིག་གི་མ་རེད། དེ་ཞུ་བ་དེ་ཡིན་ད། ད་འདི་རྩ་བ་འདི་འདི་རེད་བ། སྤྱིར་བཏང་ང་ཚོ་ད་ཚེ་འདི་གི་སྡུག་བསྔལ་སེལ་ཡ་དང་འདི་གི་འདི་ལ་ང་ཚོ་བྱང་ཆུབ་སེམས་དགོས་ཡ་ཟེར་གྱི་ཡོད་མ་རེད་རེད་བ། ད་ག་ནང་བཞིན་འཁོར་བའི་སྡུག་བསྔལ་སེལ་ཡ་ལ་ཡང་དགོས་ཡ་ཟེར་གྱི་ཡོད་མ་རེད། ད་ཕ་གི་ཤེས་སྒྲིབ་ཀྱི་ང་ཚོ་ད་དབང་དུ་བྱས་པའི་རྟེན་འབྲེལ་ཡན་ལག་12ཀྱི་སྡུག་བསྔལ་འདི་གི་འདི་སེལ་ཡ་ལ་བྱང་ཆུབ་སེམས་མེད་ན་ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད། འདི་ལ་ད་བྱང་ཆུབ་སེམས་ངེས་པར་ད་འདི་ཡང་སྐད་ཆ་མང་པོ་རིང་པོ་ཞེ་པོ་ཆགས་འགྲོ་གི་རེད་བ། བྱས་ཙང་ཐབས་ཤེས་གཉིས་ཀ་དགོས་ཀྱི་རེད། འདི་ལ་ཁྱོན་ནས་ཡོད་མ་རེད། ད་འདི་ཤེས་སྒྲིབ་ཕྲ་མོ་སྤང་ཡ་དེ་ལ་བྱང་ཆུབ་ཀྱི་སེམས་ཀྱི་གྲོགས་མེད་པ་བྱས་ན་ཁྱོན་ནས་སྤང་ཐུབ་ཀྱི་མ་རེད་བ། འདུག་ཟེར། ད་ཚེ་འདི་ལ་འདི་ང་ཚོ་དེ་ད་ནི་དགོས་ཡ་ཟེར་གྱི་ཡོད་མ་རེད། ང་ཚོ་འདི་རྟེན་འབྲེལ་དེ་རྒྱུ་འབྲས་ཀྱི་རྟེན་འབྲེལ་གཅིག་པུ་གི་ཐོག་ནས། འཕགས་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡག་གི་དམིགས་ཡུལ་ཅིག་རེད་བ། འདི་ཟེར་དུས་ལ་ང་ཚོ་གང་ག་ཐེག་ཆེན་རེད་བ་ལ། འདི་ང་ཚོ་གི་ག་ས་དམིགས་ཡུལ་རེད་བ། དེ་ཡིན་དུས་ག་ལ་ཡིན་བྱང་ཆུབ་སེམས་མ་སྐྱེས་ན་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ག་ནས་ཐོབ། གཞན་གྱི་སྡུག་བསྔལ་ག་ནས་སེལ། བྱས་ཙང་འདི་ཞུ་དགོས་མ་རེད། ང་ཚོ་ད་འདི་གལ་སྲིད་ཡིན་པའི་དབང་དུ་བཏང་ན་རེད་བ། ང་ཚོ་འདི་གི་འདི་གང་ག་ཐེག་ཆེན་པ་ཡིན་པའི་དབང་དུ་བཏང་རེད་བ། རེད་དེ་འདི་འཛོམས་ཡ་དེ་ང་ཚོ་ག་རེ་བྱས་ནས་འཛོམས་དགོས་པ་རེད། དམིགས་ཡུལ་དེ་ག་འདྲས་བཞག་གི་འདུག་རྒྱུགས་སྤྲོད་སྤུ་གུ་དེ་གི་དེ་འདི་ཆེས་མ་ཐེབས། རེད་བ། ང་བཟོ་འདྲ་བྱས་ན་ད་ངོ་མ་ཚ། དེ་འདྲའི་གི་བསམ་བློ་བཏང་ཕྱིན་པ་ཡིན་ན་ད་ཐེག་ཆེན་པ་ཡིན་ལབ་ན་ག་ཚོད་ལབ་ན་ག་ཚོད་ནོ་ག་ཚོད་ལབ་ན་ཕན་ཐོགས་ཡ་ཡོད་མ་རེད། ད་དམིགས་ཡུལ་དེ་ཕུགས་ལ་བཞག་ནས། ཐ་ན་དེ་བྱང་ཆུབ་སེམས་དཔའ་འདི་འདི་གསུངས་འདུག་བ། མགར་གྱི་ཕ་གི་ད་ཐོ་འཁྱེར་ཡོང་ནི་མཁས་ཤོས་མགར་རེད་བ། མགར་གྱི་ཐོ་འཁྱེར་སྟངས་མཐོང་དུས་ད་བྱང་ཆུབ་སེམས་དཔའ་གི་ལམ་སང་ཁོ་རང་འདི་ཐུགས་དགོངས་པ་བཞེས་ཀྱི་འདུག་བ། མ་འོངས་པ་ནས་འདི་ཐོ་བ་འཁྱེར་བའི་ཐོག་ནས་གཞན་དོན་བྱེད་དགོས་ཀྱི་འདུག་ཐོ་འཁྱེར་སྟངས་ཁོ་ཁོ་རང་ཡིན་ཡོང་བར་ཤོག་ཕྱི་ད་ལྡེ་གུ་ལམ་ཆེ་གི་དེ་འདྲའི་ཅིག་གི་ཐོག་ནས་བསམ་བློ་བཏང་པ་ཡིན་པ་ཡིན་ན། ད་བྱང་ཆུབ་ཀྱི་སེམས་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད་ལེ། ད་འདི་རེད་ད། དེ་ཡང་འདི་ཡང་ཁམས་དང་བསམ་པ་དང་བག་ལ་ཉལ་ཇི་ལྟ་བ་བཞིན་དུ་ཤེས་པའི་ཐོག་ནས་ད་ན་ངས་འདི་ཁ་ཤས་འདི་ངས་ཅིག་སྐད་ཆ་འདི་སྣང་བ་འགྲོ་གི་རེད། ཁ་ཤས་སྣང་བ་འགྲོ་གི་མ་རེད་བ། ག་ཚོད་ང་ཁམས་དང་མོས་པ་ཤེས་ཀྱི་ཡོད་མ་རེད། འདི་ཅི་ད་གང་ག་རེ་མཐུན་པ་ཅིག་ཁྱོན་ནས་ཡོང་ཡ་ཁོ་རང་ཡོད་མ་རེད། ད་ཁམས་དང་མོས་པ་ཇི་ལྟ་བ་བཞིན་དུ་མཁྱེན་ནས། འོ་ད་འདི་གསུང་མཁན་འདི་གི་འདི་ལ་ད། བྱང་ཆུབ་ཀྱི་སེམས་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད་ད། ཤེས་སྒྲིབ་སྤངས་ནས་མ་གཏོགས། ཁོ་བཅོམ་ལྡན་འདས་ལ་ཁྱོན་ནས་ཁྲོ་བ་ཁྱོན་ནས་མི་འདུག་བ། དེ་ཁྱོད་རང་འདི་གསུངས་པ་ནང་བཞིན་རེད། ཅིག་བཅོམ་ལྡན་འདས་སྐུ་མདུན་ནས་ཡང་མཇལ་གྱི་འདུག་བ། ང་ཆོས་གསུང་རོགས་བྱས། ཁྱོད་རང་ཆུ་གཅིག་ནང་ལ་ཁྲུས་ཐེངས་མ་གསུམ་བརྒྱབ་ནས་ཤོག་དང་ངས་ཁྱོད་རང་འདི་ཆོས་བཤད་དགོས་གསུངས་འདུག་བ། ཁོ་ཕར་འགྲོ་ནས་ད་ཆུ་དེ་ག་རེ་ཡིན་ན་ཧ་གོ་མ་སོང་། ད་རྒྱུག་ཆུ་ཡིན་ན་དེ་གསལ་པོ་མི་འདུག་རེད་བ། གང་ལྟར་ད་དེ་ཆུ་ནང་ཐེངས་མ་གསུམ་ཆུ་རྒྱས་ནས་ཚུར་ཡོང་འགྲོ། བཅོམ་ལྡན་འདས་ཁྱོད་རང་ཆུ་གཅིག་ནང་ཆུ་རྒྱས་ཡིན་པས་སོ། རྒྱས་ཡིན་ཞུ་གི་འདུག་བ། ཆུ་གསུམ་དེ་གཅིག་བསྡད་འདུག་པས། དགོངས་པ་ཞུས་ན་ད་ར་རྒྱུག་ཆུ་ཡིན་པ་ཡིན་ན་ད་ལས་སླ་པོ་ཞེ་པོ་ཅིག་རེད་བ། ད་མིན་པ་དེ། གལ་སྲིད་བོད་ཀྱི་རྒྱུག་ཆུ་མིན་པ་ཡིན་ན་མ་གི་རྫིང་གི་ཆུ་རེ་ཡིན་པ་ཡིན་ན་ད་གིན་གྱི་ཆུ་དང་ད་ལྟའི་ཆུ་གཉིས་དེ་ལ་འགྱུར་བ་ཞུགས་འགྲོ་ས་རེད་བ། ད་གིན་ང་ཚོ་དེ་ཡོང་ཡ་དེ་གི་འདི་ནས་མར་འགྲོ་གི་མ་རེད། འདི་ནས་དེ་གི་ཕར་འགྲོ་ག་ད་འགྲོ་གི་མ་རེད་བ། བྱས་ན་གཟུགས་པོ་ལ་དཔེ་འགྱུར་བ་ཞུགས་འགྲོ་ཟེར་དུས་ག་ན་ད་གིན་ང་ཚོ་འདི་བྱས་ཏེ་གང་འགྱུར་བ་ཁྱོན་རེད་བ་མ་རེད་བ་ད། བྱས་ན་མ་རེད་དེ་ད་ག་རང་ཁོ་མི་རྟག་པ་ཐོག་ནས་ཁོ་དཔེ་དེ་ཆོས་ལ་འཇུག་ཚར་ད། ཐར་པ་ཐོབ་པའི་འོ་ད་དུས་འདི་འདྲའི་གི་ཐོག་ནས་ཡོང་བ་ཡིན་པ་ཡིན་ན་ད་ཁྱོད་ནི་གསུང་ག་འདྲའི་ཞིག་འབྱུང་བ་ཡིན་ན་ཡང་ཁྱོད་ནི་ད་ཕན་ཐོགས་ཡ་གཅིག་པུ་མ་གཏོགས་འོ་ད་ཁྱོད་ནི་མི་ད་འདི་འདྲའི་ཅིག་ཡོང་ཡ་དེ་ལ་བྱང་ཆུབ་ཀྱི་སེམས་མེད་ན་ཡོང་ཡ་ཁོ་རང་ཡོད་མ་རེད། ད་ལྷག་པར་དུ་ད་ང་ཚོ་ཁ་སོར་དེ་སྐྱེ་བ་ནས་ཚེ་རབས་ནས་ཚེ་རབས་ཟེར་ཡ་ནི་མི་འདུག་ཨ་ནི་ཕ་གི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཟེར་ཡ་དེ་ལ་བྱང་ཆུབ་ཀྱི་སེམས་མེད་ན་ཁྱོད་ནི་ཡོང་ཡ་ཁོ་རང་ཡོད་མ་རེད། ད་ངས་ཞུ་ཡ་དེ་ག་རེ་ཟེར་ན་ཚེ་འདི་གི་སྡུག་བསྔལ་སེལ་ཡ་དང་འཁོར་བའི་སྡུག་བསྔལ་སེལ་ཡ་ལ་བྱང་ཆུབ་ཀྱི་སེམས་དགོས་ཡ་ཡོད་མ་རེད་ཞུ་བ་རེད་དེ་རེད། རྒན་ལགས་དྲི་བ་བཀོད་རོགས་གནང་། ལྟ་བ་རྟེན་འབྲེལ་དང་སྤྱོད་པ་འཚེ་བ་མེད་པ་དེ་ད་ནང་པའི་གི་ཁོ་རང་སྙིང་དོན་ངོ་མ་འདྲ་བོ་དེ་དེ་ཡིན་གསུངས་འདུག་གི་བ་རེད། ཨ་ནི་ད་ལྟ་རྒན་དགེ་བཤེས་ལགས་ཀྱིས་ཡང་དེ་འདྲ་གསུངས་སོང་། ཨ་ནི་དེ་འདྲ་ཡིན་དུས་ང་ཚོ་ད་ཤ་ཟ་ཡ་དེ་ཨ་ནི་སྤྱོད་པ་འཚེ་བ་ཅན་འགྲོ་གི་ཡོད་རེད་དང་འཚེ་བ་མེད་པ་འགྲོ་གི་ཡོད་རེད། སྤྱིར་བཏང་ང་ཚོ་ཤ་ཟ་མཁན་གཏན་ནས་མེད་ན་ཤ་ཡི་ཆེད་དུ་སྲོག་གཅོད་མཁན་མེད་པ་འདྲ་བོ་ཅིག་རེད། དེ་ནི་ཤ་ཟ་མཁན་ཡོད་པ་ལ་བརྟེན་ནས་ཤ་ཡི་ཆེད་དུ་སྲོག་གཅོད་མཁན་མང་པོ་ཅིག་ཡོང་གི་འདུག་དེའི་སྐོར་ལ་དགེ་བཤེས་ལགས་ཀྱིས་ཨ་ནི་བཀའ་སློབ་ཅིག་གནང་རོགས་ཞུ་ཡ་གཅིག་དང་། ཨ་ནི་ད་ཆོས་ཐམས་ཅད་མིང་རྐྱང་བཏགས་ཡོད་ཙམ་ཡིན་ཟེར་ཡ་གི་སྐོར་ད་དྲི་བ་གཉིས་པ་དེ་ཡིན། འོ་དེ་མིང་རྐྱང་ཟེར་དུས་ད་མིང་དང་དོན་དེ་འདྲས་ཅན་གཉིས་འདི་བྱས་པས་མིང་རྐྱང་པ་ཟེར་ཡ་དེ་འདྲས་ལ་གོ་གི་རེད་པས་དང་། ཨ་ནི་ཡང་མིང་རྐྱང་ཟེར་ཡ་ཁོ་རང་གི་ཚིག་འདྲ་བོ་དེ་ལ་དེ་ནི་ཡང་དེ་འདྲའི་གོ་བ་མ་ཡིན་པ་ཡིན་པ་ཅིག་ལ་ཨ་ནི་གཞན་དག་ཅིག་གོ་བ་ལེན་ཚུལ་ཡོད་མེད་དང་། དེ་ནས་དྲི་བ་གསུམ་པ་དེ་ད་ཆོས་ཐམས་ཅད་རྟོག་པས་ཕར་བཏགས་ཙམ་ཡིན་ལབ་དུས། ཨ་ནི་རྟོག་པ་ཁོ་རང་ནས་རྟོག་པས་ཕར་བཏགས་ག་འདྲ་ཡིན་མིན་སྐོར་ལ་གསུང་རོགས་གྱིས་ཟེར་ནས་དྲི་བ་གནང་མཁན་སོང་ཚུལ་གྱི་ཡོད། ད་དེ་དང་པོ་དེ་དྲི་བ་དང་པོ་དེ་ཕལ་ཆེར་རྣམ་པ་ཚོ་གིས་གཟིགས་ཡོད་ཀྱི་རེད། རྒན་བློ་བཟང་རྒྱ་མཚོ་ལགས་ཀྱིས་ད་ནི་ཤ་སྐོར་ལ་དོགས་གཅོད་བྱས་ཡོད་རེད། ད་ནི་ད་ཤ་སྐོར་ལ་འདི་ནི་འདི་ནང་ལ་རྒན་གྱིས་ད་མཐའ་གཅིག་ཏུ་རྒན་གསུངས་ཡོད་རེད། ཤ་མཐའ་གཅིག་ཏུ་བཅོམ་ལྡན་འདས་བཀག་གནང་ཡོད་མ་རེད་གསུངས་ནས་རེད་བ། ཡིན་ནའི་ད་འདི་ང་ཚོ་བསམ་བློ་བཏང་ཡ་ཡོད་དེ་ངེས་ཅི་རེད། ཡང་བཀའ་འགྱུར་ནང་ལ་འདི་ཡོད་རེད། ཕལ་ཆེར་མྱ་ངན་ལས་འདས་པའི་མདོ་ཡིན་ན་ད་བཀའ་འགྱུར་འདི་ཉིད་ཏག་ཏག་དྲན་མི་འདུག་ད་མཚན་འདི་རེད་བ། གལ་སྲིད་ད་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་མཁན་གྱི་དགེ་སློང་ཅིག་ལ་ཕ་གིས་ཤ་ཕུལ་བ་ཡིན་ན་ག་རེ་བྱེད་དགོས་རེད་ཟེར་བ་ཕལ་ཆེར་འདི་ད་རེད། མྱ་ངན་ལས་འདས་པའི་མདོ་རེད། ད་རང་ཁོ་རང་དྲི་བ་འོ་དེ་འདི་རེད། འདི་བྱེད་དུས་བཅོམ་ལྡན་འདས་ཀྱིས་འདི་གསུངས་ཀྱི་འདུག་བ། བསོད་སྙོམས་ཕུལ་བ་ཡིན་ན་ད་དགེ་སློང་དེ་གིས་བསོད་སྙོམས་ད་བཞེས་དགོས་པ་རེད་བ། བཞེས་དགོས་འདུག་ན་ག་རེ་བྱེད་དགོས་རེད། ཨ་ལ་ཤ་དེ་གི་དེ་མར་བཏོན་ཟེར་ངེས་ལ། ཨ་ནི་འབྲས་དེ་གི་དེ་ནང་ཆུ་ལ་བཀྲུས། གཞི་ནས་ཟ་ཤོག་གསུངས་ཡོད་རེད་ད། བྱས་ཙང་ཤ་དེ་ཕ་གི་མྱ་ངན་ལས་འདས་པའི་མདོ་ཆེན་མདོ་ནང་ལ་ཕ་གི་100%་བཀག་གནང་ཡོད་རེད། ད་མདོ་སྡེ་ལང་ཀར་གཤེགས་པ་རེད་བ། གི་ན་མ་བཀག་ཡིན་དེ་ལང་ཀར་གཤེགས་པ་དང་དེ་ནི་ད་ནི་རྟོག་གེ་འབར་བ་ནང་ལ་ཡང་ལུང་འདི་དྲངས་ཡོད་རེད། བྱས་ཙང་དེ་གི་དེ་རྣམས་མཐའ་གཅིག་ཏུ་ཤ་བཀག་ཡོད་ནོ། ད་ང་ཚོ་ནམ་རྒྱུན་ང་ཚོ་དེ་གསུང་ཡ་དེ་རེད་བ། ད་རྣམ་གསུམ་དག་པའི་ཤ་རྣམ་གསུམ་མ་དག་པའི་ཤ་ཟེར་ཡ་དེ། ད་རྣམ་གསུམ་དག་པའི་ཤ་དེ་ང་ཚོ་འདུལ་བ་ནང་ལ་ཟ་ཆོག་ཡ་གནང་གི་ཡོད་རེད། བྱས་ཙང་འདི་ནས་འགལ་ཡོད་མ་རེད། ང་ཚོས་ཆེད་དུ་གཉེར་ནས་མ་བཀག་པ་ཡིན་ན་ང་ཚོ་ཤ་ཟ་ཡ་དེ་གཞན་ལ་གནོད་པའི་རྒྱུ་ལ་མ་འགྲོ་རེད་ད། བྱས་ཙང་འདི་བྱེད་དུས་འདི་འཚེ་བ་ཤ་ཟ་བ་ཡིན་པས་ན་འདི་འཚེ་བའི་ཕྱོགས་ལ་འགྲོ་དགོས་པ་མ་རེད། ད་བཀག་ཡ་དེ་ག་རེ་བྱས་ནས་བཀག་དགོས་པ་རེད་ཟེར་ན་བཀག་ཡ་དེ་ད་ཏན་ཏན་ཡོད་ས་རེད། ད་འདི་ལ་འདི་ཅིག་ཁྱེད་རང་ཚོ་གང་གས་གསན་ཡོད་ཀྱི་རི་རྫོང་དགོན་པ་ཞུ་མཁན་ཅིག་ལ་དྭགས་ལ། རི་རྫོང་དགོན་པ་ལ་ཤ་མཆོད་ཀྱི་མ་རེད། བཙོང་ཆོག་གི་མ་རེད། ད་ཉིན་ད་དགོན་པ་འདི་ནང་བེད་སྤྱོད་བཏང་མྱོང་ཡོད་མ་རེད། དེ་དུས་རྒན་བླ་རྒན་ཚོས་གསུངས་འདུག་ཤ་དང་ཁྱོན་མ་མཆོད་དུས་ཀ་ན་རི་དྭགས་དེ་གི་དེ་ཚུར་ཁྱོན་ནས་ཉེ་གོང་ཚུར་རྫིག་རྫིག་འདྲ་བྱས་ནས། རི་དྭགས་ཕར་ཕུད་རེད་བ། ད་ལྟ་ཡོང་གི་རེད། རི་རྫོང་ང་རི་རྫོང་ལོ་གཉིས་གསུམ་བསྡད་ཡོད་རེད་བ། རི་དྭགས་ཁྱོན་ནས་ཞེད་ཀྱི་མ་རེད་བྲག་ཁ་ལ། ཁོང་ཚོ་ལ་ཡིད་ཆེས་བྱེད་ཡོད་རེད། བྱས་ན་རི་དྭགས་དེ་གི་དེ་ཉི་མ་རྒན་པ་དེ་གི་དེ་ལ་ང་ཚོ་འདི་ལྟ་དེང་སང་འགྲོ་གི་འདུག་རེད་བ། རི་དྭགས་དེ་གི་དེ་ཚུར་རྫིག་རྫིག་བྱེད་པ་ཕར་འདི་གཅིག་བྱས་པ་ཡིན་ན་རྫིག་རྫིག་བྱེད་པ་ཡོང་གི་རེད། ཤག་ཁྲི་ཁོ་རང་ལ་ཡོང་གི་རེད། བྱས་ཙང་འདི་གཅིག་བྱས་ཨ་ནི་ལྷོ་ཕྱོགས་ལ་ད་ནི་སེ་ར་ལ་རྒན་ཤ་མ་མཆོད་མཁན་ཅིག་ཡོད་རེད། བྱས་ན་ཁོང་གིས་འདི་ཕ་གི་ཤ་ལ་ཕ་གི་ཤ་མཆོད་མཁན་ཅིག་ཚུར་སླེབས་ཡོང་དུས་དྲི་མ་ཅིག་སླེབས་ཡོང་གི་འདུག་གསུངས་འདུག་ས། གཅིག་ཡོད་ས་རེད་ཏན་ཏན། ཤ་ཟ་མཁན་གྱི་མི་དེ་ཕ་གི་རི་དྭགས་ལ་ཐེབས། རི་དྭགས་དེ་རྫི་ལ་ཞུགས་བསྡད་རེད་བ། སེམས་ཅན་མང་པོ་ཅིག་རྫི་ལ་བསྡད་འདུག་བ། རྫི་ཡོད་དེ་ངས་འདི་གི་དེ་ལ་ཁོ་དྲི་མ་ཅིག་ཡོང་གི་ཡོད་ས་རེད་འདི། གནོད་སྐྱེལ་ཡ་གི་འདི། བྱས་ཙང་ད་ཕ་གི་དངོས་སུ་ཕ་གི་ང་ཚོ་ཀུན་སློང་དང་འདི་འདྲའི་ཐོག་ནས་མེད་པ་ཡིན་མ་རེད། ཁོ་རྫས་ཁོ་རང་གི་ཐོག་ནས་ཅིག་གིས་གཞན་དག་ཕ་གི་དངངས་སྐྲག་སྐྱེས་བསྡད་དེ་འདི་བྱས་ཅིག་བྱས་ཙང་ད་འདི་འདྲའི་གི་ཐོག་ནས་ད་འདི་ཤ་ཟ་བ་ཡིན་མ་ན་སྙིང་རྗེ་ཆེན་པོ་སྐྱེ་གི་མ་རེད་ཟེར་ནས་ད་བོད་ཀྱི་ད་སྙིང་རྗེ་ཆེན་པོ་ལྡོག་ཕྱོགས་ཤིག་འདུག་བ། འོ་ད་འདི་ནང་ལ་100%་གསུངས་ཡོད་རེད་ཁོང་གིས། ཤ་མ་ཟ་མཁན་དེ་ལ་སྙིང་རྗེ་ཆེན་པོ་ངས་གནད་ལ་སྐྱེ་གི་འདུག་ཤ་ཟ་མཁན་དེ་ལ་སྙིང་རྗེ་ཆེན་པོ་སྐྱེ་ཡ་ལ་གནོད་ཀྱི་འདུག་འོ་ད་འདི་འདྲ་ཡི་དེ་ཆ་ཚང་ལྡོག་ཕྱོགས་ཆ་ཚང་གནང་ཤག་འདི་ནང་ལ་རེད་བ། ད་ལྟ་འདི་བྱ་རྒྱུད་ཀྱི་ང་ཚོ་གཙང་སྦྲ་བྱེད་དགོས་ཡ་འདི་གི་དེ་ཡང་། གཙང་སྦྲ་བྱས་ན་ཕ་གི་རྟོགས་པ་གནད་ལ་སྐྱེ་ཡ་དང་གཙང་སྦྲ་མ་བྱས་ན་འདི་གི་འདི་དཔེ་ཁྱད་པར་ཤུགས་ཡོད་ས་རེད་འདི། བྱས་ཙང་འདི་གི་དེ་ང་ཚོ་ད་ཞིབ་འཇུག་གནང་ཡོད་དེ་ཅང་ཤ་ཟ་ཡ་དེ་འཚེ་བ་འདི་རྣམ་གསུམ་དག་པའི་ཤ་ཡིན་ན་འཚེ་བ་ནང་ལ་འགྲོ་གི་ཡོད་མ་རེད། ད་རྣམ་གསུམ་མ་དག་པ་ཡིན་ན་ང་ཚོ་གི་ཆེད་དུ་འདི་བྱས་པ་ཡིན་ན་ཡིན་ཙང་ང་ཚོ་གི་ཕར་འདི་བྱེད་དགོས་ན་འདི་འཚེ་བ་མེད་པར་འགྲོ་ཡ་ཉེན་ཁ་ཡོད་རེད་རེད་བ། འོ་འདུག་སེ་རེད། འདི་རེད། ད་མིང་རྐྱང་བཏགས་ཡོད་ཙམ་ཟེར་དེ། བྱས་ཙང་ད་དོན་སྙིང་པོ་ནི་ཁྱོན་ནས་མེད་པ་ཟེར་བ། ད་ཕ་གི་ཕྱི་རོལ་ཕ་གི་རྟག་པ་འདི་བྱས། ད་བྱེ་མདོ་གཉིས་ཀྱི་ཕ་གི་རྡུལ་ཕྲན་བྱས། ཨ་ནི་ཕ་གི་སེམས་ཙམ་པ་གི་ད་ནི་ང་ཚོ་ཕ་གི་སེམས་འདི་གསུང་གོ་སེམས་ཀྱི་རྫས་ཀྱི་ཐོག་ནས་གསུང་གོ་བ་རེད་བ། ད་རང་རྒྱུད་པ་གི་འདི་འདྲའི་སྐྱེ་ཡོད་མ་རེད། ཡིན་ན་ཡང་ད་ག་སོ་ད་དོན་དམ་པར་མེད་ན་ཡང་ང་ད་ཐ་སྙད་དུ་རང་གི་མཚན་གྱིས་གྲུབ་པ་གང་ལྟར་བཏགས་དོན་བཙལ་ནས་རྙེད་བསྡད་དེ། དོན་གཅིག་ཕ་གི་མཛུབ་བཙུགས་ནས། ང་ང་ཟེར་འདི་ལ་ཕ་གི་ཚད་མ་སོང་ཡ་ལ་ཡིན་གཅིག་མིན་གཅིག་ཕ་གི་ད་གིན་ཞུ་བ་ནང་བཞིན་བྱས་ནས་སེམས་ལ་མཛུབ་བཙུགས་ནས་མ་གཏོགས་ང་མ་ཚིམ་ངེས་སོ་རེ་ཞིག་ད་ཁ་ཤས་ཀྱིས་གཟུགས་པོ་ལ་མཛུབ་བཙུགས་འདུག་ང་ད་རང་ད་ང་ཚིམ་འགྲོ་ངེས་སོ་རེ་ཞིག་དེ་བྱེད་དུས་ཕ་གི་དོན་གཅིག་ལ་གཞི་ལ་བཞག་ནས། དེ་ལྟ་བུའི་བཏགས་ཡོད་རྣམས་ཀྱང་རྫས་ཡོད་རྟེན་དུ་བྱས་པ་ཁྱོད་ཀྱིས་ཁས་བླངས་པའི་ཕྱིར་རོ་གསུངས་ཡོད་རེད། དགོངས་པ་རབ་གསལ་ནང་ལ། དེ་བྱེད་དུས་གང་ལ་རྫས་ཡོད་གཅིག་གཞི་རྟེན་ལ་བཞག་ནས་མ་གཏོགས་བཏགས་ཡོད་ཅིག་ཁྱོན་ནས་བཞག་མ་ཐུབ་མཁན་དེ་གི་དེ་ལ་དོན་ལ་བརྟེན་དགོས་པ་ཆགས་དགོས་པ་རེད། ད་ཐལ་འགྱུར་བ་དེ་ཁྱོན་ནས་ཡོད་མ་རེད། བཏགས་དོན་བཙལ་ནས་རྙེད་ཡ་ཁྱོན་ནས་མེད་པ་ཡིན་པ་ཡིན་ཙང་མིང་རྐྱང་རེད་ད། དོན་གྱི་དོན་ནི་རྩ་བ་ཉིད་ནས་མེད་དེ་ཡང་མིང་རྐྱང་བཏགས་ཡོད་ཙམ་གྱིས་ད། ད་མིང་འདི་ལ་ཡང་ང་ཚོ་སྒྲ་དང་རྟོག་པ་དང་གང་ག་ཡོང་ཆོག་གི་རེད་བ། འོ་འདི་གི་ད་བྱེད་སྟངས་འདི་དང་ཕན་ཆད་གསུམ་པ་གཉིས་དེ་གཅིག་པ་རེད། ཀྱི་དང་རྟོག་པས་བཏགས་ཙམ་ཟེར་ཏེ། རྟོག་པ་ཁོ་རང་ཡང་རྟོག་པས་བཏགས་རེད། སྐྱོན་ཡོད་མ་རེད། ལགས་སོ། འོ། ད་ཁྱོད་ལམ་པ་རྒྱག་ཤོག་ཨ། ག་ཚོད་དེ་བྱེད་ཡ་དང་པོ་ཁྱེད་རང་བྱེད་རོགས་ཨ། ཚང་མ་ལ་འཚམས་འདྲི་ཞུ་ཡ་དང་ར། ཨ་ནི་ངའི་དྲི་བ་དེ། ད་ནམ་རྒྱུན་ནས་སྤྱིར་བཏང་མི་ཚང་མ་བསམ་བློ་ནང་སླེབས་བསྡད་ཤི་ར། དེ། ད་ལྟ་རྒན་ལགས་ཀྱིས་ལྟ་བ་རྟེན་འབྱུང་དང་སྤྱོད་པ་འཚེ་བ་མེད་པ་དེ། ད་ང་ཚོ་ནང་པ་སངས་རྒྱས་པའི་གཞུང་གི་ད་སྙིང་པོའི་སྙིང་དོན་གྱི་ཆ་དེ་ར། ད་འདི་སྐབས་སུ་ང་ཚོའི་གི་འཚེ་བ་མེད་པ་ལབ་ཡ་དེ་གི་ཚད་གཞི་དེ་རྒན་ལགས་ཀྱིས་འགྲེལ་བཤད་ཡག་པོ་ཞིག་རྒྱག་རོགས་བྱེད་ཞུ་ཡ་ཡིན་ར། འདི་མཉམ་དུ་ང་ཚོ་ད་དེ་ངའི་ཆབ་སྲིད་དང་ད་གའི་འབྲེལ་བ་མེད་ར། ཡིན་ནའི་རང་ང་ཚོ་ཁ་ས་ད་རང་ལུས་མེར་སྲེག་བཏང་ཡ་བྱོས་ར། དེ་འཚེ་བ་མེད་པ་ནང་པ་སངས་རྒྱས་པའི་གཞུང་ནས་ལྟ་ན་དེ་སྐོར་ལ་དེ་ཅིག་འགྲེལ་བཤད་རྒྱག་རོགས་བྱེད། འཚེ་བ་མེད་པ་དེ་ད་ད་གིན་ཞུ་བ་ནང་བཞིན་རེད། རེད་བ། བྱུང་ན་ཕ་གི་ང་ད་ག་ཚོད་དེ་བྱུང་ན་ང་ཚོ་གཞན་ལ་ཕན་ཐོགས་ཡ་བྱེད། ཨ་ནི། ད་མ་བྱུང་ན་ང་ཚོ་ག་ཚོད་ད་གཞན་ལ་མ་གནོད་པ་དེ། དེ་ཡ་ཕ་གི་ཆེད་དུ་ཉིད་མ་གནོད་པ་དེ། ཀུན་སློང་ང་ཚོ་ཕ་གི་གནོད་སེམས་ཅིག་གིས་ཀུན་ནས་བསླངས་ནས་ཕ་གི་མི་གནོད་མི་སྐྱེལ་དེ་ད་འཚེ་བ་མེད་པ་ད་ཞག་གང་ཞོར་ལ་དེ་ང་ཚོ་ཡོང་གི་རེད་གང་ལ་རེད་བ། བྱེད་སྟངས་ད་ཆེད་དུ་ཉིད་ནས་གནོད་པ་མི་སྐྱེལ་དེ་ད་འདི་རེད། འཚེ་བ་མེད་པ་རེད། འདི་ག་ན་བྱུང་ན་ནི་ཕན་ཐོགས་ཡ་དེ་ད་འཚེ་བ་མེད་པ་དངོས་གནས་དྲང་གནས་དེ་ཆགས་བསྡད་པ་ད། འདི་རེད། ད་ཁྱེད་རང་ཚོ་ད་རང་ལུས་མེར་སྲེག་བཏང་ཡ་དེ་ཚོ་ད་ང་ཚོ་ད་དགོངས་པ་བཞེས་དགོས་ཡ་དེ་ཞིག་རེད། ངས་པ་ར་པ་ར་དྲན་ཡང་དྲན་གྱི་ཡོད། ད་ཕྱོགས་གཅིག་ནས་འདི་སྲིད་དོན་སྐད་ཆ་ཆགས་འགྲོ་གི་འདུག་ང་ཚོ་བོད་དོན་ལ་འདི་འདྲའི་ཐོག་ནས་འདི་ང་ཚོ་སྐད་འབོད་བྱེད་ཡ་དང་འདི་བྱེད་དགོས་པ་རེད་བ། ཡིན་ནའང་ང་ཚོ་འདི་གི་ཐོག་ལ་ཞིབ་འཇུག་བྱེད་ཡ་ཁྱོན་ནས་མི་འདུག་བ། སྡུག་ཤོས་དེ། རིགས་གཅིག་རྐང་འཛིན་བྱས་ནས་ཞིབ་འཇུག་བྱེད་ཡ་ཅིག་དེ་ཡིས་ག་འདྲས་ག་ཚོད་ཕན་གྱི་འདུག་ག་ཚོད་གནོད་ཀྱི་འདུག་རྒྱ་མི་གི་སྤྱི་བཏང་བསམ་བློ་བཏང་སྟངས་མི་དེ་མི་ཡི་གཤིས་ཀ་ཞིག་ཡོད་རེད་བ། དེ་གཤིས་ཀ་དེ་ག་འདྲས་ཞིག་ཡོད་རེད། ད་འདི་གཉིས་ད་ག་ཞུ་གི་མེད། ད་ཡང་འདི་དེ་དཔེ་ཡང་མི་གནས་འདི་འདྲས་ད་ཏོག་ཙམ་བཀའ་མོལ་ཞུས་ནས་འདི་དེ་ཞུ་གི་ཡོད། བྱས་ཙང་ད་ཁ་ཤས་ཕ་གི་གསུང་གིན་འགྲོ་བ་ཡིན་ན་གསུང་ཐུབ་ཀྱི་ཡོད་མ་རེད། ག་ཚོད་འདི་སྤྱི་ཚོགས་འདྲ་དེ་དཔེ་ད་ག་ཚོད་ད་འཚོ་བ་སྐྱིད་པོ་འདྲ་ཞུ་ཆ་བསྡད་ཀྱི་འདུག་བ། བྱས་ཙང་འདི་གི་དེ་ཆ་ཚང་ཅིག་ང་ཚོ་ཞིབ་འཇུག་བྱས་པ་ཡིན་པ་ཡིན་ན། བྱས་ཙང་ང་ཚོ་ཕ་གི་རྩ་དོན་སྒྲུབ་ཡ་ལ་ཁྱད་པར་ཏན་ཏན་ཡོང་ས་རེད་དེ། ད་ད་ལྟ་སྐབས་སུ་བབས་ཏེ་ང་ཚོ་རང་ལུས་མེར་སྲེག་དེ་རང་ལུས་མེར་སྲེག་དེ་ངས་པ་ར་པ་ར་ངོ་སྤྲོད་དྲན་ཡང་དྲན་གྱི་ཡོད་རེད་བ། གལ་སྲིད་རང་ལུས་མེར་སྲེག་མ་བཏང་པ་བྱས་ནས། བོད་སྤྱི་པའི་དོན་དག་ལ་མི་ཚེ་ཚེ་ལྷག་ག་ཚོད་ཡོད་པ་དེ་བོད་སྤྱི་པའི་དོན་དག་ལ་ང་ཚོས་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན། ཕན་ཐོགས་ཕ་གི་དེ་ཆེ་ད་ནི་མེར་སྲེག་བཏང་ཡ་དེ་ཤུགས་ཆེ་ཡོང་གི་རེད། དེ་ཤུགས་ཆེ་ཡོང་གི་རེད། ཉི་མ་ང་ཚོ་ད་བོད་དོན་གྱི་ཐོག་ལ་སྐད་རྒྱག་དུས་ག་ན་རྡ་རམ་ས་ལར་ད་ང་ཚོ་བདུན་ཕྲག་གཅིག་གཉིས་ཀྱི་སྐད་ཞེ་པོ་ཅིག་རྒྱག་ཡིན། ལ་དྭགས་ལ་འགྲོ་ནས་སྐད་རྒྱག་ཡིན། པ་ར་བྱས་ནས་ང་ཚོ་བསམ་བློ་འཁོར་སོང་ནས། ཟ་ཁང་དང་དེ་གི་དེ་ཡོངས་རྫོགས་ང་ཚོ་སྒོ་བརྒྱབ་རེད། རེད་བ། འདི་གི་དེ་སྒོ་བརྒྱབ་དེ་ཕར་ཟ་ཁང་འདི་གི་དེ་བེད་སྤྱོད་བཏང་། ཉི་མ་གཅིག་ལ་ཡོང་སྒོ་ག་ཚོད་ཡོད་པ་དེ་ཕ་གི་སྤྱི་པ་ལ་སྤུངས། ད་དེང་སང་མ་བྱས་དེ་དྲ་རྒྱ་གི་ཐོག་ནས་འདི་བྱས་ཡར་འདུག་བ། ལས་ཀ་བྱས་ཏེ། ཤེས་ཡོན་ཡོད་དེ་ངས་རྒྱ་མིའི་སྐད་ཡག་པོ་ཤེས་འདི་ངས། འཛམ་བུ་གླིང་སྤྱི་གི་འགྲོ་སྟངས་ཡག་པོ་ཤེས་འདི་ངས་མི་20་30་ཅིག་ལ་ཕ་གི་མཐུན་རྐྱེན་བསྒྲུབས་ནས་དྲ་རྒྱ་གི་ཐོག་ནས་འདི་ང་ཚོ་འདི་ལས་འགུལ་ཅིག་སྤེལ་བ་ཡིན་ན་ག་ཚོད་ཤུགས་ཆེར་འགྲོ་གི་རེད། མི་མང་པོ་ཅིག་ག་ཚོད་ཕན་ཐུབ་ཀྱི་རེད། ག་ཚོད་ཀྱི་གོ་རྟོགས་སྤེལ་ཐུབ་ཀྱི་རེད། བསམ་བློ་བསྒྱུར་ཐུབ་ཀྱི་རེད། བྱས་ བྱས་འདི་ང་ཚོ་དེའི་བསམ་བློ་རྣམ་དཔྱོད་དེ་ཏོག་ཙམ་བེད་སྤྱོད་བཏང་ཡ་རེད་འདུག་བ། གཞན་ད་ཟ་ཁང་རྒྱག་སྐད་རྒྱབ་དེ་བཞིན་ད་འགྲོ་སོང་ད་ཚུར་ཡོང་ཡ་ཕར་བཞག་ད་ཕར་ཞུགས་འགྲོ་བསྡད་ཡོད་རེད་བ་ད། ཅེས་འདི་ལ་ཡང་སྡུག་ཅག་རེ་ཞུ་གི་མེད་ད། རྩ་བའི་དགོངས་པ་བཞེས་སྟངས་དེ་ཞུ་གི་རེད། སྤྱི་སེམས་དེ་ལྷག་བསམ་དེ་ཞུ་གི་རེད་བ། ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གསུངས་ནས་སྤྱི་ཁྱབ་འགན་འཁུར་དེ་ཞུ་གི་རེད་བ། ཡིན་ན་ཡང་འདི་ལ་ང་ཚོ་འདི་ཐབས་ཤེས་གཉིས་དེ་ཡག་པོ་ཞིག་མ་ཚང་པ་ཡིན་ན་དེ་དོན་དག་དེ་མྱུར་པོ་སྒྲུབ་མི་ཐུབ་ཡ་དང་འོ་ད་འདི་འདྲས་ཡོང་གི་ཡོད་ས་རེད། བྱས་ཙང་འདི་རང་ལུགས་མེ་སོན་དེ་ང་ཟེར་དེ་འདི་གི་ཐོག་ནས་རྩ་བ་འདི་ཐོག་ནས་ཆགས་ཀྱི་ཡོད་པ་ཡིན་པ་ཡིན་ན་ད་ང་ཚོ་དགོངས་པ་བཞེས་ཆགས་བསྡད་པ་རེད། ད་བདག་མེད་པ་ནང་བཞིན་ཕན་ཆད་ཆ་འགྲོ་ཆ་འགྲོ་བྱ་དགོས་པ་རེད། རེད་བ། ད་ཡིན་ན་ཡང་གཉིས་ཀ་གི་དོན་བོད་སྤྱི་པའི་དོན་དག་དང་སངས་རྒྱས་ཀྱི་བསྟན་པའི་དོན་དག་དང་འོ་ད་འདི་འདྲའི་གི་དོན་དགོངས་པ་ཡག་པོ་ཞིག་བཞེས་ཡོད་པ་ཡིན་ན་ད་ཞུ་གི་ཡག་པོ་རེད་བ། ད་དེ་ཁོ་མདོ་ནང་ན་ང་ཚོ་འདི་མཛུབ་གུ་མེ་ལ་ཕུལ་ཡ་དེ་ནི་འདི་གསུང་གི་འདུག་བ། བྱས་ཙང་འདི་གི་དེ་ད་རྩ་བ་དེ་སོ་སོ་གི་ད་ཀུན་སློང་རག་ལས་དགོས་རེད། ད་ཁོ་རང་ཚོ་ཁོ་ཚོ་ཀུན་སློང་ག་རེ་ཡོད་པ་དེ་ང་ཚོ་ཧ་གོ་མ་རེད་བ། ཞུ་གི་ཞིག་ཡོད་སྲིད་ཀྱི་རེད། ད་དངོས་གནས་དྲང་གནས་རེད་བ། དེ་འདྲའི་བློས་བཏང་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་བ། ད་འོ་དེ་འདྲའི་ཞིག་ཡིན་པ་ཡིན་ན་ད་འདི་དངོས་གནས་ཆོས་ལ་འགྲོ་ཡ་གི་དེ་ཡོད་རེད། རེད་བ། འཚེ་བ་མེད་པ་རིག་པ་རེད། ལགས་སོ། ཐོག་མ་དེ་ལ་དགེ་བའི་བཤེས་གཉེན་ཆེན་པོ་རྒན་དཀོན་མཆོག་དབང་འདུས་མཆོག་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་སྦྲགས། རྩོམ་གཞི་འདི་དང་འབྲེལ་བའི་ཐོག་ལ་ཡང་དྲི་བ་ཆུང་ཆུང་གསུམ་ཞུ་ཆོག་པ་བྱས་ཞུ་ཡིན། ཐོག་མ་དེ་ད་ལྟ་རྒན་ལགས་ཀྱིས་ད་ལྟ་རྩོམ་ཤོག་ནང་ལོགས་ལ་ཡང་རྟེན་འབྲེལ་ཟེར་ཡ་དེ་ང་ཚོ་ནང་པའི་གི་ཐུན་མོང་མ་ཡིན་པའི་བཤད་སྟངས་གཅིག་དང་ལངས་ཕྱོགས་གཅིག་ཆགས་ཀྱི་ཡོད་རེད། མ་གཤམ་ལ་རྒན་ལགས་ཀྱིས་ལམ་སྒྲོན་གྱི་འགྲེལ་བ་དྲངས་བྱས། ཕྱི་རོལ་པ་དེང་སང་ཚན་རིག་པ་དེ་ཚོ་ལ་ཡང་རྟེན་འབྲེལ་ཟེར་ཡ་གི་ས་ཆ་རག་བསྡད་ཡོད་རེད། རག་པ་གཞི་བཟུང་བྱས་བྱས་དེ་ས་ཆ་དེ་ཁོ་རང་ཚོ་འདུག་ཚོ་ད་ས་ཆ་དེའི་སྟེང་དུ་ལ་ཁོང་ཚོ་གིས་ད་ལས་ཀ་བྱས་ཏེ་ད་བསམ་བློ་བཏང་ཕྱོགས་ཡོད་ས་རེད། བྱས་ཙང་ད་ངའི་དྲི་བ་ག་རེ་སླེབས་འདུག་ལབ་ན། རྟེན་འབྲེལ་ཟེར་ཡ་དེ་ང་ཚོ་ནང་པའི་ཐུན་མོང་མ་ཡིན་པ་ཆགས་ཀྱི་ཡོད་ན། ཨ་ནི་དེ་འདྲའི་དེ་ཁས་ལེན་པའི་གང་ཟག་དེ་ནང་པ་འཇོག་དགོས་རེད་དགོས་མ་རེད། ཨ་ནི་ད་ལྟ་རྒན་ལགས་ཀྱིས་གསུངས་པ་གཞི་བཟུང་བྱས་བྱས་ཚན་རིག་པ་དེང་སང་རྟེན་འབྲེལ་ཁས་ལེན་པའི་ཚན་རིག་པ་ཡོད་པ་ཡིན་ན། དེ་འདྲའི་གི་ཚན་རིག་པ་དེ་ཚོ་ནང་པ་བཞག་ན་འགྲིག་གི་རེད་པས། ཁོང་ཚོ་ལ་སྐྱབས་འགྲོ་དགོས་དང་མ་དགོས་འདིའི་ཐོག་ལ་བཀའ་འདྲི་ཞུ་ཡ་གཅིག་བྱས། གཉིས་པ་དེ་རྒན་ལགས་ད་ལྟ་འོག་ལ་ཡ་ཤེས་སྒྲིབ་ཀྱི་ཡན་ལག་12་སྐོར་ལ་མར་བཤད་ཡོང་དུས་ཙམ་ནས་ངས་རྒྱུན་ལྡན་གྱི་དྲི་བ་བྱེད་ཀྱི་ཡིན། ཤེས་སྒྲིབ་དང་ཉོན་སྒྲིབ་ཟེར་བའི་སྒྲིབ་པ་འདིའི་ཐོག་ལ་དྲི་བ་ཡིན། ཤེས་སྒྲིབ་དང་ཉོན་སྒྲིབ་ཟེར་འདི་ལ་གྲུབ་མཐའ་འོག་མ་བྱེ་བྲག་སྨྲ་བ་དང་མདོ་སྡེ་པས་ཉོན་མོངས་དང་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་ཟེར་ཡ་མ་གཏོགས་ཤེས་སྒྲིབ་དང་ཉོན་སྒྲིབ་ཟེར་གྱི་ཐ་སྙད་མི་འདུག་ཡིན་ན་ཡང་སེམས་ཙམ་པ་ཡར་སླེབས་འདུག་ནི་དེ་ལས་སྒྲིབ་པ་དེ་གཉིས་ཀྱི་ཚབ་ལ་ཡང་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ཐ་སྙད་བྱེད་ཀྱི་འདུག་ད་འདི་ཐ་སྙད་མ་འདྲ་བ་ཡོང་དགོས་པའི་རྒྱུ་མཚན་ག་པར་ཐུག་གི་ཡོད་རེད། ཁོང་གཉིས་ཀྱི་དེ་ལ་ཡང་ཆེ་ཤ་ཆུང་ཤ་ཟེར་ནས་སྣ་ཁ་གཉིས་ཡོང་གི་འདུག་ཨ་རྒན་ལགས། ད་ལྟའི་གནས་སྐབས་ལ་ཡུ་པི་ན་ཆ་མཚོན་ན་ཆེ་ཤ་དེ་བཀག་ཡོང་གི་འདུག་ཨ། ད་ཆེ་ཤ་དེ་བཀག་ཡོང་དུས་ཙ་ནས་ང་ཚོ་གཅིག་གི་ཚོགས་པ་སྐབས་དེ་འདྲའི་གི་དང་ཨ་ནི་ཟ་ཁང་དེ་འདྲའི་སྐབས་ལ་ཡང་ཤ་མངགས་གི་འདུག་ག་ཡིན། དེ་སྐབས་ལ་ད་ཆེ་ཤ་གཅིག་མངགས། དཔེར་ན་ཀི་ལོ་100་མངགས་པ་དབང་དུ་བཏང་ན། ཆེ་ཤ་ཀི་ལོ་100་མངགས་ན་སྡིག་པ་དང་ཨ་ནི་ཆུང་ཤ་ཀི་ལོ་100་མངགས་ན་འདི་གཉིས་ལ་སྡིག་པ་ཆེ་ཆུང་ག་རེ་ཡོད་རེད། ཨ་ནི་ ད་འདི་ད་འདི་ལགས། རྟེན་འབྲེལ་ངེས་དམིགས་ཐུན་མོང་མ་ཡིན་པའི་ཞུ་དེ་ད་ཕན་ཆད་མཉམ་པར་མ་བཞག་པའི་ཚིག་ཚུལ་ཟེར་ཆ་དེ་རེད་ངེས་རེད་བ། ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཆ་ནས། འོ་འདི་ཡི་ཆ་ནས་ཟེར་དགོས་པ་རེད། ཕན་ཆད་ངས་ཚན་རིག་པ་གིས་ཕན་ཆད་རྟེན་འབྲེལ་ཁས་ལེན་ལབ་དགོས་མེད་འགྲོ་དྲན་གྱི་འདུག་རེད་བ། ག་ད་གིན་ངས་ཞུས་སོང་བ། ཕྱི་རོལ་པ་གིས་རྟེན་འབྲེལ་ཡིན་ང་ཚོས་ལབ་དགོས་པ་རེད་དེ། ཡིན་ནའི་ཕ་གི་རྟེན་འབྲེལ་ག་ད་གི་ཕྱོགས་ནས་ང་ཚོ་འདི་ལབ་ནས་ཡོང་ཟེར་གྱི་རེད་བ། དེང་སང་ཡང་ཁས་ལེན་དགོས་མ་རེད་གསུང་ཡ་དེ་ཕ་གི་རྒྱུ་དེ་ཕ་གི་རྟག་པ་ཞིག་གི་གཞི་ལ་བཞག་ནས་རྒྱུ་འབྲས་ཀྱི་རྣམ་གཞག་དེའི་ཐོག་ནས་འདི་བཤད་པ་ཡིན་ཙང་རྟེན་འབྲེལ་ཁས་ལེན་གྱི་མ་རེད། བྱས་ན་ད་དེང་སང་ཚན་རིག་པ་དེ་ཚོ་ལ་རྒྱུ་རྟག་པ་ཁྱོན་ནས་བཞག་ཡ་ཁོ་རང་ཡོད་མ་རེད། ད་ང་ཚོ་ཕ་གི་ཀོན་ཊམ་ཕི་སིག་སི་དང་དེ་གི་དེ་དངོས་ཁམས་ཚན་རིག་དང་དེ་གི་དེ་མ་དེ་ཕྱི་ཡོང་འདུག་ག་ད་ཕན་ཆད་ད་དེ་དེང་སང་ལབ་འོང་འདུག་བ། ག་ཞུ་བར་ད་མང་པོ་ཞུ་མི་དགོས་པ་བྱས། གང་ཟག་ག་ཞུ་བར་ད་རྟག་པ་ཞིག་ཕ་གི་རྩ་བའི་རྒྱུ་ལ་བཞག་ནས་རྒྱུ་འབྲས་ཀྱི་རྣམ་གཞག་དེ་བཞེད་དགོས་པ་མ་རེད་བ། དེ་བྱེད་དུས་ཚན་རིག་པ་གིས་ཡང་རྟེན་འབྲེལ་ཁས་ལེན་གྱི་རེད། ནང་པའི་ཐུན་མོང་མ་ཡིན་པ་ཡིན་ཟེར་ཏེ་ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཐོག་ནས་ད་ནང་པའི་ཐུན་མོང་མ་ཡིན་པ་ཡིན་ཞུ་ཡ་དེ་ཡིན། ད་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་དེ་འདི་རེད། སྤྱིར་བཏང་ཕ་གི་ད་གྲུབ་མཐའ་འོག་མ་དེ་གི་དེ་ཆོས་ཀྱི་བདག་མེད་ཁས་མ་ལེན་པ་དེ་གི་དེ་ལ་དེ་ཡོད་མ་རེད། ཤེས་བྱའི་སྒྲིབ་པ་ཟེར་དེ་ཁས་ལེན་གྱི་མ་རེད། ག་ཟེར་ན་ཤེས་བྱའི་སྒྲིབ་པ་ཟེར་དེ་ཤེས་བྱ་ཐམས་ཅད་མཁྱེན་ཡ་ལ་སྒྲིབ་པ་ཟེར་དགོས་པ་རེད་བ། ཤེས་བྱ་ཐམས་ཅད་ལ་མཁྱེན་ཡ་ལ་སྒྲིབ་པ་ཟེར་དུས་དེ་ལ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་འདི་ཟེར་ཏེ་ཟེར་ཏེ་ཡབ་སྲས་ཟེར་རྒྱལ་བའི་མདོ་ནང་འདི་གསུངས་ཡོད་རེད་བ། བྱས་ཙང་ཀུན་རྫོབ་དང་དོན་དམ་གཉིས་དེ་ཅིག་ཅར་དུ་མཁྱེན་ཡ་དེ། སྒྲིབ་པ་དེ་ལ། དེ་ཅིག་ཅར་དུ་མཁྱེན་འོང་དུས་ག་ན་ཆོས་ཐམས་ཅད་མཁྱེན་འགྲོ་རེད་ད། སྒྲིབ་ངེས་ཁྱོན་ནས་ཡོད་མ་རེད། ད་འདི་དགོངས་པ་ཞིབ་པོ་བཞེས་དགོས་ཀྱི་རེད་ད། ཀུན་རྫོབ་དང་དོན་དམ་པའི་བདེན་པ་གཉིས་དེ་ཅིག་ཅར་དུ་མཁྱེན་འོང་དུས་ག་ན་ཤེས་བྱ་ཐམས་ཅད་ག་འདྲ་ཞིག་མཁྱེན་འགྲོ་གི་རེད། འདི་ང་ཚོ་དངོས་གནས་དགོངས་པ་བཞེས་དགོས་རེད་ཆགས་འདུག་བྱས་ཙང་ད་ཀུན་རྫོབ་དང་དོན་དམ་བདེན་པ་གཉིས་མཁྱེན་སོང་ན་ཆོས་ཐམས་ཅད་མཁྱེན་རེད་ད། ཤེས་བྱ་ཐམས་ཅད་མཁྱེན་འགྲོ་རེད། འདི་ལ་སྒྲིབ་ཡ་འདི་ལ་ཤེས་སྒྲིབ་གསུང་དགོས་རེད། འདི་ཆོས་ཀྱི་བདག་མེད་ཁས་ལེན་པ་དེ་གི་དེ་མ་གཏོགས་ ཨ་ནི་འདི་ཁས་ལེན་གྱི་མ་རེད། བྱས་ཙང་ཕ་གི་གྲུབ་མཐའ་འོག་མ་དེ་གི་དེ་ལ་ད་ལྟ་བ་ལ་ཁྱད་པར་ཁྱོན་ཡོད་མ་རེད། གང་ཟག་བདག་མེད་རང་བཅོམ་ལྡན་འདས་ཕ་གི་མྱང་ལ་ག་ཚོད་འདི་ད་ཐམས་ཅད་མཁྱེན་པ་ཡོད་དེ་ཞུ་གི་མ་རེད་བ། ཟད་མི་སྐྱེ་ཤེས་པའི་ཡེ་ཤེས་ང་ཚོ་ཐོབ་ཡ་དེ་ལ། གང་ཟག་བདག་མེད་རང་དགོས་ཡ་རེད་མ་གཏོགས་ད་འོག་མ་གི་བྱས་པ་ཡིན་ན་གང་ཟག་བདག་མེད་ཡང་དགོས་ཡ་ཡོད་མ་རེད། བྱེ་བྲག་སྨྲ་བ་གི་བྱས་པ་ཡིན་ན་མི་རྟག་16་དགོས་ཡ་རེད། བྱས་ན་འདི་སྒོམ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 ་ང་ཚོ་ད་ག་ཚོད་བྱང་སེམས་ཉམས་ལེན་ནང་བཞིན་སྐྱེ་བ་ནས་སྐྱེ་བ་ནས་སྐྱེ་བ་ནས་སྐྱེ་བ་འདི་སྒོམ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 ་ནས་ནི་འདི་སྒྲིབ་པ་དེ་ཉོན་མོངས་ཅན་མ་ཡིན་པའི་སྒྲིབ་པ་དེ་དག་ཡ་རེད་མ་གཏོགས། ཆོས་ཀྱི་བདག་མེད་འདི་སྒོམ་པའི་ཐོག་ནས་ཤེས་བྱའི་སྒྲིབ་པ་སྤངས་ཟེར་ཉོན་སྒྲིབ་དང་ཤེས་སྒྲིབ་སྤངས་ཟེར་དེ་འདི་ཡོད་མ་རེད། བྱས་ན་བདག་འཛིན་དེ་གཙོ་བོ་བྱས་ནས་མ་སྒྲིབ་པ་དེ་ཤེས་ཡོང་དུས་ལ་ཉོན་སྒྲིབ་གསུང་གི་རེད། ཉོན་མོངས་པའི་སྒྲིབ་པ། ད་ཆོས་ཀྱི་བདག་འཛིན་དེ་རྩ་བའི་ད་ཐལ་འགྱུར་བ་མ་གཏོགས་གཞན་དག་དེ་གི་དེ་ཆོས་ཀྱི་བདག་འཛིན་དེ་ཉོན་མོངས་མ་རེད་གསུང་གི་རེད་བ། བྱས་ན་འདི་རྩ་བ་དེ་ཕ་གི་ང་ང་ཟེར་ཏེ་ད་འདི་སྐད་ཆ་མང་པོ་ཞུ་གི་རེད། ད་འདི་ང་ང་ཟེར་དེ་ང་ཚོ་ད་རང་རྐྱ་ཐུབ་པའི་ང་ད་འདི་རེད་བ། བདག་ཅེས་བྱ་བའི་སྒྲ་ནི་ངོ་བོ་ཉིད་ཀྱི་ཚིག་ཡིན་པའི་ཕྱིར་ད་འདི་གི་དེ་མང་པོ་ཞུ་ཞིག་ང་ཚོ་ད་འདི་བྱས་ནས་གང་ལྟར་ཁ་ཞུ་བར་ད་ང་ཟེར་དེ་མ་དྲན་ངེས་དེ་ལ་ཨ་ནི་ཤེས་སྒྲིབ། ད་ཐལ་འགྱུར་བ་གི་འདི་ཡང་དཔེ་ང་དང་འབྲེལ་བ་ཆགས་ཀྱི་འདུག་ག་རེ་ཟེར་ན་བདག་ཅེས་བྱ་བ་ནི་ངོ་བོ་ཉིད་ཀྱི་སྒྲ་ཡིན་པའི་ཕྱིར་རོ། དེ་ཡང་གང་ཟག་བདག་འཛིན། ཨ་ནི་ག་ཞུ་བར་ད་ཉོན་སྒྲིབ། ད་འདིའི་བག་ཆགས་འདི་ལ་ཤེས་སྒྲིབ། འོ་ད་འདི་ཡོང་ཡ་འདི་ཆོས་ཀྱི་བདག་མེད་དང་ད་གྲུབ་མཐའ་གི་ཁྱད་པར་རེད། ཆོས་ཀྱི་བདག་མེད་བཞེད་མ་བཞེད་དང་འོ་འདུག་སེ་རེད། ད་ཤ་འདི་ད་འདི་འདིར་བ་ད་གི་འདི་ཞུ་ཡ་ནང་བཞིན་རེད། ད་ཆེ་ཤ་དང་ཆུང་ཤ་གཉིས་བྱས་པ་ཡིན་པ་ཡིན་ན། སྤྱིར་བཏང་བྱས་ན་ང་ཚོ་ད་ལུང་པའི་གི་ལུགས་སྲོལ་འདྲ་ཞིག་འདི་ཆོས་ནང་ལ་སྐད་ཆ་ཡོད་མ་རེད་བ། ལུང་པའི་ལུགས་སྲོལ་འདྲ་ཞིག་འཇར་མན་འདྲ་ཞིག་ན་རྟ་ཤ་དེ་ཞུ་བའི་སྐད་གྲགས་ཆེན་པོ་བརྩི་བར་བརྩི་འདུག་བ། ཕ་གི་སོག་ཡུལ་ལ་ཡ་འདི་རེད་བ། བྱེད་ཐབས་གཞན་ང་ཚོ་ད་ང་ཚོའི་རྙིང་པ་གཅིག་པའི་ཤ་ཟེར་ནས་ད་མདོ་ན་བཀའ་འགྱུར་ནང་ལ་ཡོད་ན་གི་ན། བཀའ་འགྱུར་ནང་ལ་ཡོད་ན་མེད་ན་ད་ན་ངས་མཇལ་མ་སོང་། ད་རྨིག་པ་གཅིག་པའི་ཤ་ཟེར་དེ་རེད་བ། རྨིག་པ་གཅིག་པའི་ཤ་ཟ་བྱུང་མ་ད་འདི་ཚོ་ལུང་པའི་གི་ལུགས་སྲོལ་དང་འདི་ཚོ་དང་འབྲེལ་ནས་ཅིག་འགྲོ་གི་ཡོད་ས་རེད། ཨ་ནི་ལུང་པ་ཁ་ཅིག་ལ་ད་ཁྱི་ཤ་དེ་ཞུ་བའི་སྐད་གྲགས་ཆེན་པོ་དེ་ཁྱི་དམར་མོ་དེ་ཞུ་བརྩི་གི་འདུག་བ། བྱས་ཙང་ད་དེ་གི་དེ་ལུང་པའི་ལུགས་སྲོལ་དེ་ཅིག་རེད། ང་ཚོ་ཆོས་ནང་ལ་དེ་ཡོད་མ་རེད། ད་ཆེ་ཤ་དང་ཆུང་ཤ་ག་རེ་བྱུང་བ་ཡིན་ན་གང་ག་འགྲིག་པ་རེད་བ། ད་ཡིན་ན་ཡང་ད་ལུས་ག་ཚོད་ཀྱི་ཆེ་བ་ཡོད་པ་ཡིན་ན་ཁོ་བསད་པ་ཡིན་ན་ཁོ་ལ་ད་ཚོར་བ་སྡུག་བསྔལ་མང་བ་སྐྱེ་བ་དེ་གསལ་པོ་ཞེ་པོ་ཅིག་རེད་བ་ད། འདི་བྱེད་དུས་ད་ཚོར་བ་སྡུག་བསྔལ་མང་བ་སྐྱེ་བའི་ཆ་ནས་ཡང་སྡིག་པ་ཆེ་བ་ཡོང་སྲིད་ཀྱི་རེད་བ་ད། སྡུག་བསྔལ་མང་བ་ཡོང་དགོས་རེད་བ་ད། ལུས་ཁྱབ་ཡོད་མ་ཡིན་ཙང་ད་འདི་འདྲའི་གི་ཐོག་ནས་ད་བགྲོ་གླེང་མང་པོ་བྱས་ཡོད། ད་འདི་ད་ལྟ་མངའ་སྡེ་བློན་ཆེན་རང་ལ་བཀའ་འདྲི་ཞུ་ཡ་རེད། ཁྱེད་རང་ཚོ་ང་ཚོ་ཕ་གི་ཇམ་མུ་ཀ་ཤི་མིར་ཡིན་ཙང་ད་ཞེ་དྲག་འབྲེལ་བ་ཟེར་གྱི་མི་འདུག་སྐུ་ཚེ་ཞུ། དགེ་བའི་བཤེས་གཉེན་ཆེན་པོ་རྒན་དཀོན་མཆོག་དབང་འདུས་མཆོག་ནས་ཨ་ནི་རྟེན་འབྲེལ་དེ་གལ་ཆེན་པོ་ཞིག་ཡིན་པ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཇི་སྙེད་བཀའ་སྩལ་པ། རྟེན་འབྲེལ་ཉིད་ལས་བརྩམས་ཀྱི་འདུག་དེ་ཡང་མྱ་ངན་འདའ་ཕྱིར་ཏེ། ཞི་འགྱུར་མིན་ཕྱིར་ཁྱོད་ལ་མེད། ཞེས་དེ་གསུངས་ཡོད་རེད་བ། རྒན་གྱི་ལུང་དེ་རང་དེ། ཡན་ལག་འདི་དག་ཐམས་ཅད་ནི། ཐུབ་པས་ཤེས་རབ་དོན་དུ་གསུངས། སྦྱིན་པ་ལ་སོགས་པའི་ཕར་ཕྱིན་གཞན་དག་དེ་ཡི་དེ་ཡང་ཤེས་རབ་སྐྱེ་ཡའི་དོན་དག་རེད། ཕར་ཕྱིན་དྲུག་མ་གོ་རིམ་མ་བྱེད་དུ་ཤེས་རབ་ཐ་མ་ཐ་མ་འདུག་བ། དེ་གལ་ཆེན་པོ་ཡོད་བརྩི་གི་ཡོད་ས་རེད། ད་ག་ནང་བཞིན་གྱི་ད་འདི་སྒོམ་རིམ་དང་ཚོའི་ནང་ལ་མདོ་དྲངས་ཡོད་མེད་འགྲོ་བ། འདི་དེ་ཁོ་ན་ཉིད་ལ་གཞོལ་བ། དེ་ཁོ་ན་ཉིད་ལ་འབབ་པ། དེ་ཁོ་ན་ཉིད་ལ་བབ་པ་ཟེར་གསུམ་གསུངས་འདུག་བ། བྱས་ཙང་དེ་ཁོ་ན་ཉིད་ལ་གཞོལ་བ་ཟེར་ཡ་དེ་མི་རྟག་པས་བསྟན་པའི་མདོ་དེ་ཚོ་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་ཞུགས་ཀྱི་ཡོད་རེད། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱི་བདག་མེད་བསྟན་པའི་མདོ་དེ་གྱད་དེ་དེ་ཁོ་ན་ཉིད་རྟོགས་པའི་ཐབས་ལ་ཡང་ཨ་ནི་ག་རེ་ཟེར་དགོས་རེད། འབབ་པ་ཟེར་དེ་རེད། ཨ་ནི་ད་སྟོང་ཉིད་དངོས་སུ་བསྟན་ནས་ཀྱི་ཡུམ་ཤེར་ཕྱིན་གྱི་མདོ་ལྟ་བུ་ཡིན་ན་ཨ་ནི་དེ་ཁོ་ན་ཉིད་དངོས་སུ་བསྟན་པ་ཡིན་ཙང་བབ་པ་ཟེར་དེ་འདུག་ཟེར་དགོས་ཡོད་རེད། བྱས་ཙང་ད་རྟེན་འབྲེལ་དེ་སངས་རྒྱས་རང་ཉིད་ཀྱིས་ད་ག་རེ་བྱས་ན་གལ་ཆེན་པོ་ཞིག་གདུལ་བྱ་གཏན་གྱི་བདེ་བ་ལ་འགོད་པ་ཡིན་ཙང་། རྟེན་འབྲེལ་དེ་མེད་ན་གཏན་གྱི་བདེ་བ་ཐོབ་ཡ་རྩ་བ་ཡིན་པ་མ་རེད། དེ་འདྲ་ཡིན་དུས་ཙམ་པ་དེའི་ཆ་ནས་གལ་ཆེན་པོ་ཞིག་གསུངས་པ་རེད་ཅེས་བྱས་དེའི་ཐོག་ལ་ཅིག་གསུངས་གནང་སོང་། དེ་ནས་ཕྱི་ནང་གི་ཁྱད་པར་དེ་ཡང་རྟེན་ཅིང་འབྲེལ་བར་འབྱུང་བའི་ཐོག་ནས་ཁྱད་པར་ཕྱེ་གི་རེད་གསུངས་སོང་། དེའི་རྩ་བ་སྤྱི་བཏང་ཅིག་མེ་ལས་དུ་བ་སྐྱེ་ཡ་འདྲ་བོ་དང་ཨ་ནི་ཅིག་ས་བོན་ལས་མྱུ་གུ་སྐྱེ་ཟེར་ཡ་རྟེན་འབྲེལ་དེ་གྱད་དེ་ཕྱི་རོལ་པ་ཁས་ལེན་གྱི་རེད་བ། དེ་ཙམ་གྱི་རྟེན་འབྲེལ་ཟེར་གྱི་ཡོད་མ་རེད། ཁོ་ཚོ་གི་ཕུགས་ས་ཕར་ཕུ་བལྟས་པ་ཡིན་ན་ཨ་ནི་རྟག་པའི་རྒྱུ་གཅིག་ལས་སྐྱེ་བ་ཁས་ལེན་གྱི་ཡོད་རེད། དེ་འདྲའི་ཐོག་ནས་ཨ་ནི་ཁྱད་པར་ཡོད་རེད་ཟེར། ད་དེ་ཡིན་ཙང་ནམ་རྒྱུན་ང་རང་ཚོའི་ཕྱི་ནང་གི་ཁྱད་པར་འབྱེད་རྟེན་འབྲེལ་དེ་རྟེན་འབྲེལ་ཁྱད་ཆོས་གསུམ་ལྡན་ཟེར་ཏེ་བཞག་དགོས་རེད་བ། གཡོ་བ་མེད་པའི་རྒྱུ་ལས་བྱུང་བ། མི་རྟག་པའི་རྒྱུ་ལས་བྱུང་བ། ནུས་པའི་རྒྱུ་ལས་བྱུང་བ། མདོའི་དབང་དུ་བྱས་པ་ཡིན་ན། འདི་ཡོད་ན་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ། གང་འདི་མ་རིག་པ་ལས། གཉིས་པ་འདུ་བྱེད། ད་འདི་ནས་མར་ཟེར་ནས་11་པ་སྐྱེ་བ་ལས་12་པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ། དེ་ལས་ནི་སྡུག་བསྔལ་དང་ཡིད་མི་བདེ་བ་དང་། སྡུག་བསྔལ་དང་ཡིད་མི་བདེ་བ་འཁྲུགས་པ་རྣམས་འབྱུང་བར་འགྱུར་རོ་ཞེས། སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པ་དེ་འབྱུང་བར་འགྱུར་རོ་ཟེར་བ་འདུག་གསུངས་ཡོད་རེད། བྱས་ཙང་དེ་ཡིན་དུས། གཡོ་བ་མེད་པའི་རྒྱུ་ལས་བྱུང་བ་ཟེར་དུས། རྒྱང་འཕེན་པ་ལ་སོགས་པ་རྒྱུ་མེད་ལ་སྐྱེ་བ་ཁས་ལེན་རོ། དེ་འདྲ་མ་རེད་ཟེར། རྒྱུ་མེད་པ་ལ་སྐྱེ་ཤེས་ཀྱི་མ་རེད། རྒྱུ་འདི་ཡོད་ན་ཟེར། རྒྱུ་རྐྱེན་འདི་ཡོད་ན་འབྲས་བུ་དེ་འབྱུང་གི་རེད། རྒྱུ་རྐྱེན་འདི་མེད་ན་འབྲས་བུ་ཡོང་ཤེས་ཀྱི་མ་རེད་ཟེར། རྒྱུ་མེད་ལ་བཞག་ཆོག་གི་ཡོད་ས་རེད། ཡང་འདི་ལ་བཞག་གནང་གི་འདུག་དབང་ཕྱུག་སོགས་ཀྱི་བློའི་དབྱེ་བ་སྔོན་དུ་བཏང་པ་ལ་བརྟེན་ནས་བྱུང་བ་མ་རེད་ཟེར། དེ་ལ་ཡང་བཞག་གིན་འདུག་ད་ག་ནང་བཞིན་གྱི་ནི། མི་རྟག་པའི་རྒྱུ་ལས་སྐྱེ་བ་ཟེར་ཡ་དེ་འདི་སྐྱེ་བའི་ཕྱིར་འདི་སྐྱེ། རྒྱུ་རྐྱེན་ཁོ་རང་ཨ་ནི་སྐྱེ་བ་ཡིན་ཙང་ཨ་ནི་འབྲས་བུ་དང་ཡང་སྐྱེ་བ་བཞག་དགོས་རེད། དེ་ཡིན་དུས་ཙམ་པ་ཕྱི་རོལ་པ་འགའ་ཞིག་ཨ་ནི་ཅིག་རྡུལ་ཕྲན་རྟག་པ་འདྲ་བོ་དང་རྡུལ་རྟག་པ་འདྲ་བོ་དང་དེ་འདྲས་ཀྱི་ད་གྲངས་ཅན་པ་ཡིན་ན་སྤྱི་གཙོ་ཟེར་ཞིག་རོ། རྟག་པའི་རྒྱུ་ལས་སྐྱེ་བ་ཁས་ལེན་དགོས་རེད། འོ་དེ་སྐད་དེ་བཀག་གི་ཡོད་ས་རེད། ད། ཐོག་མ་མ་རིག་པ་ནས་གཉིས་པ་འདུ་བྱེད་ལས་བྱུང་སྟངས་བཤད་ཡ་དེ་མ་འདི་ཡིན་ས་རེད། ནུས་པའི་རྒྱུ་ལས་སྐྱེ་བ། རྒྱུ་ཁོ་རང་ལ་འབྲས་བུ་སྟེར་ཡ་སྐྱེ་ཡ་གི་ནུས་པ་དགོས་ཀྱི་ཡོད་རེད། བྱས་ཙང་ནུས་པ་ལྡན་པའི་རྒྱུ་གཅིག་ལས་འབྲས་བུ་དེ་སྐྱེ་ཐུབ་ཀྱི་མ་གཏོགས་རྒྱུ་ཡིན་ཚད་ལས་འབྲས་བུ་ཡིན་ཚད་སྐྱེ་ཐུབ་མ་རེད། ཨོ་འདུག་གསུངས་ཤག་ཕྱོགས་གཅིག་ནས་མདོ་འདི་གིས་འདི་གསུངས་ཡོད་ས་རེད། ང་རང་ཚོ་འཁོར་འདས་ཀྱི་རྣམ་གཞག་ག་འདྲ་བཞག་དགོས་ཟེར་ན་རིག་མ་རིག་གཉིས་ཀྱི་ཐོག་ནས། ཐོག་མར་མ་རིག་པ་ལ་བརྟེན་ནས་ཨ་ནི། འཁོར་བ་འཁོར་བའི་རྣམ་གཞག་དེ་ཆ་ཚང་ཡོང་གི། སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་ཏུ་འབྱུང་བར་འགྱུར་ཟེར་དེ་གི་འཁོར་བ་འཁོར་ཡག་གི་རྣམ་གཞག་དེ་ཡོང་གི། མ་རིག་པའི་འཛིན་སྟངས་ཡང་ཞེན་ཡུལ་མེད་པར་རྟོགས་པའི་རིག་པ་ཡེ་ཤེས་ལ་བརྟེན་ནས་ཨ་ནི་གཏན་གྱི་བདེ་བ་ཐར་པ་ཐོབ་ཡ་དེ་འོ་དེ་གསུང་གི་ས་རེད། བྱས་ཙང་མདོ་དེ་གི་དེ་ཧ་ཅང་གལ་ཆེན་པོ་ཡིན་པ་རེད། དེའི་སྐོར་ལ་རྒན་གྱིས་ཕྱི་ནང་གི་ཁྱད་པར་ཐོག་ནས་དེ་བཀའ་ཞིག་གནང་སོང་། དེ་ནས་རྒན་གྱིས་མར་གསུང་ཡ་དེ་ལ་ཡང་ཨ་ནི་འདི་ཞིག་གསུངས་སོང་། རྒྱུ་འབྲས་རྟེན་ཅིང་འབྲེལ་བར་འབྱུང་བ་ལ་བརྟེན་ནས་ཨ་ནི་ཚེ་འདིའི་ཨ་ནི་སྡུག་བསྔལ་སེལ་ཚུལ་བདེ་སྐྱིད་ཡོང་སྟངས་དེ་གསལ་པོ་ཞེ་པོ་ཞིག་གསུངས་བྱས་དཔེ་མི་སྲིད་ཡིད་དབང་འཕྲོག་པ་ཡང་གསུངས་སོང་། ད་ག་ནང་བཞིན་གྱི་ཆ་ཤས་ལ་རྟེན་ཅིང་འབྲེལ་བར་འབྱུང་བ་དེ་ལ་བརྟེན་ནས་ཨ་ནི་རང་རྐྱ་ཐུབ་པའི་རྫས་སུ་མེད་པ་དང་དེ་ལ་བརྟེན་ནས་ངེས་ལེགས་ཐོབ་ཚུལ་ཅིག་གསུངས་སོང་། ཨ་ནི་ད་ག་ནང་བཞིན་གྱི་མིང་རྐྱང་བཏགས་ཡོད་ཙམ་ལ་བརྟེན་ནས་ཨ་ནི་གཏན་གྱི་བདེ་བ་ཟེར་ན་མི་འདུག་ད་སངས་རྒྱས་གོ་འཕང་ཐོབ་ཚུལ་ཞིག་དཔེར་ན་མདོ་ཡོད་པ་དྲངས་པ་ཡིན་ན། འདི་འདྲ་ཞིག་ཡོད་རེད་བ། སུས་རྟེན་ཅིང་འབྲེལ་བར་འབྱུང་བ་མཐོང་བ་དེ་གིས་ཆོས་མཐོང་། སུས་ཆོས་མཐོང་བ་དེ་གིས་དེ་ཨ་ནི་སངས་རྒྱས་མཐོང་ཞེས་བྱས། ད་དེ་ཡིན་དུས་ཙམ་པ་དེའི་ལུང་དེ་རྒན་ཕྱག་དཔེ་ནང་དྲངས་ཤག་བྱས་ཙང་ད་དེ་རྒན་གྱིས་གསུང་ཡས་ཀྱི་མ་སྙིང་བསྡུས་ཅིག་མ་ད་ག་དེ་འདྲ་གསུངས་སོང་ཟེར་ཡས་ཅིག་ད་མ་ཞུ་ཡས་མ་གཏོགས་རྒན་གྱིས་གསུང་ཡས་ངས་འགྲེལ་བཤད་རྒྱག་ཐུབ་ཡས་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙམ་པ་འདི་དེ་རེད། བྱས་ཙང་རྒན་གྱིས་ལེགས་བཤད་དེ་ཡག་པོ་ཞེ་པོ་ཅིག་གནང་སོང་། རྒན་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་འདི་ཞུ་གི་ཡིན། ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་གླེང་སློང་པས་དྲི་བ་མང་པོ་བཀོད་གནང་མ་སོང་། དྲི་བ་སྙིང་བསྡུས་སྙིང་དོན་རེ་བ་ཞིག་བྲིས་ནས་སློབ་གཉེར་བ་དང་ང་ཚོ་མང་ཚོགས་ལ་ཕན་ཡག་གི་དྲི་བ་སྙིང་བསྡུས་ཤིག་བཀོད་གནང་སོང་། ཁོང་ལ་ཡང་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ད་དུང་སྐར་མ་གཅིག་གཉིས་ཤིག་ལྷག་རེད། སོ་སོ། ཨ་ནི་ད་ག་ཡིན་ཙང་ཨ་ནི་དེ་དང་ཆབས་ཅིག་ཏུ་ཨ་ནི་དེ་ད་ལྟ་ཆ་ཤས་ལེན་མཁན་ཚང་མ་ལ་ཡང་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ག་ཡིན། ཨ་ནི་ཙམ་བཞག་གི་ཡིན།